ལགས་སོ། ད་ཁ་སང་ང་ཚོ་དེ་ནི་འཆི་བ་མི་རྟག་གི་སྐོར་ནས་མར་འགྲོ་བསྡད་ཡོད་རེད་ད་ལྟ། ཨ་ནི་ད་ཤོག་གྲངས་འདི་12ནང་ལ་ང་ཚོ་སླེབས་ཚར་ཡིན་པ། ཤོག་གྲངས་12ནང་ལ། ད་ཤོག་གྲངས་12ནང་ནས་ཡང་ཅིག་འདི་ནས་མར་གསུངས་འདུག་བ་དེ། ཨ་ནི། ཡང་གསོན་དང་མགྲོན་གྱིས་བླ་མ་དམ་པའི་སྲས། ད་ཁོ་རང་ཁོ་རང་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་ལ་ཡ་མགྲོན་གྱིས། བླ་མ་དམ་པའི་སྲས་ཞེས་པའི་བླ་མ་དེ་དེ་ནི་ཁ་སང་ནས་མཉམ་མེད་ཇོ་བོ་རྗེ་ལ་བཞག་ནས་དེའི་གི་ཐུགས་སྲས་ད་སློབ་མ། འོ་དེ་ཁོ་རང་ཁོ་རང་ལ་དེ་ནི་ཚུལ་དེ་ནི་གསུང་གི་ཡོད་རེད། དུས་མི་རྟག་དགེ་བའི་བཤེས་གཉེན་དམ་པའི་ཆོས། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་དུས་བཞི་གི་འགྱུར་བ། དབྱར་ཁ། སྟོན་ཁ། དགུན་ཁ། དཔྱིད་ཁ་བཞི་གི་འགྱུར་འགྲོས། དེ་ལ་བརྟེན་ནས་ད་སོ་སོ་གི་དེའི་ནང་ལོགས་ལ་བརྟེན་ནས་དགེ་བའི་བཤེས་གཉེན་གྱི་གདམས་ངག་དཔེ་མི་སྲིད་ཡག་པོ་ཅིག་རག་གི་འདུག་འོ་དེ་གསུང་གི་རེད། འདི་དུས་མི་རྟག་ཟེར་དུས་དུས་ཚོད་ཀྱི་འགྱུར་བ། དེ་དགེ་བའི་བཤེས་གཉེན་གྱི་དེ་ནི་དམ་པའི་ཆོས་ནང་བཞིན་ཅིག་སོ་སོ་ལ་ཡང་སློབ་གསོ་ཐེབས་ཀྱི་འདུག་ག་རེ་རེད། མི་བདག་གི་རྒྱུད་ལ་སྐུར་འདེབས་བྱས་པ་མཐོང་། མི་ཟེར་དུས་གང་ལྟར་འདི་སྐབས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རེད་ཅེས། ཁོང་གི་རྒྱུད་ལ་ཡང་དེ་ཆོས་ལ་སྐུལ་མ་བྱེད་ཡག་གི་དེ་ནི་འོ་སྐུར་འདེབས་ཡག་ཤོས་ཅིག་ཡང་ན་མཐོང་གི་འདུག་ངས་ཤེས་ཀྱི་འདུག་ད་དེའི་འོག་ཏུ་ག་རེ། དབྱར་འབྲུག་སྟོང་ལྡིར་ཞིང་ཆར་ཆུ་དུ་མར་གཡོ། ད་དབྱར་ཁ་ལ་འབྲུག་སྒྲ་མང་པོ་གྲགས། དེ་ལ་བརྟེན་ནས་ཆར་ཆུ་མང་པོ་འབབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། ནགས་རྩི་ཤིང་ཐམས་ཅད་ཡལ་འདབ་རབ་ཏུ་རྒྱས། ད་དེ་ལ་བརྟེན་ནས་རྩི་ཤིང་དང་དེ་ནས་ནགས་ཚལ་དང་ད་དེ་ལ་སོགས་པའི་ལོ་ཏོག་ལ་སོགས་པ་དེ་ནས་ཧ་ཅང་གི་རྒྱས་ཡོང་གི་ཡོད་རེད། སྐྱེ་ཡོང་གི་ཡོད་རེད། བྱ་དུ་མ་སྙན་པའི་གླུ་དབྱངས་དུ་མ་འཚེར། ད་བྱ་དང་དེ་ནས་དེ་ཚོ་ཡིན་ན་དཔེ་སྐད་སྙན་མོ་དེ་ནས་སྒྲོག་གི་ཡོད་རེད། གཞི་ཐམས་ཅད་ཡིད་བློ་རྒྱས་པའི་ཞིང་ཁམས་འདྲ། ད་ས་གཞི་ཚང་མ་དེ་དཔེ་ལྗང་དེ་དེ་ང་ཚོ་ཡུལ་ནང་བཞིན་གྱི་དེ་ནས་དཔེ་ཞིང་ཁམས་ནང་བཞིན་དེ་ནས་སྐྱིད་པོ་ཆགས་འགྲོ་གི་ཡོད་རེད། ད་ཡིན་ན་ཡང་དེ་འདྲའི་གི་གནས་སྟངས་འདི་ག་དུས་ཡིན་ན་བསྡད་གི་ཡོད་རེད་པས་ཟེར་ན། ད་རྩ་བ་ཉིད་ནས་བསྡད་གི་ཡོད་མ་རེད། ག་རེ་ཟེར་དུས་འདི་འོག་ལ། ད་དེ་དབྱར་ཁ་གི་སྐོར་དེ། དབྱར་ཁ་གི་འགྱུར་བ་གི་སྐོར་དེ་དེ་བྱས། ད་སྟོན་མི་རྟག་ཐམས་ཅད་ཁ་དོག་འགྱུར་བ་མཐོང་། ད་སྟོན་ཁ་སླེབས་འོང་དུས་སྒང་ལ་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། ད་དཔེ་ལྗང་དེ་དེ་གི་དེ་ནས་མདོག་དེ་ཚོ་ཚང་མ་དེ་འགྱུར་ནས། ད་ཚང་མ་དེ་དེ་ནས་སྐྱ་ཤིག་ཤིག་སླེབས་འོང་གི་འདུག་འོ་དེ་ནས་ཅིག་མཐོང་ཡོང་གི་འདུག་མི་བདག་ལ་དགེ་བའི་སྐུལ་མ་འདེབས་སོ་རྗེས། འོ་དེ་ལ་བརྟེན་ནས་ག་རེ་རེད་ཟེར། དེ་གི་འགྱུར་བ་དེ་ལ་བརྟེན་ནས་ང་ལ་ཡང་སྐུལ་མ་ཆེན་པོ་ཅིག་ཐེབས་ཀྱི་འདུག་རྗེས་ཟེར་དུས་ཁོ་རང་གི་བླ་མ་ལ་ཡང་དེ་ནས་འབོད་པའི་ཚུལ་བྱས་ནས། དུས་རྩི་ཏོག་རྒྱས་པ་གསེར་གྱི་མེ་ཏོག་དག་ཟེར། ད་དེ་རེད། ང་ཚོ་དབྱར་ཁ་ལ་དེ་ནས་དཔེ་ཚང་མ་དེ་དཔེ་ལྗང་དེ་དུས་བྱས། ད་སྟོན་ཁ་བྱས་འོང་དུས་སྒང་ལ་ཚང་མ་དེ་སེར་པོ་ཆགས་འདུག་དོ། འོ་དེ་གསུང་གི་ཡོད་རེད། ཁ་དོག་དེ་ནས་ཁོ་མི་རྟག་གཡོ་བའི་དགུན་གྱི་དུས་སུ་འགྱུར། ད་དེ་ནི་དཔེ་ཁོ་འགྱུར་བ་དེ་འདྲ་ཅིག་ཕྱིན་ནས་ཡ་དགུན་ཁ་སླེབས་པ་ལ་ཉེ་འགྲོ་གི་རེད་ཟེར་ཏེ། དགུན་ཁ་ཆགས་ཡོང་གི་རེད། འོ་དེ་གི་དུས་བཞི་གི་འགྱུར་བ་གི་ད་དབྱར་དང་སྟོན་གི་འགྱུར་བ་དེ་ལ་བརྟེན་ནས། ད་དེ་འོག་ཏུ། ཀྱེ་གཤེར་བའི་ཆུ་ཡང་ཤེལ་གྱི་རྣམ་པ་ཅན་ཟེར་དེ་རེད། ང་ཚོ་ཆུ་ཟེར་ཡ་དེ་ཧ་ཅང་གི་གཤེར་མོ་ཟེར་ཏེ་དྭངས་མ་ཅིག་རེད། ཨ་ནི་མ་བླུགས་འགྲོ་ཉིན་ཁོ་དྭངས་མ་ཅིག་རེད། ཡིན་ན་ཡང་དགུན་ཁ་དེ་ནས་སླེབས་འོང་དུས་སྒང་ལ་ཡིན་ད། དེ་ནས་ཤེལ་སྒོ་ནང་བཞིན་ཆགས་འགྲོ་གི་རེད། མཁྲེགས་པོ་ཆགས་འགྲོ་གི་འདུག་ཟེར། དོན་དག་འཁྱག་པ་ཆགས་འགྲོ་གི་རེད། ཆུ་ཡང་དེ་ནས་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ལ་བརྟེན་པའི་བྱ་ཡང་ཡིད་འབྱུང་ཞིང་། ཁ་སང་དབྱར་ཁ་དཔེ་ཨ་ནི་བྱ་རིགས་དེ་ཚོ་ཡང་སྐད་སྙན་མོ་སྒྲོག་ནས་སྐྱིད་པོ་བྱས་ནས་བསྡད་ཡོད་རེད། ད་དགུན་ཁ་ཤར་འོང་དུས་སྒང་ལ་ཁོ་ཚོ་དཔེ་གྲང་ངར་གྱི་དེ་ནས་བྱེད་འོང་དུས་སྒང་ལ། ད་བྱ་རིགས་དེ་ཚོ་ཡིན་ན་དཔེ་ཧ་ཅང་གི་སེམས་པ་སྐྱོ་ནས་ཡིད་འབྱུང་ནས། ད་དེ་ལ་བསྡད་འདོད་མེད་པ་བྱས་ནས། སེམས་མི་དགའ་འཕུར་ལྡིང་གཞན་དུ་རྒྱུ་བར་བྱེད། ཁོ་ཚོ་དེ་ནས་མ་དགའ་བ་བྱས་ནས་ད་གནས་གཞན་དང་གཞན་དང་ཡང་ས་ཆ་དྲོད་ཁང་དང་དེ་འདྲ་ལ་ཡ་ཕར་དེ་ནས་འགྲོ་བཞག་གི་ཡོད་རེད། ཁོ་ཚོ་བསྡད་ཐུབ་ཀྱི་ཡོད་མ་རེད། དགུན་ཁ་གི་དེ་ནས་འཁྱག་པ་ཆགས་འོང་གི་འོ་དེ་འཁྱག་ཆགས་འོང་གི་དེ་རེད། དེ་མི་རྟག་གཡོ་བའི་བསེར་བུ་རབ་ཏུ་ལྡང་། ད་ག་རེ་ཟེར། རླུང་། བསེར་བུ་ཟེར་དུས་སྒང་ལ་རླུང་ཡིན་པ། འོ་དེ་ཧ་ཅང་གི་དེ་ནི་དཔེ་གཡོ་བའི་རང་བཞིན་ཅན་གྱི་རླུང་འདི་ཚོ་དཔེ་ཧ་ཅང་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་དེ་ནི་གཞི་བབས་ཀྱིས་དྲོས་ནས། ད་དེ་གི་དགུན་ཁ་གི་འགྱུར་འགྲོས་དེ་དེ་བྱས། ད་དེ་ནི་དཔྱིད་ཁ་གི་འགྱུར་འགྲོས་དེ་འདི་རེད་འདུག་གཞི་བབས་ཀྱིས་དྲོས་ནས་མྱུ་གུ་འབྱིན་པར་བྱེད། ད་བར་རིག་ཚེ་ཡང་ད་ཚུར་དྲོད་དུ་སླེབས་འོང་ནས་དེ་ནི་ཡང་མྱུ་གུ་དང་དེ་ཚོ་ཚང་མ་དེ་སྐྱེ་ཡོང་གི་འདུག་ ཞིང་ལོ་འདབ་རྙིང་པ་དོར་ཞིང་གསར་པ་ལས། ད་ང་ཚོ་ཨ་ནི་ཞིང་ཁ་གི་ནང་གི་ལོ་ཏོག་རྙིང་པ་དེ་ཚོ་ཚང་མ་དེ་སྐམ། ད་ཡང་བསྐྱར་དེ་ནས་གསར་པ་སྐྱེ་ཡ་ལ་འགོ་རྩོམ་ཡ། འོ་དེ་འདྲ་ཆགས་ཡོང་གི་འདུག་ཨ། གསར་པ་ལས། དུས་མི་རྟག་ལྡན་པའི་གཏེར་མཛོད་ཟབ་རྒྱས་ཅན། འོ་ད་འདི་དེ་འདྲ་གི་དུས་ཚོད་ཀྱི་འགྱུར་བ་བཞི་པོ་དེ་ལ་བརྟེན་ནས། དེ་ནས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་གིས་ག་རེ་ཧ་གོ་གི་འདུག་ཟེར་ཏེ། ད་མི་རྟག་པའི་རང་བཞིན་ཡིན་པ། ཕར་ཕྱོགས་ཀྱི་ཕྱི་ལོགས་ཀྱི་འབྱུང་བ་འགྱུར་བ་ཙམ་ཁོ་མི་རྟག་པའི་རང་བཞིན་ཡིན་པ་ཙམ་དུ་མ་ཟད་པའི་སོ་སོ་དང་སོ་སོ་གི་ལུས་པོ། སོ་སོ་གི་གནས་ལུས་ལོངས་སྤྱོད་ཚང་མ་དེ་མི་རྟག་པའི་རང་བཞིན་ཡིན་པ་དེ་དེ་ལ་བརྟེན་ནས་མཐོང་ཐུབ་ཀྱི་འདུག་རེད། ང་ཚོ་ཕྱི་ལོགས་ལ་ཕར་བལྟ་འོང་དུས་སྒང་ལ་ཕར་ཕྱོགས་ལ་འགྱུར་བ་ཚང་མ་དེ་མཐོང་གི་ཡོད་རེད། ཡིན་ན་ཡང་འོ་ན་ཁྱེད་རང་དེ་འདྲའི་འགྱུར་བ་ག་འདྲ་ཡོད་རེད་ཟེར་དུས་ང་ད་ཕལ་ཆེར་དེ་འདྲའི་ཅིག་འགྱུར་བ་འགྲོ་གི་མེད་བསམ་པ་འགྲོ་གི་དེ་སེམས་ཀྱི་ཁ་གིས་མ་ལབ་པ་ཡིན་ན་ཡང་སེམས་ཀྱི་གཏིང་ལ་དེ་འདྲའི་ཅིག་ཡོང་གི་འདུག་ང་ཚོ། དེ་ག་རེ་གིས་བྱས་རེད་ཟེར་ན་རྟག་འཛིན་དེ་གིས་བྱེད་དགོས་རེད། རྟག་འཛིན་གྱིས་བྱེད་དགོས་རེད། འོ་ན་སོ་སོ་ངོས་ནས་སོ་སོ་གི་དེ་འདྲའི་གི་འཛིན་པ་ནང་བཞིན་གྱི་དེ་ནས་རྟག་པ་བརྟན་པའི་རང་བཞིན་ཅན་དེ་འདྲ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ནམ་རྒྱུན་ནས་ངས་དཔེ་དེ་བཞག་གོ། དཔེར་ན་ད་འདི་ནས་སྐབས་ལ་རྣམ་པ་ཚོ་ང་བལྟ་འོང་དུས་མགོ་གི་སྐྲ་དཔེ་ཚང་མ་དཀར་པོ་ཆགས་དེ་ཉིད་ལབ་རྒན་ཅིག་འདི་ལ་མར་འཁོར་ནས་བསྡད་ཡོད་པ་དེ། མདང་དགོང་ང་མར་ཉལ་བའི་སྐབས་ལ་ཕྲུ་གུ་ཆུང་ཆུང་ཡང་ན་ཕོ་གསར་དེ་འདྲ་ཅིག་ད་ན་ཞོགས་ཀས་ཡར་ལངས་དུས་འདི་འདྲའི་འདྲ་བོ་ཅིག་ཆགས་ཁ་དེ་ཐབས་བརྒྱ་དགུ་བརྒྱ་ཆགས་རེད་པས། ཡང་ན་ད་ལྟ་ང་འདི་ཁྲི་སྒང་ལ་བསྡད་དུས་སྒང་ལ་འདི་འདྲའི་ཅིག་མགོ་སྐྲ་དཀར་པོ་ཆགས་འདི་འདྲའི་འདྲ་བོ་ཅིག་ཆགས་རེད་པས། ཐབས་བརྒྱ་དགུ་བརྒྱ་འགྱུར་བ་དེ། དེ་འགྱུར་བ་དེ་ཐབས་བརྒྱ་དགུ་བརྒྱ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ག་རེ་རེད། ཨ་མའི་མངལ་ནས་སྐྱེ་བ་ད་ག་རེ་ཟེར། ཨ་མའི་མངལ་ལ་བརྟེན་ནས་སྐྱེ་བ་ལེན་པ་ནས་བཟུང་སྟེ་ཁོ་འགྱུར་བ་འགྲོ་ནས་ད་ལྟ་བར་དུ་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་དེ་ཚོ་ལ་ང་ཚོ་ངེས་པར་དུ་བསམ་བློ་བཏང་ནས་སོ་སོ་སྐད་ཅིག་ཀྱང་ཁ་སང་ནས་དཔེ་རི་ལ་མར་དེ་ནས་རྡོ་བསྒྲིལ་བ་ནང་བཞིན་དེ་འདྲ་ཆགས་ཀྱི་རེད། ང་ཚོ་ཚེ་འདི་དེ་འདྲ་ཅིག་རེད། ང་ཚོ་ཆུ་ཚོད་དང་སྐར་མ་ད་ཡང་བསྐྱར་འདི་འདྲ་ཅིག་ལབ་ན་ཡག་ག་འདུག་2017། ད་ལྟ་ང་ཚོ་2018ཟེར་དུས་སྒང་ལ་ཡང་ད་ཟླ་བ་12གི་དེ་ནས་བདག་ཉིད་ཅན་གྱི་ལོ་དེ་ད་གཞི་ནས་ཚེས་དགོས་ཀྱི་རེད། 2018ཟེར་དུས་སྒང་ལ་ད་2018རྫོགས་པ་ལ་ད་ཟླ་བ་ག་ཚོད་ལྷག་དགོས་རེད། ད་ཟླ་བ་གཅིག་ཡང་ལྷག་ཡོད་མ་རེད། དེ་འདྲ་ཅིག་དེ་ག་རེ་རེད་ཟེར་དུས་སྒང་ལ་2018དེ་མ་རེད། 2017དེ་ཟླ་བ་12གི་བདག་ཉིད་ཅན་ཅིག་རེད། ཟླ་བ་12ཡོད་རེད། དེ་འདྲའི་ཟླ་བ་12དེ་ཡང་འགྱུར་བ་འགྲོ། ག་རེ་ལ་བརྟེན་ནས་འགྱུར་བ་འགྲོ་གི་རེད་ཟེར་དུས་སྒང་ལ་དེ་ཞག་ཉིན་ཞག་ལ་བརྟེན་ནས་འགྱུར་བ་འགྲོ་གི་འདུག་དེ་ཉིན་ཞག་དེ་ག་འདྲ་ལ་བརྟེན་ནས་འགྱུར་བ་འགྲོ་གི་འདུག་ཟེར་ཏེ་ཁོ་ཉིན་དང་མཚན་གཉིས་ཀྱི། ད་ཉིན་མཚན་དེ་ག་རེ་རེད། ཆུ་ཚོད། ཆུ་ཚོད་སྐར་མ། སྐར་མ་སྐར་ཆ་ཅིག་ད་དེ་འདྲ་བྱས་ནས་དཔེ་ཁོ་སྐད་ཅིག་ཀྱང་བསྡད་གི་མི་འདུག་ཁོ་འགྱུར་ནས། དཔེར་ན་ད་འདི་ད་གིན་ང་ཚོ་འདིའི་ནང་ལ་སླེབས་ནས་ད་ལྟ་གཉིས་བར་ལ་སྐར་མ་ག་ཚོད་འགྱུར་བ་འགྲོ་ས་རེད། དེ་འགྱུར་བ་དང་འགྲོ་བ་དང་མཉམ་དུ་ང་རང་ཚོ་གི་ལུས་པོ་དང་ང་རང་ཚོ་གི་ཚེ་ལ་ཡང་དེ་ནང་བཞིན་ཚེ་ཡང་དེ་བཞིན་ནང་བཞིན་གྱི་རྫོགས་ཀྱི་ཡོད་རེད། འཆི་ས་ལ་ཕར་ཐག་ཉེ་རིང་འགྲོ་གི་རེད་མ་གཏོགས། དཔེར་ན་མཚན་ནག་གུང་ལ་འགྱུར་བ་ཁྱོན་ནས་མ་འགྲོ། ཉི་མའི་གུང་དུ་ལ་འགྱུར་བ་འགྲོ། ཡང་ན་ཉི་མའི་གུང་ལ་འགྱུར་བ་འགྲོ། མཚན་ནག་གུང་ལ་འགྱུར་བ་མ་འགྲོ་ན་ཡང་ང་ཚོ་དེ་ཚེ་ཡང་བསམ་བློ་བཏང་ཡོད་རེད་བ། ཨོ་ད་དེ་ཚེ་ད་ལྟ་ཨུ་ཚེ་བསྡད་གི་རེད། ག་རེ་ཟེར། མཚན་གང་དུ་ལ་ང་ཁྱོན་ནས་འགྱུར་བ་འགྲོ་གི་མ་རེད། བརྟན་པོ་བསྡད་གི་རེད། ད་ཉི་མའི་གུང་དུ་ལ་དེ་ཚེ་འགྱུར་བ་འགྲོ་ན། དེ་འདྲའི་བསམ་བློ་བཏང་ས་ཅིག་ཡོད་རེད། ཁྱོན་ནས་ཡོད་མ་རེད། ད་ཉི་མའི་གུང་ཡིན་ན་རེད། མཚན་ནག་གུང་ལ་ཡིན། ད་ཉི་མའི་གུང་ལ་ང་ཚོ་ཅིག་ལས་ཀ་ཙི་རི་ཙི་ར་དེ་འདྲའི་ཅིག་གི་ཐོག་ནས་ཆུ་ཚོད་ག་ཚོད་ཡིན། ད་ཞོགས་ཀའི་ཆུ་ཚོད་ནས་5པ་6པ་ནས་ད་དགོང་དག་ཆུ་ཚོད་7པ་8པ་བར་དུ་ད་ཁོ་ཉི་མ་གཅིག་ཏུ་རྫོགས་འགྲོ་འདུག་ད་དེ་ནས་ཅིག་ག་ལ་འགྲོ་ས་དེ་ནས་ཅིག་གཉིད་ཁུག་ད་དེ་ནས་གཉིད་ཀྱི་ཡང་དཔེ་དགོང་དག་ཆུ་ཚོད་ག་ཚོད་རྫོགས་འགྲོ་གི་རེད། ད་དོན་དག་ཆུ་ཚོད་24པོ་དེ་དེ་འདྲ་བྱས་ནས་མདོར་ན་ཁྱོད་རྫོགས་འགྲོ་གི། དེ་རྫོགས་པ་དང་མཉམ་དུ་ང་ཚོ་མི་ཚེ་དེ་ཡང་རྫོགས་འགྲོ་གི་རེད། འཆི་བ་ལ་ཡང་ཐག་ཉེ་འགྲོ་གི་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ཤི་ས་དང་གསོན་ས་གཉིས་ལ་ཤི་ས་ལ་ཐག་ཉེ་ཚར་རེད། གསོན་པོ་བསྡད་ཡ་ལ་ཞེ་དྲག་ཡོད་མ་རེད་ད། ད་དུང་ཡིན་ན་ཡང་ད་ཁོ་ག་ཚོད་བསྡད་དགོས་འོ་ན་དེ་ལ་དཔེ་འཆི་ས་ལ་ཕར་ཐག་ཉེ་རེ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 ་བ། ང་ཚོ་འདི་ནས་དཔེར་ན་འདི་གཡང་ས་འགྲོ་ཡིན་ན། འདི་ནས་ཕར་འདི་ཁྱོན་ནས་མ་བསྡད་ནས་འདི་ནས་ག་ལེ་ལེ་འགྲོ་བསྡད་པ་ཡིན་ན། ཕར་ཕྱོགས་མར་ཟག་ས་དེ་ལ་ཐག་ཉེ་རེ་འགྲོ་གི་རེད་མ་གཏོགས་ཐག་རིང་རེ་འགྲོ་གི་མ་རེད་བ། ཡང་པར་པར་བལྟས་ཚེ་བསྡད། ཡང་ན་ཚུར་བལྟས་ཚེ་ཞིག་ཡང་ཕར་བལྟས་ཚེ་འགྲོ། ཡང་ཚུར་བལྟས་ཚེ་ཞིག་པ་ཡིན་ན་དེ་འདྲ་འགྲོ་ཡིན་ན་ཡང་ལྟ་ཡ་འགྲོ། ང་ཚོ་མི་ཚེ་འདི་དེ་འདྲའི་རྩ་བ་ཉིད་ནས་མ་རེད། ཕར་དེ་འདྲ་བྱས་ནས་ཁོ་འགྱུར་བ་དུས་བཞི་གི་འགྱུར་བ་དང་གཅིག་པ་གཅིག་རྐྱང་ང་ཚོ་མི་ཚེ་དེ་ཡང་དེ་འདྲའི་འགྱུར་བ་འགྲོ་བཞག་གོ། ད་ལྟ་གུང་ཐང་རིན་པོ་ཆེ་གི་དེ་ད་ལྟ་བསླབ་བྱ་ནང་ལ་དེ་ཡོད་རེད། ཉིན་མཚན་གྱི་བྱ་བ་དཀར་ནག་གཉིས། ཚེ་དཀར་ཙམ། ཚེ་འཆི་བདག་གི་རྩ་བོང་རིགས་ཀྱི་གཟའ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་སྙེག་ནས་འགྲོ། དེ་འདྲ་ཅིག་གསུངས། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་གི་མི་ཚེ་དེ་རྩྭ། རྩྭ་སྤོང་མ་ཅིག་དང་གཅིག་པ་རེད། རྩྭ། སེམས་ཅན་གྱི་ཟ་ཡ། ཨ་ནི་ཉིན་མོ་དང་མཚན་མོ་གཉིས་པོ་དེ་རྩྭ་ཟ་མཁན་གྱི་སེམས་ཅན་ད་བྱི་བ་ཟེར་ཡ་ཅིག་ཡོད་རེད། ད་དེ་ཁོ་རྩྭ་ཟ་མཁན་སེམས་ཅན་དཀར་པོ་དང་ནག་པོ་གཉིས་ལ་དཔེ་བརྒྱབ་ནས། རྩྭ་དཀར་ཟ་མཁན་གྱི་སེམས་ཅན་དཀར་པོ་དང་ནག་པོ་གཉིས་དེ་རེས་མོས་བྱས་ནས་དེ་རྩྭ་དེ་ཟ་བསྡད་པ་ཡིན་ན། རྩྭ་དེ་རྫོགས་འགྲོ་གི་རེད། འོ་དེ་ནང་བཞིན་ང་རང་ཚོ་གི་མི་ཚེ་དེ་ཡང་ཉིན་དང་མཚན་གཉིས་ཀྱི་མི་ཚེ་རྫོགས་འགྲོ་གི་རེད་གསུངས། དེ་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གིས་དྲངས་ནས་ང་ཚོ་འཆི་བ་མི་རྟག་ལ་ཕར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། འོ་དེ་ཡིན་དུས་ད་ལྟའི་གནས་སྐབས་ནས་ད་ང་ཚོ་ད་ལྟ་ནས་བཟུང་སྟེ་འགོ་བཙུགས་ནས་ག་རེ་ཡིན་ན་མིན་ན་ཅིག་ཤུགས་ཅིག་མ་བརྒྱབ་པ་ཡིན་ན། ད་ལྟ་ང་ལོ་ཆུང་ཆུང་ཡིན། ན་ཚ་མེད། དཔལ་འབྱོར་ཡང་ག་ལ་གང་འཚམ་ཡོད། བསྡད་ས་ཡང་ཡག་པོ་ཡོད། དེ་ཙམ་རྒྱུ་མཚན་དུ་བྱས་ནས་ང་ཤི་གི་མ་ཡིན། ཤི་གི་མ་རེད་བསམ་པའི་འོ་དེ་ནས་སྟངས་འཛིན་ཤུགས་ཆེན་པོ་བྱས་པ་ཡིན་ན་དེ་ང་ཚོ་མགོ་སྐོར་བཏང་བསྡད་ཡོད་རེད། དེ་གཟབ་གཟབ་ངེས་པར་དུ་བྱེད་དགོས་ཡ་གཅིག་རེད། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་གི་རྗེས་དེ་མཆོག་རེད། ད་དེ་གླང་པོ་ཆེ་གི་རྗེས་དེ་མཆོག་རེད་ཟེར་དུས་ག་ལ་ཆེན་པོ་རེད་ཞེས་པའི་དོན་མིན་འགྲོ། འདུ་ཤེས་ཐམས་ཅད་ཀྱི་ནང་ནས་ག་རེ་མི་རྟག་པའི་འདུ་ཤེས་དེ་མཆོག་ཏུ་གྱུར་པ་རེད། འོ་དེ་འདྲ་གསུང་གོ། ད་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ་དེ་ག་རེ་རེད་ཟེར་དུས་ག་ལ་མི་རྟག་པ། འཆི་བ་མི་རྟག་པ་རྟོགས་ཡ་དང་མི་རྟག་པ་རྟོགས་ཡ་དེ་རེད་གསུངས་འདུག། ཁ་ཤས་ནང་ལ། སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོ། ནང་པ་སངས་རྒྱས་པའི་ཆོས་ཀྱི་འཇུག་སྒོ། མི་རྟག་པ་འདུ་ཤེས་པའི་འདུ་ཤེས་དེ་རེད། དོན་དག་ང་རང་ཚོ་ད་ལྟའི་གནས་སྐབས་ལ་ཅིག་དཔེ་ཆོས་ཅིག་བྱེད་ཀྱི་ཡོད་པ་ཅིག་ཡོད་པ་གང་ཞིག་ལ་ཁ་ཙམ་ཚིག་ཙམ་མ་གཏོགས་མ་སླེབས་པ་དེ་ག་རེ་རེད་ཟེར་དུས་གང་། སོ་སོ་མི་རྟག་པའི་རང་བཞིན་ཡིན་པ་དང་། སོ་སོ་གི་ལུས་པོ་ལ་སོགས་པ་མི་རྟག་པའི་རང་བཞིན་ཡིན་པ་དེ་ངེས་ངེས་ཏག་ཏག་ཅིག་མ་ཤེས་པའི་དབང་གིས། དེ་ཡོང་གི་ཡོད་མ་རེད། ཆོས་ཡག་པོ་ཅིག་མ་རེད་པ་དེ། ཅིག་འདོན་པ་ཅིག་འདོན་ན་ལམ་སང་ཅིག་ཨ་ཚར་མ་ཚར་འདྲ་བོ་ལྟ་ནས་མ་གཏོགས་ཅིག་སེམས་གཏིང་ནས་ཚོར་བ་ཅིག་སླེབས་ནས། ཆོས་བྱེད་མ་ཐུབ་པ་དེ་ག་རེ་བྱས་རེད། གཙོ་བོ་དེ་ང་ཚོ་མི་རྟག་པའི་རང་བཞིན་དེ་ཡག་པོ་ཅིག་མ་རྟོགས་པའི་དབང་གིས་ཡོང་གི་ཡོད་རེད། ད་དངོས་གནས་དྲང་ནས་མི་རྟག་པ་ཡག་པོ་ཅིག་རྟོགས། འཆི་བ་མི་རྟག་པ་ཟེར་ཡ་དེ་ལ་སོ་སོ་པའི་བློ་སྦྱོང་ཡག་པོ་ཅིག་བྱས་ནས་དེ་སེམས་ཀྱི་ཐོག་ལ་འགྱུར་བ་ཅིག་དང་སེམས་ཀྱི་ཐོག་ལ་མྱོང་ཚོར་ཅིག་ཡོད་པ་ཡིན་ན། ད་དཔེ་ཁྱོན་ནས་ཁྱེད་རང་ཨ་ལས་ཆོས་མ་བྱེད་ད་ཏོག་ཙམ་ལྷོད་ལྷོད་བསྡད་ཟེར་བ་ཡིན་ན་ཡང་ཁྱོན་ནས་བསྡད་གི་མ་རེད། དེ་ནི། འོ་ད་དེ་ཡིན་དུས་གོང་ལ་འདུ་ཤེས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་ནི་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད་གསུང་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་ས་རེད། ཆོས་ལ་སྐུལ་མ་བྱེད་ཡ་གི་སྐུལ་ལྕག་ཡག་ཤོས་ཅིག་ག་རེ་རེད་ཟེར་དུས་གང་ལ་མི་རྟག་པ་རྟོགས་ཡ་དེ་རེད། འོ་དེ་གསུང་དགོས་རེད། ད་དེ་མི་རྟག་གདམས་པའི་གཏེར་མཛོད་ཟབ་རྒྱས་ཅན། ད་དུས་ཚོད་མི་རྟག་པ་དེ་འདྲའི་དུས་བཞི་འགྱུར་བ་དེ་ལ་བརྟེན་ནས་ད་བས་ཧ་ཅང་གི་དེ་ནས་དེ་ལ་བརྟེན་ནས་སོ་སོ་གི་ཆོས་ཟབ་མོ་ཅིག་རག་གི་འདུག། ཁོང་སྒྲ་མེད་ཆོས་སྟོན་རང་རྒྱུད་ཇི་བཞིན་གདའ། ད་འདི་གི་ག་རེ་གསུང་དགོས་རེད་ཟེར། རྣམ་པ་ཚོ་ཡང་འདི་ཆོས་ལ་བློ་སྦྱོང་དེ་ཚེ་བྱེད་མ་མྱོང་མཁན་ཡིན་ན་ཡང་མ་གཏོགས། ད་ང་ཚོ་ནམ་རྒྱུན་ནས་ཐེག་པ་གསུམ་ལ་ཉན་ཐོས་དང་རང་རྒྱལ་བྱང་སེམས་ཟེར་ནས་འཁོར་བ་ལས་ཐར་པའི་ཐར་ལམ་ལ་ཡར་འགྲོ་ས་གི་ལམ་ཁ་འགྲོ་དུ་མ་སོང་ན་ལམ་ཁ་དེ་ལ་ཉན་ཐོས་རང་རྒྱལ་བྱང་སེམས་གསུམ་ཡོད་རེད། དེའི་ནང་འདི་ནས་རང་སངས་རྒྱས་ཟེར་རང་རྒྱལ་ཟེར་ཡ་དེ་གི་ཉན་ཐོས་དང་རང་རྒྱལ་གཉིས་ཀྱི་ཁྱད་པར་འདྲ་བོ་ག་རེ་ཡོད་རེད། རང་སངས་རྒྱས་ཟེར་ཡ་དེ་གི་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་འདྲ་ཐོབ་པ་ཡིན་ན་ཁོ་ཁ་གི་མ་དེ་ནི་ང་ཚོ་ཆོས་བཤད་མ་དགོས་པར་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཆོས་སྟོན་ཐུབ་ཡ་དེ་འདྲ་གི་ནུས་པ་ཡོད་རེད་ཟེར་བ་རེད། འདི་གི་དཔེ་དེ་དེ་འདྲ་ཟེར་ལ་བྱ་བ་འདི་ཡིན་ན། ཁོང་སྒྲ་མེད་ཆོས་སྟོན་རང་རྒྱུད་ཇི་བཞིན་གདའ་ཟེར། འོ་དུས་བཞི་གི་འགྱུར་བ་དེ་ལ་བརྟེན་ནས་སྒྲ་མེད་ལུས་ཀྱི་ཆོས་སྟོན་པའི་རང་རྒྱལ་འཕགས་པ་དང་གཅིག་པ། ཨ་ནི་དུས་བཞི་གི་འགྱུར་བ་དེ་ལ་བརྟེན་ནས་ཁོ་དམིགས་བསལ་གྱི་དེ་ལ་བརྟེན་ནས་ཁོ་མི་རྟག་པ་རེད། འདི་མི་རྟག་པ་རེད་ཟེར་ནས་དེ་རིགས་ཀྱི་སྒྲ་དང་གྲགས་ཡ་དམིགས་བསལ་བཅོས་མ་དེ་ཚོ་འགྱུར་བ་འགྲོ་སྟངས་ལ་བསྟུན་ནས། དེ་ལ་བརྟེན་ནས་ང་ཚོ་མི་རྟག་པ་གོ་ཐུབ་ཀྱི་འདུག་ཟེར་བ་དེ་ནི་རང་རྒྱལ་གྱི་སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་པ་དང་གཅིག་པ་དེ་འདྲ་རེད་འདུག་གསུངས། སྒྲ་མེད་ལུས་ཀྱི་སྒོ་ནས་ཆོས་སྟོན་པ་དང་གཅིག་པ། འོ་དེ་གསུངས། ཁོང་སྒྲ་མེད་ཆོས་སྟོན་རང་རྒྱུད་ཇི་བཞིན་གདའ། འོ་དེ་ནི་གཅིག་འདུག་ཟེར། དུས་བཞི་གི་འགྱུར་བ་ལ་བརྟེན་ནས། ད་ཡང་དེའི་འོག་དེ་ལ་ཡང་དེ་དུས་བཞི་གི་འགྱུར་འགྲོས་ལ་བརྟེན་ནས་མི་རྟག་པ་དེ་ནི་བསྒོམ་པ་ཟེར། ད་བྱང་འབྲོག་སྟོང་ཡུལ་དུ་ཁོ་བོ་ཕྱིན་པའི་ཚེ། ད་ང་ཚོ་བྱང་ཁ་གི་འབྲོག་པ་བསྡད་ས་གི་འོ་དེ་འདྲ་གི་ལ་ཕར་ང་རང་འགྲོ་ཡིན་ཟེར་ད་དེ་གསུངས་འདུག། སྔ་མ་དང་པོ་དེ་ཚོ་ལ་འབྲོག་པ་ད་དེ་འདྲ་མང་པོ་ཡོད་རེད། ཁོ་ཟོག་སེམས་ཅན་ད་ཟོག་ད་དེ་འདྲ་མང་པོ་མང་པོ་དེ་འདྲ་ཡོད་རེད། ད་ཁོ་ཚོ་ཕར་ཚང་མ་འགྲོ་ཚར་དུས་གང་ལ་དེ་འབྲོག་པ་ཚོ་ཕར་རི་བ་དེ་ཚོ་ཕར་འགྲོ་ཚར་དུས་གང་ལ་དེའི་ཤུལ་ལ་འགྲོ་བའི་སྐབས་ལ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ན། ཁོང་གཡོ་བའི་བསེར་བུ་དེ་ནི་འཇག་མ་དུ་མ་བསྐྱོད་ཟེར་དུས་གང་ལ་ད་རླུང་དེ་ཚོ་དེ་པས་ཁོ་འབྲོག་པ་དེ་ཚོ་ཕར་ང་ཚོ་ཡིན་ན་རི་བ་ཟེར་རེད་བ། ཁོ་ཚོ་རི་བ་དེ་ཚོ་ཁོ་ཚོ་ས་ཆ་སྤོས་ནས་འགྲོ་བཞག་པའི་སྐབས་ལ་ད་ག་རེ་ཡོང་གི་རེད་ཟེར་དུས་གང་དེ་ནི་པས་དེ་ཤུལ་ལ་པས་ལྷགས་པ་དེ་ཚོ་ད་པས་ཞེད་སྣང་ཚ་བོ་དེ་ནི་བརྒྱབ། ཨ་ནི་འཇག་མ་ཟེར་དེ་རྩྭ་འཇག་མ་དེ་འདྲའི་དེ་ཚོ་ལ་དཔེ་ལྷགས་པ་དེ་བརྒྱབ་ནས་དེ་འདྲ་བྱས་ནས། ཨོ་དེ་ཅིག་སྒྲ་འདྲ་བོ་དེ་འདྲའི་ཅིག་བྱས་སེམས་སྐྱོ་བོ་འདྲ་བོ་དེ་འདྲའི་ཨོ་རྒྱབ་ཡོང་གི་འདུག་དུ་མ་སྐྱོ། སྒྲ་མི་རྟག་ཡིད་འབྱུང་རྒྱང་གླུ་དུ་མ་འཚེར་ཟེར་དེ་གོ། ཨོ་དེ་དེ་ད་ཁོ་ལ་དེ་ནི་ལྷགས་པ་རྒྱག་འོང་དེ་གང་ལ་དེ་ལ་རྩྭ་དེ་ཚོ་ལ་ལྷགས་པ་རྒྱབ་དེ་གང་ལ་སྒྲ་དེ་ཁྱད་མཚར་ཅིག་གྲགས་ཡོད། ཨོ་དེ་དེ་འདྲའི་གི་དཔེ་ཅིག་སེམས་སྐྱོ་བསྡད་ཡག་གི་དེ་འདྲའི་གི་ཨོ་དེ་ནི་སྒྲ་དེ་འདྲའི་གྲགས་བསྡད་ཡག་ཁོང་རི་དྭགས་བདག་མེད་ཐ་ཐོར་དུ་མ་རྒྱུགས། ད་དེའི་ཤུལ་དེ་ལ་ག་རེ་རེད། རི་དྭགས་ང་ཚོ་དེ་ནི་ཤ་བ་དང་ད་དེ་ལ་སོགས་པའི་དེ་ནི་ཅིག་གི་ཐ་རེ་ཐོ་རེ་འགྲོ་བ་དེ་ནི་འགྲོ་བསྡད་ཡག་འདྲ་བོ་མཐོང་ཡག་འདྲ་བོ་འདུག་གྲོགས་སུ་ཡང་མེད་པར་རང་ཉིད་ཀུན་ནས་འགྲོ། ཨོ་དེ་དེ་འདྲའི་རི་དྭགས་དེ་ཚོ་ལ་ཡང་ཅིག་གྲོགས་མེད་ཁེར་རྐྱང་གི་ཐོག་ནས་ཨ་ནི་འགྲོ་བསྡད་ཀྱི་འདུག་སྙིང་མི་དགའ་སྙམ་པའི་སྒྲ་ཡང་འབྱིན་སྙམ་འདུག་ད་ཁོ་རང་སེམས་པ་དེ་ནི་སྐྱོ་བའི་དབང་གིས་ཡང་ཅིག་སྒྲ་འདྲ་མི་འདྲ་དེ་འདྲའི་ཅིག་ཁོ་རང་གི་དེ་ནི་མ་སྙན་པ་དེ་འདྲའི་ག་ཨོ་དེ་ནི་སྐད་འདྲ་མི་འདྲ་དེ་འདྲའི་ག་ཨོ་དེ་ནི་སྐད་རྒྱག་གི་འདུག་ཨོ་ཁ་ཤས་ཁ་ཤས་དེ་ནི་ཨོ་སོ་སེམས་པའི་ནང་ལ་ཡ་ད་སོ་སོ་སེམས་པ་མ་དགའ་བའི་དབང་གིས་ཨོ་དེ་ནི་སྐད་ཡ་དེ་ནི་དཔེ་ཅིག་ཞེད་སྣང་ཚ་བོ་འདྲ་བོ་དེ་ནི་རྒྱབ་འདུག་ནི་དེ་འདྲ་ཡང་འདུག་རེད། ང་ཚོ་བྱང་ཐང་དང་དེ་ནི་འབྲོག་པ་དེ་ནི་ཡོད་དེ་ག་ལ་སྐྱོང་ཁུ་དེ་གི་དཔེ་སྐད་དཔེ་ཞེད་སྣང་ཚ་བོ་ཡོད་རེད། སྐྱོང་ཁུ་དཔེ་སྐད་དཔེ་ཅིག་ཁོ་དཔེ་དེ་སྐད་རྒྱག་འོང་དེ་ག་ལ་ང་ཚོ་མི་གི་སེམས་པ་དེ་དཔེ་སེམས་པ་རང་བཞིན་གྱི་སྐྱོ་དེ་ཉིད་འགྲོ་དེ་འདྲའི་གྲགས་ཡོད་རེད། འོ་ད་དེ་ནང་བཞིན་དེ་འདྲའི་མཐོང་ཡ་འདུག་དེ་ཚོ་ལ་ལྟོས་ནས་ག་རེ་ཚོར་གི་ཡོད་རེད། ང་མི་རྟག་ཆོས་ལ་བསྐུལ་བའི་གདམས་པ་མཆོག་འོ་དེ། ད་དེ་ཚོ་ལ་ལྟོས་ནས་དངོས་གནས་དྲང་གནས་མི་རྟག་པའི་རང་བཞིན་འགྱུར་བའི་རང་བཞིན་ཟེར་ཡ་དེ་འོ་དེ་ནས་ཅིག་མཐོང་ཡོང་གི་འདུག་མི་རྟག་པའི་རང་བཞིན་ཡིན་པ་དེ་དེ་ནི་དཔེ་གདམས་ངག་དེ་ལ་བརྟེན་ནས་རག་གི་འདུག་གནས་དེ་འདྲའི་ནང་ནའང་དེ་འདྲ་དུ་མ་གདའ། ད་ང་ཚོ་ཕྱི་ལོགས་དུ་ཡིན་གཅིག་མིན་གཅིག་སོ་སོ་གི་དེ་ནས་བསམ་ཤེས་པ་ཡིན་ན་དེ་འདྲ་གི་ཕྱིའི་ཁོར་ཡུག་ལ་དེ་ནས་ཞིབ་འཇུག་བྱས་ནས་ལྟ་བ་ཡིན་ན་ཡང་སོ་སོ་ལ་ཡང་དེ་ལ་བརྟེན་ནས་བློ་སྦྱོང་མང་པོ་ཅིག་རག་གི་འདུག་དེ་དངོས་གནས་དྲང་གནས་རེད། ང་ཚོ་དེ་ནས་མཐོང་ཆོས་ལ་ཡོད་པའི་ཁང་པ་ལུག་འགྲོ་ཡ། ད་ནང་བཞིན་གྱི་ཅིག་ད་གིན་གོང་ལ་གསུངས་པ་གི་དུས་བཞི་གི་འགྱུར་བ། ད་ག་ནང་བཞིན་གྱི་ད་དཔེ་ཡག་ཤོས་ག་རེ་ཡོད་རེད་ཟེར། ང་ཚོ་གི་གྲོང་པ་ཁྱིམ་མཚེས་དེ་ཚོ་ཚང་མ་དེ་ཤི་འགྲོ་ཡ་ང་ཚོ་མཐོང་གི་ཡོད་རེད་ད། ནམ་རྒྱུན་ངས་དེ་ལབ་འདུག་འདི་མིག་གཉིས་དེ་གི་ཕར་རྐྱང་རྐྱང་ལྟ་བསྡད་ཡོད་རེད་ད། མ་གཏོགས་སོ་སོ་ལ་ཁྱོན་ནས་ཚུར་མཐོང་གི་ཡོད་མ་རེད་བ། ཕར་རྐྱང་རྐྱང་ལྟ་བསྡད་དུས་གང་ལ་ཕར་ཕྱོགས་ལ་ག་རེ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 ་ཡོད་མེད་ཚང་མ་མཐོང་གི་ཡོད་རེད། ཡིན་ན་སོ་སོ་དེ་ག་རེ་ཡིན་མིན་དེ་ཚུར་ཁྱོན་ནས་མཐོང་གི་ཡོད་མ་རེད་བ། དེ་ནི་གང་ལ་ཕར་འཛུལ་རྐྱང་རྐྱང་ཟེར། ཕར་ཕྱོགས་ལ་སྐྱོན་བརྗོད་ཅིག་བྱས་ན་ཡང་ཕར་དང་པོ་ཕར་སྐྱོན་བརྗོད་བྱས་བཞག་གི་རེད། མི་ཕ་རོལ་པོ་ཕར་མ་སོ་སོ་ལ་དང་པོ་ཚུར་སྐྱོན་བརྗོད་བྱེད་ཀྱི་འདུག་མ་གཏོགས་དངོས་གནས་བྱས་ན་མི་ཕར་ཕྱོགས་ཅིག་སྐྱོན་འདྲ་བོ་ཅིག་མཐོང་ཡོང་པའི་སྐབས་ལ། ཨ་ལས་ཁོ་དེ་ངས་ག་རེ་བྱས་འདུག་ང་ལ་དེ་འདྲ་གི་སྐྱོན་འདི་འདུག་ཨེ། དེ་འདྲ་ཞིག་བསམ་བློ་བཏང་ཐུབ་ན་ང་ཚོ་དཔེ་ཡག་པོ་ཡོད་ས་རེད། ད་ང་ཚོ་དེ་བཏང་གི་མི་འདུག་ཡ། ད་ལྟ་མི་གཞན་དག་གིས་ཁྱེད་རང་ལ་སྐྱོན་དེ་འདྲ་འདུག་ཟེར། ཁྱོན་ནས་མེད་ཟེར། ང་གལ་སྲིད་ཉི་མའི་སོ་སོ་ལ་དེ་ཅིག་ཡོད་པ་ཡིན་ན་ཡང་སྐོར་ར་གཞན་དག་ཅིག་བརྒྱབ་ནས་དེ་མར་འགེབས་ཐབས་བྱེད། ངས་དེ་དེ་བྱེད་དགོས་ད་ཡིན་ན་ཡང་དེ་དགོས་པ་གཞན་དག་འདྲ་བོ་ཅིག་ཡོད་མདོག་མདོག་ཡང་སྐད་ཆ་དེ་འདྲ་བཤད་ཡོང་འདུག་འོ་ང་ཚོ་དེ་དཔེ་ཧ་ལས་ལས་གི་དེ་ཚོ་སེམས་པ་སྐྱོ་བོ་རེད་དངོས་གནས། དེ་གཙོ་བོ་ཅིག་ག་རེ་རེད་ཟེར་དུས་འདི་མིག་གཉིས་དེ་གི་ཕར་རྐྱང་རྐྱང་མཐོང་བསྡད་དུས་གང་ལ། དེ་ཕར་ཕྱོགས་དེ་ཅིག་བྱེད་སྟངས་དེ་ལས་སྟངས་དེ་ཚོ་དེ་མཐོང་དུས་གང་ལ་ལམ་སང་དེ་དེ་སྔོན་ལ་བརྗོད་འོང་གི་རེད། དངོས་གནས་བྱས་ན། མིག་གཉིས་ཕར་མཐོང་ན་ཡང་ཁྱད་པར་མི་འདུག་སོ་སོ་ནང་གི་བསམ་བློ་དེ་གི་སོ་སོ་ལ་ཚུར་ཁ་ཕྱོགས་ནས་ད་ངས་ཕར་ཕྱོགས་འདི་གི་ཕར་དེ་འདྲ་ཅིག་མཐོང་གི་འདུག་ཡིན་ན་སོ་སོ་ག་རེ་བྱེད་ཀྱི་འདུག་འོ་དེ་ཡག་པོ་ཅིག་བལྟ་དགོས་ཡ་དེ་ཧ་ལས་གལ་ཆེན་པོ་ཡིན་ས་རེད། ཕྱི་ལོགས་ལ་དེ་ནས་སོ་སོ་གི་གོ་བ་རག་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད་ད། ཨ་ནི་ང་ཚོ་ཅིག་མི་ཤི་འགྲོ་ཡ་དང་དེ་ནས་དུར་ས་དང་དེ་འདྲའི་ནང་ལ་ཡ་མི་དེ་ནས་ད་ཕུང་པོ་དེ་ཚོ་བཅག་དང་དེ་འདྲའི་གི་མེ་ལ་འབར་གི་ཡོད་པ་དེ་འདྲ་མང་པོ་མཐོང་གི་ཡོད་རེད། མཐོང་གི་ཡོད་རེད་ད། ད་ཅིག་བལྟས་ཚེ་ཨོ་མ་ཎི་པདྨེ་ཧཱུྃ་ཡང་མི་གཅིག་གྲོངས་འདུག་ཨ་ཟེར། ད་ག་རང་དེ་གི་རྫོགས་འགྲོ་ད། ཨོ་མ་ཎི་པདྨེ་ཧཱུྃ་ཡང་མི་གཅིག་གྲོངས་འདུག་སྙིང་རྗེ། འོ་ན་ད་ཁྱེད་རང་ཚུར་ཅིག་ཁ་བསྐོར་ན། ཁྱེད་རང་དེ་ནང་བཞིན་གྲོངས་ཡ་ཡོད་རེད་ཡོད་མ་རེད། དེ་བསམ་བློ་ཅིག་བཏང་ན་ད་དཔེ་ཞེད་སྣང་ཚ་བོ་འདུག་ཡ། དེ་ང་ཚོ་སོ་སོ་ལ་དྲི་བ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་ཚོ་ལ་བརྟེན་ནས་ང་ཚོ་རག་ཡ་ད་དཔེ་མང་པོ་རག་གི་ཡོད་རེད། ད་ང་ཚོ་མཐོང་ཆོས་ལ་བརྟེན་ནས་མང་པོ་ཅིག་སངས་རྒྱས་ཡ་གསུང་དགོས་གི་མ་རེད། ལུང་རིགས་ལ་བརྟེན་ནས་རྟོགས་དགོས་གི་མ་རེད། ང་ཚོ་དཔེ་མཐོང་ཆོས་ལ་མང་པོ་མང་པོ་རྙོག་དྲ་མང་པོ་དཀའ་ལས་མང་པོ་འགྱུར་བ་མང་པོ་མཐོང་བསྡད་དགོས་རེད། ཡིན་ན་ཡང་དེ་སོ་སོ་སྒང་ལ་ཚུར་སྦྱར་མ་ཐུབ་པ་དེ་དཔེ་མི་སྲིད་སེམས་པ་སྐྱོ་བོ་འོ་དེ་འདྲ་རེད། ཡིན་ན་ཡང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་འདི་གི་དཔེ་ཡུལ་ཁམས་དང་དེ་འདྲ་གི་དུས་བཞི་གི་འགྱུར་བ་དེ་ཚོ་ལ་བརྟེན་ནས་ད་ངས་དཔེ་མི་རྟག་པ་ཡིན་པ་དང་ང་རང་མི་རྟག་པ་ཡིན་པ་དང་དེ་ནི་ཧ་གོ་སོང་ཟེར་ད་དེ་གསུང་གི་འདུག་གནས་དེ་འདྲའི་དེ་ཚོ་ལ་ཡང་དེ་ནི་གདམས་ངག་མང་པོ་འདུག་ཟེར། དེ་ནས་ཕ་ཟེར་དུས་གང་ལ་ཁོ་རང་གི་བླ་མ་ལ་ཡང་འབོད་པའི་ཚུལ་བྱས་ནས། མི་རྟག་བསྡད་པའི་གླགས་མེད་འགྲོ་དགོས་པས། ད་ང་ཚོ་ཚང་མ་དེ་མི་རྟག་པའི་རང་བཞིན་རེད། ཨ་ནི་པའི་འདུག་ཡག་གི་དེ་ནས་ཅིག་གོ་སྐབས་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། འཇིག་རྟེན་ཕྱི་མ་ལ་ངེས་པར་དུ་ད་འགྲོ་དགོས་ཀྱི་ཡོད་རེད། འགྲོ་དགོས་པས། གནས་གང་དུ་ཕྱིན་ཀྱང་བདེ་བའི་བཙན་ས་བཞུགས། ད་གནས་ག་འདྲ་ཅིག་ལ་སོང་ན་ཅིག་བདེ་བ་གི་བཙན་ས་ཅིག་ཡོད་རེད། བདེ་པོ་སྐྱིད་པོ་དངོས་གནས་སླེབས་ས་ཅིག་ག་བ་ཡོད་རེད། ད་ལྟ་ང་ཚོ་བསྡད་ས་དེ་ལ་ཡང་བདེ་པོ་སྐྱིད་པོ་དངོས་གནས་འདུག་མི་འདུག་འོ་ད་དེ། དེ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་ད་ལྟའི་གནས་སྐབས་ལ་ང་རང་ཚོ་གི་བྱེད་སྟངས་ལས་སྟངས་ད་ག་རང་གི་ཐོག་ནས་འགྲོ་བཞག་པ་ཡིན་ན། ང་ཚོ་ལ་དངོས་གནས་གང་འདོད་པའི་བདེ་བ་ཟེར་ཡ་དེ་ཡོང་གི་འདུག་ཡོང་གི་མི་འདུག་ད་ལྟ་གི་བྱེད་སྟངས་རང་ཅིག་ཁོ་སྐོར་ར་འགྲོ་བརྒྱབ་ནས་བསྡད་པ་ཡིན་ན་ད་ག་རང་ང་ཚོ་ལ་བདེ་བ་དེ་ཡོང་ཐུབ་ཡོད་རེད་ཐུབ་ཡོད་མ་རེད། དཔེར་ན་ཚེ་རབས་སྔ་མ་ནས་ད་ལྟ་གི་བྱེད་སྟངས་དེ་ད་ག་རང་སྐྱེ་བ་སྔ་མ་རྣམས་སུ་ཡང་དེ་ནས་མང་པོ་བྱས་ཚར། ཡིན་ན་ཡང་དེ་ལ་བརྟེན་ནས་གྲུབ་འབྲས་འདྲ་བོ་ག་རེ་ཐོན་འདུག་འགྱུར་བ་འདྲ་བོ་ག་རེ་ཐོན་འདུག་དེ་ང་ཚོ་ངེས་པར་དུ་བརྟག་དཔྱད་བྱེད་དགོས་ཡ་ཞིག་རེད་འདུག་རེད་བ། ཡང་ང་ཚོ་ཕྱོགས་གཅིག་ནས་ཡང་བསམ་བློ་བཏང་དུས་སྒང་ལ། ད་ལྟའི་གནས་སྐབས་ང་ཚོ་ཅིག་བདེ་བ་འདྲ་བོ་ཅིག་མྱོང་བསྡད་ཡོད་རེད་ད། ཟ་ཡ་གོན་ཡ་འདྲ་བོ་ད་ཅིག་འཁྱམ་འཁྱམ་འགྲོ་བ་ལ་སོགས་པའི་ཅིག་བདེ་བ་མང་པོ་ཅིག་ལ་ལོངས་སྤྱོད་བསྡད་ཡོད་རེད། འོ་ན། ང་ཚོ་གང་འདོད་པའི་བདེ་བ་དེ་ལ་དེ་འདྲ་གི་བདེ་བ་ཅིག་མ་གཏོགས་ཡོད་རེད། བདེ་བ་དེ་ཙམ་རེད། དེ་ལས་ལྷག་པའི་བདེ་བ་ཡོད་རེད་ཡོད་མ་རེད། དེ་ལ་ཡང་བསམ་བློ་ཅིག་བཏང་དགོས་འདུག་ད་ལྟ་ང་ཚོ་མྱོང་བཞིན་པ་དེ་གི་བདེ་བ་ལས་དེ་ལས་ཚད་མཐོ་གི་བདེ་བ་ཡོད་རེད་ཡོད་མ་རེད། ད་དེ་ལས་ཚད་མཐོ་གི་བདེ་བ་ཡོད་པ་ན་དེ་ལས་ཡང་ཚད་མཐོ་བ་དེ་ལས་ཚད་མཐོ་ག་བདེ་བ་དེ་ལ་ཡང་ཚད་མཐོ་ལོ་འདྲ་བོ་ཅིག་དེ་འདྲ་མང་པོ་ཅིག་གི་བང་རིམ་འདྲ་བོ་ཡོད་རེད་ཡོད་མ་རེད། སངས་རྒྱས་ཀྱིས་དེ་ཡོད་པ་གསུང་གི་ཡོད་རེད། ཡིན་ན་སངས་རྒྱས་ཀྱིས་གསུངས་རེད་ད་ག་རང་དེ་ཆ་འཇོག་མ་བྱས་པ་ཅིག་དེ་དངོས་གནས་ཡོད་རེད་ཡོད་མ་རེད། ད་དེ་ང་ཚོ་ཞིབ་འཇུག་ཅིག་བྱས་ན་གལ་སྲིད་ཉེས་དམིགས་ཡོད་པ་ཡིན་ན་དཔེར་ན་བདེ་བ་དེ་ལ་རིམ་པས་འགྲོ་བོ་རབ་འབྲིང་འགྲོ་བོ་བཞི་ཡོད་པ་ཡིན་ན་ང་ཚོ་ད་ལྟ་འདི་འདྲའི་བདེ་བ་ཐ་མ་དེ་མ་གཏོགས་མྱོང་ཡ་རག་གོ་མ་རེད། ད་དངོས་གནས་དེ་གོང་མ་གི་བདེ་བ་རིམ་པ་གཉིས་པ་དེ་མྱོང་ཐུབ་མྱོང་ཡ་རག་ན་ག་འདྲ་སྐྱིད་པོ་ཡོད་ས་རེད། ད་དེ་ལས་ཀྱང་དེ་གོང་མ་བདེ་བ་གསུམ་པ་དེ་རིམ་པ་གསུམ་པ་དེ་མྱོང་ཐུབ་ན་ག་འདྲ་སྐྱིད་པོ་ཡོད་ས་རེད། དེ་ལས་ཀྱང་བདེ་བ་ད་རིམ་པ་བཞི་པ་དེ་ཅིག་ང་ཚོ་མྱོང་ཡ་རག་ན་ག་འདྲ་སྐྱིད་པོ་ཡོད་ས་རེད། ཡིན་ན་ད་འདི་འདྲའི་གི་རིམ་པས་བྱས་ནས་འདི་འདྲའི་གི་བདེ་བ་དེ་ཚོ་གང་འདོད་པའི་བདེ་བ་དེ་ཚོ་མྱོང་བ་ལ། དང་པོ་ཨ་ལས། དེ་འདྲའི་གི་བདེ་བ་ཡོད་རེད་ཡོད་མ་རེད། དོན་དངོས་པོ་གནས་སྟངས་ལ་ཡོད་རེད་ཡོད་མ་རེད། དེ་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་རེད། གལ་སྲིད་ཉེས་དམིགས་དེ་འདྲའི་བདེ་བ་ཅིག་ཡོད་ན་ཡང་། ང་ཚོ་གི་དེ་འདྲའི་གི་བདེ་བ་དེ་རིམ་པས་བྱས་ནས་ང་ཚོ་ལ་ཐོབ་ཡ་ཡོད་རེད་ཐོབ་ཡ་ཡོད་མ་རེད། ང་ཚོ་འབད་རྩོལ་བྱས་ན་དེ་འདྲའི་གི་བདེ་བ་དེ་ཚོ་རིམ་པས་རིམ་པས་བྱས་ནས་ང་ཚོ་ལ་ཐོབ་ཡ་ཡོད་རེད་ཡོད་མ་རེད། ཐོབ་ནུས་ཀྱི་རེད་ནུས་ཀྱི་མ་རེད། གལ་སྲིད་ཉེས་དམིགས་ཅིག་ཐོབ་ཡ་ཡོད་པ་ཅིག་ཡིན་པ་ཡིན་དེ་ཐོབ་བྱེད་ཀྱི་རྒྱུ་ག་རེ་ག་རེ་བསགས་དགོས། སྨོན་ལམ་འདྲ་བོ་བརྒྱབ་ནས་བསྡད་བསྡད་པ་ང་ལ་དེ་འདྲའི་བདེ་བ། བདེ་བ་ག་རེ་ཆེ་ན་བདེ་བ་ཆེ་ཤོས་དེ་ང་ལ་ཐོབ་དགོས་འདུག་ཐོབ་པར་ཤོག་དཀོན་མཆོག་གིས་བྱིན་གྱིས་བརླབས། བླ་མས་བྱིན་གྱིས་བརླབས་ཟེར་ནས་བསྡད་བསྡད་ན། ཐོབ་ཀྱི་རེད་ཐོབ་ཀྱི་ཡོད་མ་རེད། ད་དེ་འདྲའི་གི་དེ་འདྲ་ཐོབ་ཀྱི་མེད་པ་ཡིན་ན་དེའི་རྒྱུ་ག་རེ་བསགས་དགོས་འདུག་འོ་ན་དེ་ཐོབ་བྱེད་ལ་ཁོ་དེ་འདྲའི་གི་བདེ་བ་ཚད་མཐོ་རིམ་མཐོན་པོ་དེ་འདྲའི་ག་ར་རིམ་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་བདེ་བ་དེ་ཚོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་རྒྱུ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ན་རྒྱུ་ག་རེ་ག་རེ་ལ་བརྟེན་ནས་བྱུང་དགོས་འདུག་དེ་བསམ་བློ་གཏན་ནས་བཏང་དགོས་ཟེར། རེད་བ། མ་གཏོགས་ད་ག་ཚོད་ཡོད་རེད། ཐར་པ་ཐོབ་ཡ་ཡོད་རེད། འོ་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་རེད། ཏིང་ངེ་འཛིན་གྱི་བདེ་བ་ཐོབ་ཡ་ཡོད་རེད། དེ་ཡོད་རེད་ཟེར་དུས་ཨོ་ཡོད་ས་རེད་བསམ་ནས་བསྡད་ན་ཞེ་དྲག་ཏུ་ཕན་ཐོགས་མི་འདུག་ཨོ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་དཔེ་ཆུང་ཆུང་འདྲ་ང་ཚོ་མྱོང་ཚོར་གྱི་ཐོག་ནས་དཔེ་བཞག་པ་ཡིན་ན། དཔེར་ན་ཉི་མ་གཅིག་ང་ཚོ་སེམས་ལ་ཡ་གཅིག་ཁོང་ཁྲོ་ཡང་ན་འདོད་ཆགས་ཡང་ན་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ནི་མང་པོ་ཅིག་སྐྱེས་ནས་ཡང་ན་མི་ལ་ཡ་གཅིག་དེ་ནི་ཁ་རྩོད་འདྲ་བོ་ཅིག་མི་ལ་འཁྲིག་པ་འདྲ་བོ་ཤོར། དེ་འདྲ་བྱས་ནས་ད་དེ་དགོང་དག་དེ་ཚོ་ནང་ལ་ལོག་ཡོང་བའི་སྐབས་ལ་ད་སོ་སོ་ཅིག་བསྡད། དགོང་དག་མར་ཉལ་བའི་སྐབས་ད་དེ་འདྲ་ལ་ཡ་སོ་སོ་ལུས་དང་སེམས་ལ་ཡ་ཚོར་བ་ག་འདྲ་ཅིག་སླེབས་ཀྱི་འདུག་དེའི་ཉིན་པར་རྙོག་དྲ་མང་པོ་ཅིག་བྱུང་ནས་ཕར་ནང་ལོགས་ལ་སླེབས་ནས་ཏོག་ཙམ་ལྷོད་ལྷོད་བསྡད་ནས་བསམ་བློ་ཅིག་བཏང་དུས་སྒང་ལ་ལུས་དང་སེམས་ཚང་མ་མ་སྐྱིད་པ། ལུས་པོ་དེ་ཡང་ལྗིད་ཁོག་ཚ་བོ་འདྲ་བོ་ཅིག་ལྟོགས་ཀྱིས་ན་དེ་ཉིད། ཨ་ནི་མར་ཉལ་ན་ཡང་གཉིད་མ་ཁེངས་ཁེངས། ཁྱད་མཚར་ཅིག་འདུག་མི་འདུག་ད་ཡང་ཉི་མ་གཅིག་ལ་སོ་སོ་དཔེ་ཅིག་རོགས་པ་མཉམ་དུ་ཡང་འཆམ་མཐུན་ཡག་པོ། སེམས་ལ་ཡང་དེ་ཙམ་གྱི་དེ་ནས་ཁོང་ཁྲོ་ང་རྒྱལ་དང་ཕྲག་དོག་ལ་སོགས་འདོད་ཆགས་ལ་སོགས་པ་ཤུགས་ཆེན་པོ་མ་སྐྱེས་པའི་གནས་སྐབས་ཅིག་དེ་ནས་ཅིག་ཉི་མ་གཅིག་ལ་དེ་ནས་ཅིག་མི་ཚེ་ཅིག་སྐྱེལ་བ་ཡིན་ན་ཉི་མ་གཅིག་ལ། དེའི་དགོང་དག་དེ་ལ་ཕར་འགྲོ་ནས་དགོང་དག་གི་ཁ་ལག་ཅིག་ཟ་ན་ཡང་བྲོ་བ་ག་འདྲ་ཅིག་འདུག་ད་ག་ནང་བཞིན་གྱི་སོ་སོ་ཅིག་ད་ཉལ་ས་ནང་ལྷོད་ལྷོད་བྱས་ནས་བསྡད་ནས་བསམ་བློ་ཅིག་བཏང་བ་ཡིན་ན་དེའི་ཉིན་པར་གྱི་སོ་སོ་གི་ལུས་པོ་དེ་དེ་ཚེ་ལྷོད་ཤིག་ཤིག་ལྟོགས་ཀྱིས་ཡང་ན་མ་དགོས། སེམས་པའི་ཐོག་ལ་ཡང་ན་དཔེ་ལྷོད་ཤིག་ཤིག་དཔེ་དེ་རིང་དངོས་གནས་དྲང་ནས་སྐྱིད་པོ་བྱུང་ཨ། དེ་རིང་ད་དངོས་གནས་དཔེ་གུ་ཡངས་པོ་སྐྱིད་པོ་ཅིག་བྱུང་། གཉིད་ཁུག་ན་ལམ་སང་གཉིད་ཁུག་འགྲོ་ཡ། དེ་ཡོང་གི་འདུག་ཡོང་གི་མི་འདུག་ད། དེ་ནས་ཅིག་ཡོད་པ་ཡིན་ན། ད་ག་ཚེ་ཉི་མ་གཅིག་ལ་སོ་སོ་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་དེ་ཚེ་མ་ཉུང་རུ་འགྲོ་ཡ་དང་སོ་སོ་མ་སྐྱེ་བ་ཙམ་གྱིས་དེ་འདྲའི་གི་བདེ་བ་ཅིག་སྐྱེ་ཐུབ་ཀྱི་ཡོད་པ་ཡིན་ན། ད་དེ་ཚོ་རེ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 ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་སོང་ན་ད་དངོས་གནས་དྲང་གནས་བདེ་བ་ཆེན་པོ་ཡོད་ས་རེད་ཡོད་ས་མ་རེད། ད་ང་ཚོ་དེ་བསམ་བློ་བཏང་དགོས་འདུག་རེད་བ་ཡ། དཔེར་ན་ཁོང་ཁྲོ་འདྲ་བོ་ཅིག་ཤུགས་ཆུང་རུ་འགྲོ་སོ་སོའི་རྒྱུད་ལ་ཁོང་ཁྲོ་རྩ་བ་ཉིད་ནས་མེད་པ་ཆགས་སོང་ན་ག་འདྲ་ཡོད་ས་རེད་ད། དངོས་གནས། ཡང་རིན་པོ་ཆེ་སྔ་མ་ཅིག་ལ་གསུང་ཆོས་ཅིག་གི་ནང་ལ་དེ་ཡོད་རེད། དངོས་གནས་དྲང་གནས། དཔེ། ང་དངོས་གནས་དྲང་གནས་ངའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ཚོ་གཙང་མ་གཙང་རྐྱང་ཅིག་སྤང་ཐུབ་སོང་ང་ག་འདྲ་སྐྱིད་པོ་ཞིག་ཡིན་ས་རེད། དེ་འདྲ་གསུངས་ཡོད་རེད། དེའི་སྐབས་ལ་དངོས་གནས་གཉིད་ད་རྩ་བ་ཉིད་ནས་གཉིད་ཡོད་མ་རེད། གཉིད་དགོས་ཡ་དགོས་མ་རེད་བ། ད་དངོས་གནས་ང་ཚོ་ལ་ཡ་ག་རེ་ཟེར་དུས་སྒང་དཀའ་ངལ་འཕྲད་ཚད་ཐམས་ཅད་དེ་གི་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ཁོ་སོ་སོ་གི་རྒྱུད་ཀྱི་ཉོན་མོངས་ལ་ཐུག་འོང་དུས་སྒང་ཉོན་མོངས་ང་ཚོ་ལ་དཔེ་རྙོག་དྲ་ཚང་མ་སློང་བསྡད་ཉིན། དཀའ་ངལ་ཚང་མ་བཟོ་བསྡད་ཉིན། མ་སྐྱིད་པ་ཚང་མ་བཟོ་བསྡད་ཉིན་དེ་གཙོ་བོ་དེ་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་རེད་འདུག་ཡ། ད་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་མེད་པ་ཅིག་བཟོ་ཐུབ། གཙང་མ་གཙང་རྐྱང་ཅིག་མར་ཤུགས་ཆུང་རུ་ཅིག་བཏང་ཐུབ་པ་ཡིན་ན་སྐྱིད་པོ་ག་འདྲ་ཡོད་ས་རེད་དེ། དངོས་གནས་དྲང་གནས། འོ་དེ་འདྲ་ལ་བསམ་བློ་བཏང་ན་རིགས་པ་གི་ཐོག་ནས་དེ་འདྲའི་བསམ་བློ་བཏང་ན། ད་ག་རེ་རེད་ཟེར་དུས་ཨོ་ཐར་པའི་བདེ་བ་ཟེར་དེ་ཡོད་ཆོག་ཡ། ཁོ་སེམས་རྒྱུད་སོ་སོ་དོན་དག་ང་ཚོ་ཐར་པ་ཟེར་དུས་སྒང་ལ་ཡུལ་གྱི་ཤེས་ནས་མར་བབས་ཡོང་ཡ་ར་བསམ་བློ་རྩ་བ་ཉིད་ནས་བཏང་ཡོང་མ་རེད། ཐར་པ་ཟེར་དུས་འདི་ནས་ཡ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 ་དཀའ་ལས་བརྒྱབ་ནས་ཡ་ཡ་དེ་འདྲ་བྱས་ནས་ཡར་རེ་ཡར་རེ་འགྲོ་བ་ཡིན་ན། ཁོ་བར་རེ་ཚེ་ཐར་པའི་གོ་འཕང་ཟེར་ཡ་དེ་ཐོབ་འགྲོ་ཡ་ཅིག་དེ་སང་དོན་དག་སོ་སོ་གི་སེམས་རྒྱུད་ཀྱི་དྲི་མ་དེ་ཚོ་ཉུང་རེ་ཉུང་རེ་དེ་ཚོ་མར་མར་ཟད་འགྲོ་དུས་སྒང་ལ། ཨ་ནི་ཐར་པ་ཟེར་ཡ་དེ། དཔེར་ན་ང་ཚོ་གོས་ལོག་ཡིན་ན་དེ་ཁོ་དྲེག་པ་ཡོད་ན་དེ་འཁྲུ་འཁྲུ་ཆུ་ནང་ལ་འཁྲུ་འཁྲུ་དེ་དེ་ནས་ཕར་ཅིག་གཙང་རེ་གཙང་རེ་གཙང་ཕར་རེ་ཚེ་དཔེ་དེ་དྲེག་པ་ཚང་མ་འགྲོ་སོང་གོས་ལོག་དེ་གཙང་མ་གཙང་རྐྱང་། འོ་དེ་ནང་བཞིན་ང་ཚོ་སེམས་རྒྱུད་ཀྱི་དྲི་མ་དེ་གོས་ལོག་གི་དྲི་མ་དེ་གཅིག་པ་རེད། དེ་ཚོ་ཚང་མ་དེ་མར་མེ་རི་མེ་རི་མེ་རི་དེ་འོང་དེ་ཕར་རེ་སེམས་རྒྱུད་གཙང་མ་གཙང་རྐྱང་ཅིག་ལྷག་སོང་པ་ཡིན་ན་དེ་ལ་ཐར་པ་ཟེར། འོ་ད་དེ་འདྲ་ཅིག་བསམ་བློ་དེ་འདྲ་བཏང་ཡ་མེད་འགྲོ་བསམ་གྱི་འདུག་མ་གཏོགས་གཞན་ཐར་པ་ཐོབ་པར་ཤོག་ཐམས་ཅད་མཁྱེན་པ་ཐོབ་པར་ཤོག་བར་དུ་ཡུལ་གྱི་ནམ་མཁའ་ཞིག་ནས་མར་ཅིག་བབས་ཡོང་བ་འགྲོ་བསམ་བློ་བཏང་ན་དེ་ད་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་རེད། འོ་ད་དེ་ཡ། དེ་ནི་ག་རུ་དེ་འདི་ནི་འོ་དེ་རེད་ད། དེ་འདི་ནས་བཟུང་ནས་འཁོར་བའི་རྒྱ་མཚོ་མ་སྐམ་བར། འོ་དེ་རེད་ད། ད་ད་ལྟ་ནས་བཟུང་ནས་ད་འཁོར་བའི་རྒྱ་མཚོ་མ་སྐམ་པ་ཟེར་ཏེ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ལ་དཔེ་བཞག་ནས། དེ་མ་སྐམ་བར་དུ་ཟེར་ན་ད་འཁོར་བ་ལས་མ་ཐར་བར་དུ། འཁོར་བའི་སྡུག་བསྔལ་ལས་མ་ཐར་བར་དུ་གསུང་གོ་ད། རྗེ་རྒྱལ་བ་ཁྱོད་དང་ནམ་ཡང་མི་འབྲལ་བར། འོ་མཉམ་མེད་ཇོ་བོ་རྗེ་ཁྱེད་རང་དང་དངོས་གནས་དྲང་གནས་དཔེ་དེ་རྟག་ཏུ་དེ་ནས་མ་འབྲལ་བ་ཅིག་ཡོང་བར་ཤོག་ཨ་ནི་ཆོས་གདམས་པའི་ངོ་བོ་མི་རྟག་འདི་འདྲ་བ། འོ་དེ་ནི་ཆོས་ཀྱི་ནང་ནས་ཟབ་ཤོས་ཅིག་ཨ་ནི་མི་རྟག་པའི་གདམས་ངག་འདི་རེད། འོ་འདི་འདྲ་བ། དེ་མི་བདག་གིས་འགྲོ་ལ་ཕན་བདེ་བསྟན་པར་བགྱི། འོ་ད་ངས་དེ་ནི་ད་ཅིག་སོ་སོ་དང་ཨ་ནི་སེམས་ཅན་གཞན་དག་ལ་ཡང་དེ་ནི་ཕན་པའི་ཆེད་དུ། ཨ་ནི་ད་ཅིག་འོ་འདི་ནི་ཅིག་བཤད་གི་ཡོད། འོ་ད་དེ་གསུང་གོ་རེད། མི་བདག་གིས་འགྲོ་ལ་ཕན་བདེ་བསྟན་པར་བགྱི། འགྲོ་བ་ལ་ཕན་པའི་ཕྱིར་དུ་ད་མི་རྟག་པའི་སྐོར་དུ་དེ་འདྲའི་དཔེ་དང་དེ་འདྲའི་སྒོ་ནས་མར་བཤད་གི་ཡོད། ད་དེ་ཡན་ཆོད་དུ་ག་རེ་རེད་ཟེར་དུས་སྒང་མི་རྟག་པའི་སྐོར་དུ་འགྲོ་གི་ཡོད་རེད་ད། མི་རྟག་པའི་སྐོར་དུ། ད་དེ་ནས། དཔེར་ན་ང་ཚོ་ཡང་བསམ་བློ་ཅིག་ག་རེ་བཏང་དགོས་འདུག་ཟེར་ཏེ། ད་ལྟ་ང་ཚོ་མིའི་སྐྱེ་བ་ཅིག་ལེན་བསྡད་ཡོད་རེད། ད་མིའི་སྐྱེ་བ་འདི་ལེན་ནས། ད་ང་ཚོ་ནམ་ཞིག་གི་ཚེ་ན་ཤི་གི་རེད། ད་ནམ་ཞིག་གི་ཚེ་ན་ཤི་གི་རེད་བསམ་པ་དེ་ང་ཚོ་ལ་ག་དུས་ཡིན་ན་དེ་ད་ཡོང་གི་རེད། སུ་དང་སུ་ཡིན་ན་ང་མི་ཤི་ནས་བསྡད་གི་རེད་བསམ་མཁན་དེ་ཡོད་མ་རེད། ང་ཤི་གི་རེད། ཡིན་ན་ཡང་ད་ལྟ་ཡང་ཤི་གི་མ་རེད། ད་ལྟ་ཡང་ཤི་གི་མ་རེད། ད་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་རྟག་འཛིན་གྱི་དབང་གིས་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་ཅིག་ག་རེ་བཏང་དགོས་རེད། ཡ་ད་ང་ནམ་ཞིག་གི་ཚེ་ན་ཤི་གི་རེད། ད་ང་ཤི་བའི་ཚེ་ན་ཨ་ནི་ཁོ་ཕུང་པོ་དེ་དཀར་ཟས་ཉི་མའི་ནི་མེ་སྲེག་བཏང་བཞག་པ་དེ་མཉམ་དུ་ང་ཟེར་ཡ་དེ་ཁོ་རང་ད་ག་རང་རྒྱུན་ཆད་འགྲོ་གི་རེད། ཆད་འགྲོ་གི་མ་རེད། དེ་བསམ་བློ་གཅིག་བཏང་དགོས་འདུག་དངོས་གནས་ཕུང་པོ་མེད་པ་བཟོ་ཡོང་དུས་སྒང་ལ་འདི་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་རགས་པ་འདི་ཨ་ནི་མེ་ལ་སྦར་ནས་ཐལ་བ་བཟོ་ཡོང་དུས་སྒང་ལ་ང་ལ་ཡང་ང་ཡང་ཐལ་བ་ཆགས་འགྲོ་གི་རེད། ཆགས་འགྲོ་གི་མ་རེད། དེ་ནི་མ་རྒྱུན་མཐུད་ནས་འགྲོ་གི་རེད། འགྲོ་གི་མ་རེད། ད་དེ་རྒྱུན་མཐུད་ནས་འགྲོ། ད་རྣམ་སྨིན་གཞུང་གི་ནང་ལ་ད་རྒྱུན་མཐུད་ནས་འགྲོ་གི་རེད། ཁྱོད་རང་འདི་སྐྱེ་བ་སྔ་མ་ནས་འདི་འདི་ནས་འདི་ཕྱི་མ་ཕྱི་མ་དེ་ནས་འགྲོ། ཁོ་ཕུང་པོ་དེ་ད་ལྟའི་གནས་སྐབས་ལ་གནས་སྐབས་ཙམ་ཁོ་མགྲོན་ཁང་ནང་བཞིན་བྱས་ནས་ཁོ་གཡར་ནས་བསྡད་ཡོད་རེད། ཁོ་ནམ་ཞིག་གི་ཚེ་ན་ཁོ་ཕུང་པོ་དང་ཁོ་ག་རེ་ཟ། ཕུང་པོ་དང་ཁ་བྲལ་འགྲོ་འོང་དུས་ག་ལ་ང་ཟེར་དེ་མེད་པ་རྩ་བ་ཉིད་ནས་འགྲོ་གི་མ་རེད། རྒྱུན་མཐུད་ནས་མར་འགྲོ་གི་རེད། འོ་དེ་སྐད་ཆ་དེ་བཤད་གི་ཡོད་རེད། ད་ཡིན་ན་ཡང་དེ་རང་རང་སོ་སོ་གི་བསམ་བློ་བཏང་ནས་དེ་དངོས་གནས་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། དེ་འགྲོ་བའི་རྒྱུ་མཚན་ག་རེ་འདུག་འཇིག་རྟེན་ཕྱི་མ་ལ། དེ་བསམ་བློ་བཏང་དགོས་འདུག་ཡ། ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་བསམ་བློ་འགྲོ་གི་ག་རེ་རེད་ཟེར། ད་དེ་རིང་སང་ཉིན་སྐྱེ་བ་སྔ་མ་དྲན་དེ་ཉིད་མང་པོ་གཅིག་ཙམ་མ་ཡིན་པ་མང་པོ་མང་པོ་མང་པོ་དེ་འདྲ་རག་གི་ཡོད་རེད་ད། ད་དེ་ཚོ་ལ་ལྟོས་ནས་དེ་ཚོ་ལ་བསམ་བློ་བཏང་ན་སོ་སོ་ལ་ཕན་ཐོགས་འདུག་མི་འདུག་ཁོ་ལ་སྐྱེ་བ་སྔ་མ་དེ་ཡོད་སོང་པ་ཡིན་ན་དེའི་སྐྱེ་བ་སྔ་མ་དེ་ལ་སྐྱེ་བ་ཕྱི་མ་ད་ལྟ་དེ་རེད་བ། ད་ལྟ་དྲན་དེ་གི་དེ་སྐྱེ་བ་སྔ་མ་དེའི་ཕྱི་མ་དེ་རེད་བ། དེ་ཡིན་པ་ཡིན་ན་སྐྱེ་བ་སྔ་མ་དེ་ཕུང་པོ་དེ་དོར་ནས་ཕུང་པོ་དང་མཉམ་དུ་མེད་པ་མ་ཆགས་པ་བྱས་ནས་སྐྱེ་བ་ད་ལྟ་དེ་བླངས་བསྡད་ཡོད་པ་ཡིན་ན། ད་ད་ལྟ་དེ་ཡང་མར་ཤི་འགྲོ་དུས་སྒང་ལ་ཡང་ཁོ་མེད་དུ་མི་འགྲོ་བ་ཡང་སྐྱེ་བ་རྗེས་མ་ཅིག་བར་ཆད་ལེན་གི་ཡོད་པ། དེ་ནས་ཡིན་པ་ཡིན་ན་ང་ལ་ཡང་སྐྱེ་བ་སྔ་མ་ནས་དེ་འདྲ་ཅིག་མར་ཤི་ནས་ད་འདི་སྐྱེ་བ་དེ་ལེན་པ། ད་འདི་གི་འདི་མར་ཤི་ནས་སྐྱེ་བ་ཕྱི་མ་ཅིག་བར་ཆད་ལེན་གི་ཡོད་པ་དེ་ཚོད་དཔག་བྱེད་ཐུབ་ས་རེད་ཐུབ་ས་མ་རེད། རེད་བ། དེ་ནས་བསམ་བློ་བཏང་དགོས་འདུག་ད་གལ་སྲིད་ཉི་མའི་དབང་སོ་སོ་ཨོ་དེ་ཕྱོགས་ལ་བལྟས་ཚེ་ཡིད་ཆེས་ཆེ་ཡ་འགྲོ་དང་རྒྱུ་མཚན་མང་ང་རག་ཡོད་ན། ད་འོ་ན་ད་འཇིག་རྟེན་ཕྱི་མ་ལ་འགྲོ་ན་ད་ང་ཚོ་འགྲོ་ས་དེ་ལ་ལམ་ཁ་འགྲོ་མ་སོང་ན་ག་ཚོད་འདུག་དཔེར་ན་འདི་ལས་མར་ལྡི་ལི་ལ་འགྲོ་དགོས་ན་ལམ་ཁ་ག་རེ་ག་རེ་ཡོད་རེད། གནམ་གྲུ་འགྲོ་ས་གཅིག་འདུག་ཨ་ནི་རླངས་འཁོར་འགྲོ་ས་གཅིག་འདུག་ད་སོ་སོ་རྐང་པ་བརྒྱབ་ནས་འགྲོ་ན་ཡང་འགྲིག་གོ་ར། ད་འགྲོ་ས་ད་དོན་དག་ལམ་ཁ་དེ་ལ་ད་དེ་འདྲའི་ཁོ་ལྡི་ལི་འགྲོ་ས་ལ་ལམ་ཁ་ག་རེ་ག་རེ་འདུག་ག་ནས་འགྲོ་ན་སྐྱིད་ཡ་འདུག་ག་འགྲོ་ན་མགྱོགས་པོ་སླེབས་གི་འདུག་ག་ནས་འགྲོ་ན་ལམ་ཁ་བདེ་ཡ་འདུག་ལྡི་ལི་ལ་འགྲོ་ས་ལ་ང་ཚོ་ལམ་ཁ་ལ་བསམ་བློ་བཏང་དགོས་འདུག་དེ་ནང་བཞིན་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་ད་འགྲོ་ས་དེ་ལ་ག་ཚོད་འདུག་ཟེར་དུས་སྒང་ལ་ད་འགྲོ་ས་དེ་ལ་བདེ་འགྲོ་དང་ངན་འགྲོ་གཉིས་ཡོད་རེད། ལམ་ཁ་གཉིས་མ་གཏོགས་ཡོད་མ་རེད། ལམ་ཁ་ཡག་ག་ཅིག་དང་སྡུག་ག་ཅིག་གཉིས་ཡོད་རེད་ཟེར་བ་ད། ད་ལམ་ཁ་ཡག་ག་དེ་ལ་དང་སྡུག་ག་དེ་ལ་འགྲོ་བ་ལ་ད་འགྲོ་ས་དེ་ག་རེ་རེད་ཟེར་དུས་ལམ་ཁ་སྡུག་ག་དེ་ནི་འགྲོ་བཞག་པ་ཡིན་ན་ཡང་ན་དུད་འགྲོ། ཡང་ན་ཡི་དྭགས། ཡང་ན་དམྱལ་བ། འོ་དེ་གང་རུང་ལ་འགྲོ་བཞག་གི་རེད། ད་ལམ་ཁ་ཡག་ག་དེ་ནི་ཟེར་ན་མི་འདུག་ཅིག་བལྟས་ཚེ་ཡང་ཁོ་གཉིས་ཁོ་ཚོ་གསུམ་ལ་བསྟུན་ནས་བལྟས་ཚེ་ཡག་ག་འགྲོ་དུ་མི་དང་ལྷ། ད་ལྷ་མ་ཡིན་ལོགས་སུ་བགྲངས་ན། མི་དེ་ནི་ལྷ་མ་ཡིན་ལྷ། འོ་དེ་རེད། ད་ལྷ་མ་ཡིན་ལོགས་སུ་མ་བགྲངས་ནས་ལྷ་དང་མི་ཟེར་ནས་དེ་འདྲ་བགྲངས་པ་ཡིན་ན་ཁོ་གཉིས་བལྟས་ཚེ་ཡང་ལུས་རྟེན་བཟང་ང་འགྲོ། ཁོ་གཉིས་འགྲོ་ས་འདུག་ཟེར། ཡིན་ན་ཡང་ད་འདི་ནས་སྐབས་ལ་ང་ཚོ་འདིའི་ལམ་ཁ་གི་བཞི་མདོ་དེ་ཏག་ཏག་འགག་མདོ་ཏག་ཏག་དེ་ལ་བསྡད་ཡོད། ད་དེ་འདི་སྒང་ལ་བསྡད་ཡོད་དེ་སྒང་ལ་ཡང་། གལ་སྲིད་ཉི་མས་ད་སོ་སོ་གི་ངོས་ནས་དྲངས་ནས་འདི་ནས་འགྲོ་བསམ་ན། དཔེ་ཆ་དུ་མ་སོང་ན་མང་ཙམ་བསགས་དགོས། ད་སྒོར་མོ་མང་པོ་བསགས་དགོས། སྒོར་མོ་མང་པོ་བསགས་མ་ཐུབ་པ་ཡིན་ན་འདི་ནས་འགྲོ་ཡག་གི་ཁོ་རང་འགྲོ་སོང་འདང་གི་མ་རེད། ལམ་ཁ་འདི་ནས་འགྲོ་སོང་དུ་མ་འདང་བ་ཡིན་ན་ད་ལམ་ཁ་འདི་ནས་འགྲོ་ན་མ་གཏོགས་གཞན་ཐབས་ལམ་མེད་རེད་ད། རེད་བ་ཡ། སོ་སོ་དཔེར་ན་འདི་ནས་ལྡི་ལི་ལ་མར་འགྲོ་དགོས་པའི་སྐབས་ལ་གནམ་གྲུ་ནང་འགྲོ་སོང་མ་འདང་ན་རླངས་འཁོར་ནང་འགྲོ་དགོས། གལ་སྲིད་རླངས་འཁོར་ནང་ལ་ཡང་འདི་ནས་འགྲོ་ཡག་གི་དེ་འགྲོ་སོང་བཏང་ཡ་མེད་ན་གོམ་པ་བརྒྱབ་ནས་འགྲོ་ཡ་རེད་དེ། འོ་ད་དེ་ནང་བཞིན་འགྲོ་དགོས་བྱས་ནས་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་སོ་སོ་ཨ་ནི་མཐོ་རིས་ལ་འགྲོ་ཡག་གི་རྒྱུ་མ་བསགས་པ་ཡིན་ན་ད་གི་ངས་སྒོར་མོ་དེ་ང་ཚོ་འདི་སྐྱེ་བྱེད་ཀྱི་རྒྱུ་དེ་ལ་བསམ་བློ་བཏང་། བདེ་འགྲོ་ལ་ཡང་སྐྱེ་བྱེད་ཀྱི་རྒྱུ་དེ་ཡག་པོ་མ་བསགས་མེད་པ་ཡིན་ན། ངན་འགྲོ་ལ་སྐྱེ་བའི་རྒྱུ་དེ་མང་པོ་ཆགས་འགྲོ་གི་རེད། དེ་ནི་ངན་སོང་གསུམ་པོ་གང་རུང་ལ་སྐྱེ་འགྲོ། གལ་སྲིད་ཉི་མའི་འཇིག་རྟེན་ཕྱི་མ་ཟེར་ཡ་དེ་ཡོད་པ་ཡིན་ན་དེ་སྐྱེ་འགྲོ་གི་རེད། གུང་ཐང་རིན་པོ་ཆེ། ཡར་མཐོ་རིས་ཐར་པའི་ཀར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེ་ལྟ་ད་ལྟ་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ། དེ་གསུངས་འདུག་ཁྱེད་རང་ལ་དེ་ནས་གདམས་ངག་འགྲོ་དེ་ལམ་ཁ་གི་སུམ་མདོ་དེ་ལ་བསྡད་ནས་བསྡད་ཡོད་རེད། ད་འདི་ནས་ཁོ་ལ་ཡར་འགྲོ་དང་མར་འགྲོ་དེ་སོ་སོའི་ལག་པ་ལ་ཡོད་རེད། ཁྱེད་རང་ད་རེས་གཟབ་གཟབ་ཞིག་བྱེད་ཤོག་མ་གཏོགས་འདིའི་ཁ་གཏད་ནས་ཕར་ལམ་ཁ་གཅིག་ནས་ཁོ་འགྲོ་ས་ནོར་སོང་པ་ཡིན་ན་ཚར་འགྲོ་གི་རེད་ཟེར། རེད་བ་ཡ། ལམ་ཁ་འདི་དཀྱིལ་ལ་སྡོད། གལ་སྲིད་ཉི་མས་འདི་ལས་མར་འགྲོ་མ་ཐུབ་ནས་འདི་ནས་གཅིག་འགྲོ་ན་ཚར་རེད་བ། འོ་དེ་མཚམས་འདི་ལས་འདས་ན་ཐར་བ་དཀའ། ད་གལ་སྲིད་ཉི་མས་གི་ཡར་འགྲོ་མ་ཐུབ་པ་བྱས་ནས་འདི་གསུམ་པོ་གང་རུང་ལ་འགྲོ་སོང་པ་ཡིན་ན་དེ་ནས་དེ་ཚེ་ང་ཚོ་ཐར་པ་ཐོབ་པ་དང་སྡུག་བསྔལ་ལས་ཐར་ཡ་དང་ཧ་ཅང་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ཟེར། འོ་དེ་གསུང་གི་རེད། འོ་དེ་ཚོ་ལ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། ད་ལྟ་ང་ཚོ་མི་རྟག་པ་དེ་འདྲའི་མང་པོ་བསམ་ནས་ཡང་ང་ཤི་གི་རེད་དེ་འདྲ་བྱས་ནས་ཞེད་སྣང་ཚ་པོ་ཆེ་བོ་བྱས་ནས་ཕན་གི་མ་རེད། འཆི་བ་མི་རྟག་པ་སྒོམ་དགོས་རེད། འཆི་བ་མི་རྟག་པ་སྒོམ་པ་དེ་ལ་བརྟེན་ནས་སོ་སོ་ལ་ཞེད་སྣང་སློང་རྐྱེན་འགྲོ་བྱས་པ་ཡིན་ན། སེམས་ཤུགས་ཆག་ཡ་དང་ཞེད་སྣང་སློང་ཡ་འགྲོ་དང་སེམས་ལ་དངངས་སྐྲག་སྐྱེ་ཡ་འགྲོ། དེ་འདྲའི་འགྲོ་ཆགས་སོང་པ་དེ་འདྲའི་གི་ཆ་རྐྱེན་ཆགས་སོང་པ་ཡིན་ན་མི་རྟག་པ་སྒོམ་མ་ཤེས་པ་རེད། ད་ག་རེ་བྱེད་དགོས་རེད་ཟེར་དུས། སོ་སོ་མི་རྟག་པ་འདི་ནི་ངེས་པར་དུ་ངེས་པར་འཆི་གི་རེད། ནམ་འཆི་ལ་ངེས་པ་ཡོད་མ་རེད། ད་འོ་ན་འཆི་བའི་ཚེ་ག་རེ་ཕན་གི་འདུག་ག་རེ་བྱས་ན་ཕན་གི་འདུག་ད་ཤི་ནི་ཤི་དགོས་གི་རེད། མ་ཤི་ནི་འགྲོ་ས་ཡོད་མ་རེད། དེ་ནི་ཁོ་ན་ད་འཆི་བའི་གནས་སྐབས་དེ་ལ་དེ་ལ་ཕན་ཐོགས་བྱེད་ཡ་ག་རེ་ག་རེ་འདུག་ཟེར། ད་དེ་བསམ་བློ་དེ་བཏང་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་ཤི་བའི་གནས་སྐབས་ལ་ག་རེ་གི་ཕན་གི་འདུག་དེ་ཚེ་སྒོར་མོ་མང་པོ་བསགས་ན་དེ་གི་ཕན་གི་འདུག་ཕན་གི་མི་འདུག་ཡང་ན་སོ་སོ་ལ་ཅིག་གཉེན་ཉེ་ཚན་མང་པོ་མང་པོ་གྲོགས་པོ་གྲོགས་མོ་མང་པོ་བསྒྲིགས་ན་དེ་གི་ཕན་གི་འདུག་ཕན་གི་མི་འདུག་ཡང་ན་ཅིག་ཁང་པ་འདྲ་བོ་དེ་འདྲ་སྤུས་དག་པོ་བརྒྱབ་ན་དེ་གི་ཕན་གི་འདུག་ཕན་གི་མི་འདུག་འོ་ད་དེ་འདྲ་གི་བསམ་བློ་མང་པོ་བཏང་ན་ད་དེ་ཚོ་ཕན་གི་མེད་པ་མདང་དགོང་ནས་ཅིག་ཞུས་ཚར་ཡིན་པ། དེ་རེད། ད་མདོར་བསྡུས་བཞག་ན་ང་ཚོ་ཡར་འགྲོ་དགོས་ན་ཡང་སོ་སོ་ལས་བཟང་པོ་བསགས་དགོས་རེད། མར་འགྲོ་ན་ལས་སྡུག་པ་དེ་ལ་བརྟེན་ནས་འགྲོ་དགོས་རེད། མར་འགྲོ་ཡག་གི་ལས་དེ་ནི་ངང་གིས་ངང་གིས་ངང་གིས། དཔེར་ན་ང་ཚོ་ཉི་མ་གཅིག་གི་ནང་ལོགས་ལ་ཡ། སོ་སོ་བཟང་ཕྱོགས་ཀྱི་བྱ་བ་བཟང་ཕྱོགས་དེ་ག་ཚོད་ག་ཚོད་ཡོང་གི་འདུག་ཀུན་སློང་འཁྱེར་སྟངས། སྐད་ཆ་བཤད་སྟངས། ལུས་ཀྱི་རྣམ་འགྱུར་འཁྱེར་སྟངས། དེ་ཚོ་གི་ཐོག་ནས་ཡག་ག་གི་བྱ་བ་ཡག་ག་དེ་ག་ཚོད་ཡོང་གི་འདུག་བྱ་བ་ངན་ཕྱོགས་དེ་ག་ཚོད་ག་ཚོད་ཡོང་གི་འདུག་འོ་དེ་ལ་བསམ་བློ་བཏང་ན་གལ་ཆེ་ཚོད་དཔག་འདྲ་བོ་དེ་ཐེབས་ཡོད་རེད། དེ་ཚོ་ལ་ཡ་དེ་ནི་ལས་ཟེར་བ་ད། ད་དེ་ནི་ང་ཚོ་ག་རེ་ཡོད་རེད་ཟེར་དུས། འདི་ནི་མ། ཤོག་གྲངས་དེ་ནི་14་པ་འདི་ནི་ག་རེ་ཡོད་རེད་ཟེར། ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེ་ཡོང་དགོས་རེད། དེ་འདི། ད་དེ་དང་པོ་ང་ཚོ་མ་དེ་ཟེར་ལོ། ལར་ཟབ་མོའི་ཆོས་འདི་ཤིན་ཏུ་མང་ན་ཡང་། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་སྒོམ་པ་ཉུང་། འོ་དེ་རེད་ད། ད་གདམས་ངག་ཟབ་པོ་འདྲ་བོ་དང་ཆོས་ཟབ་མོ་འདྲ་བོ་དེ་འདྲས་ཅིག་གསུང་མཁན་ཡང་མང་པོ་ཡོད་རེད་ལ། ཉན་མཁན་ཡང་མང་པོ་ད་ཡོད་རེད། ད་གདམས་ངག་ནང་ནས་གདམས་ངག་མཆོག་ཏུ་གྱུར་པ། ད་སངས་རྒྱས་ཀྱི་དེ་ནས་གདམས་ངག་ཟབ་ཤོས་དེ་ག་རེ་རེད་ཟེར་དུས་ག་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་འདིའི་སྐོར་ལ་ཡང་ཨ་ནི་ཅིག་ག་རེ་ཟེར་དེ་བསམ་བློ་བཏང་མཁན་དང་། འདིའི་སྐོར་ལ་ཡང་དེ་ནི་ཤེས་རྟོགས་བྱེད་མཁན་དང་། འདིའི་སྐོར་ལ་ཡང་དེ་ནི་ཅིག་ཐོས་བསམ་བྱེད་མཁན་དང་ཧ་ཅང་གི་སྒོམ་ཉམས་ལེན་བྱེད་པ་ལ་སོགས་པ་དེ་ནི་དཔེ་ཧ་ཅང་གི་ཉུང་ཉུང་རེད་ཤག་འོ་དེ། གདམས་ངག་ནང་ནས་གདམས་ངག་ཟབ་ཤོས་དེ་ག་རེ་ཡིན་པ་དེ་ཚོར་དགོས་ཀྱི་རེད་ཟེར་དུས་ག་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ། ད་ང་ཚོ་གདམས་ངག་གི་མཆོག་དེ་ངེས་པར་དུ་ཚོར་དགོས་ཀྱི་རེད། ཡང་ང་ཚོ་ལ་ཡ་དེ་ནི་མང་པོ་ཅིག་མ་ཡོང་བ་དེ་ག་རེ་རེད་ཟེར་དུས་ག་ན་ཆོས་དང་དེ་ཚོ་སྤུས་དག་པོ་ཅིག་མ་ཡོང་བ་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡ་སོ་སོ་ངེས་ངེས་ཏག་ཏག་ཅིག་གི་དེ་ནི་གོ་བ་ཅིག་མ་ཆགས་པའི་དབང་གིས། འོ་ད་ནི་གནས་སྐབས་ལ་སོ་སོ་ལ་ཡ་ཆོས་ལ་སྐུལ་མ་དེ་ཤུགས་ཆེན་པོ་ཐེབས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་ཅིག་ཆོས་ལ་ངང་གིས་འཇུག་གི་རེད། སྒོམ་ཉམས་ལེན་བྱས་ན་ངང་གིས་སྤུས་དག་པོ་དེ་འདྲ་འཇུག་གི་ཡོད་རེད། དཔེར་ན་ང་ཚོ་ཚོང་པ་ཅིག་ཡིན་པ་ཡིན་ན། སོ་སོ་ཅ་ལག་དེ་འདྲ་ཅིག་ཡུལ་དེ་འདྲ་ཅིག་ལ་བཙོང་ས་འགྲོ་བ་ཡིན་ན་ཁེ་བཟང་ཆེན་པོ་ཅིག་ཡོད་པ་དེ་གོ་ཡོང་པའི་སྐབས་ལ། ད་སོ་སོ་གི་དེའི་ཆེད་དུ་དེ་ནི་ཅ་ལག་དེ་ཚོ་ཚང་མ་གྲ་སྒྲིག་བྱེད་དགོས་པ་དང་དཀའ་ལས་ག་ཚོད་རྒྱབ་དགོས་ན་རྒྱབ་ཡོང་གི་འདུག་དེ་ག་རེ་རེད་ཟེར་དུས་ཕར་ཕྱོགས་ཀྱི་འབྲས་བུ་དེ་དང་དེ་གི་རྒྱུ་གཉིས་པོ་དེ་གི་འབྲེལ་བ་དེ་ཤེས་འོང་སོང་ཙང་དེ་ལ་དེ་ནི་དཀའ་ལས་དེ་རྒྱབ་ཡོང་གི་འདུག་འོ་དཔེ་དེ་ནང་བཞིན་ང་ཚོ་ཡིན་ན་ཡང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཚོར་སོང་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་གི་ཨ་ནི་ད་འབྲས་བུ་དེ་འདྲ་ཅིག་གྲུབ་པ་ལ་ཡང་རྒྱུ་དེ་འདྲ་ཅིག་བསགས་དགོས་འདུག་ད་དེ་ངེས་པར་དུ་སོ་སོ་གི་ཐབས་ཤེས་བྱེད་དགོས་འདུག་ཟེར་ནས། འོ་དེ་ངང་གིས་རྒྱུ་ལ་འཇུག་འོང་གི་རེད། རྒྱུ་ལ་ངང་གིས་འཇུག་སོང་པ་ཡིན་ན་འབྲས་བུ་དེ་ངང་གིས་སྐྱེ་གི་རེད་ད། ང་ཚོ་ག་རེ་རེད་ཟེར་འབྲས་བུ་ཅིག་མང་པོ་ཅིག་ལ་བསམ་བློ་བཏང་། འོ་ན་འབྲས་བུ་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་ལ་དེའི་རྒྱུ་དེ་ག་རེ་ག་རེ་དགོས་ཀྱི་རེད་ཟེར་ཏེ་རྒྱུ་དེ་ལ་ཁྱོན་ནས་དོ་སྣང་མ་བྱས་པ་བྱས་ནས་དེ་དཔེ་ག་རེ་ཟེར་མགོ་ལོག་སྲིད་ཡོད་རེད་དེ། དཔེར་ན་སོ་སོ་མོག་མོག་ཅིག་ཟ་དགོས་ཀྱི་ཡོད་པ་ཡིན་ན་ཡང་། ཁོ་ཕོར་པ་གཅིག་ཟ་དགོས་ཀྱི་ཡོད་ན་གཉིས་ཟ་དགོས་ཀྱི་ཡོད་པ་ཡིན་ན་ད་དེ་ཡང་ན་ནི་སོ་སོ་གིས་བཟོ་དགོས་ཀྱི་རེད། སོ་སོ་བཟོ་དགོས་ན་ང་དེ་ནས་མོག་མོག་ཟ་དགོས་འདུག་བསམ་ནས་དེ་བསམ་པ་ཙམ་གྱིས་ཡོང་གི་མི་འདུག་ཕོར་པ་སྟོང་པ་དེ་དེ་བཞག་ནས་ད་ཡང་ན་སྟོང་པ་གཉིས་བཞག་ནས་ང་མོག་མོག་ཕོར་པ་གཉིས་ཟ་གི་ཡིན་ཟེར་ནས་ཕོར་པ་སྟོང་པ་གཅིག་དེ་བཞག་ནས་བཞག་བཞག་ན། རང་བཞིན་གྱིས་དེ་ན་ཡོང་གི་མི་འདུག་ད་མོག་མོག་ཟ་བ་ལ་ག་རེ་དགོས་ཀྱི་འདུག་ཟེར་ནས་ཡང་ན་ནི་དེ་མོག་མོག་ཟ་འདོད་ཡོད་པ་ཡིན་ན། དེའི་རྒྱུ། མོག་མོག་གི་རྒྱུ་ག་རེ་རེད་དེ་བསམ་བློ་ཅིག་ཡོད་དང་། ད་དེ་བཟོ་བྱེད་ཀྱི་དེ་ནི་ཅ་ལག་དེ་ཚོ་སོ་སོ་ལ་ཨ་འདུག་མི་འདུག་ཅིག་ཡོད་དང་། དེ་མེད་པ་ཡིན་ན་ད། ཟ་ཁང་ནང་ཉོ་ས་འགྲོ་ཡ་རེད། ད་ཡང་ཟ་ཁང་ནང་ཉོ་ས་འགྲོ་ན་ཡང་དེ་ནི་ཕོར་པ་གཉིས་ལ། འདི་ག་ཚོད་སྤྲད་དགོས་འདུག་དེ་བསམ་བློ་ཅིག་བཏང་དགོས་འདུག་དེ་བསམ་བློ་བཏང་ནས་སོ་སོ་ཨ་མ་ནང་ལ་དེ་འདང་ཡ་ཡོད་པ་ཡིན་ན། ཨ་ནི་སོ་སོ་ཟ་ཁང་ནང་འགྲོ་ཡ་རེད། དེ་མེད་པ་ཡིན་ན་ད། མོག་མོག་ཟ་འདོད་ཡོད་པ་ཡིན་ན་འདོད་པ་ཙམ་རེད་མ་གཏོགས། ཟ་ཡ་རག་གི་མ་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ཁོ། མོག་མོག་དང་འདྲ་བའི་འབྲས་བུ་བདེ་བ་དེ་ག་ཚོད་རྒྱ་ཆེ་ཆུང་ཅིག་འདོད་ཀྱི་ཡོད་པ་ཡིན་ན། དེའི་རྒྱུ་རྒྱ་ཆེ་ཆུང་ལ་བསམ་བློ་བཏང་དགོས་རེད། འབྲས་བུ་ བདེ་བ་དེ་རྒྱ་ཆེན་པོ་ཅིག་འདོད་ཀྱི་ཡོད་པ་ཡིན་ན། དེ་ཡི་རྒྱུ་དགེ་བ་དེ་རྒྱ་ཆེན་པོ་ཅིག་ལ་བསམ་བློ་བཏང་དགོས་རེད། འབྲས་བུ་བདེ་བ་དེ་རྒྱ་ཆུང་ཆུང་ཅིག་མ་གཏོགས་འདོད་ཀྱི་མེད་པ་ཡིན་ན་དེ་ཡི་རྒྱུ་དེ་ལ་ཡང་དགེ་བ་རྒྱ་ཆུང་ཆུང་ཅིག་འོ་ད་དེ། ཁོ་འབྲས་བུ་རྒྱ་ཆེ་ཆུང་དེ་རྒྱུ་རྒྱ་ཆེ་ཆུང་གི་རྗེས་སུ་འགྲོ་བ་རེད། འབྲས་བུ་སྤུས་དག་པོ་ཡོང་ཡ་དེ་རྒྱུ་སྤུས་དག་པོ་ཅིག་ཡོང་བ་ཡིན་ན་འབྲས་བུ་དེ་སྤུས་དག་པོ་ཅིག་ཡོང་གི་རེད། འོ་དེ་གི་སྐད་ཆ་དེ་བཤད་དགོས་རེད། འོ་དེ་ཚོ་ད་རྒྱུ་འབྲས་ཀྱི་རིམ་པ་དང་ལས་འབྲས་ཀྱི་རིམ་པ་ཟེར་ཡ་དེ་ད་དེ་འོག་ལ་མ་ཅིག་ཞུ་ཆོག་འདུག་འདི། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསྒོམ་པ་ཉུང་། པས། ལས་རྒྱུ་འབྲས་ཀྱི་དེ་ནས་རྣམ་གཞག་དང་འཁོར་བའི་ཉེས་དམིགས་སྒོམ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་ཤག་རྐྱེན་ཕ་མ་གཅིག་གི་བུ་ཚ་མཉམ་པོ་ལའང་ད་འདི་དཔེ་བཞག་གི་འདུག་ད་ཕ་མ་གཅིག་ལ་ཡང་དེ་ནས་སྤུ་གུ་དཔེར་ན་དྲུག་འགྲོ་བ་དྲུག་འདྲ་བོ་ཅིག་ཡོད་པ་ཡིན་ན། ཨོ་དེ་འདྲ་ལ་དཔེ་བཞག་ནས་ད། ཕ་མ་གཅིག་ལ་ཡང་བུ་ཚ་དེ་ནས་ད་ཁ་ཤས་ཡོད་པ་ཡིན་ན། ཁོང་ལ་ལ་བུར་མཐོང་ལ་ལ་བུ་མོར་མཐོང་། དེའི་ནང་ནས་ཁ་ཤས་བུ་མོ་རེད། ཁ་ཤས་བུ་རེད། དེ་ནས་ཁོང་ལ་ལ་བཞིན་བཟང་ལ་ལ་ངན་པར་མཐོང་། ཁ་ཤས་དཔེ་རྣམ་པ་དཔེ་ཡག་པོ། གཟུགས་པོ་དེ་ཚོ་ཡག་པོ། ཕ་མ་གཅིག་གི་བུ་ཡིན་ན་ཡང་ཁ་ཤས་དཔེ་རྣམ་པ་ཡག་པོ་སྐྱེ་གི་འདུག་ཡང་ཁ་ཤས་རྣམ་པ་ཡ་སྡུག་ཅག་གཟུགས་པོ་ཡ་དཔེ་ཀོབ་ཏོ་དེ་ནས་སྐྱེ་གི་འདུག་ཁོང་ལ་ལ་སྤྱང་ཞིང་ལ་ལ་གླེན་པར་མཐོང་། དེ་ཕ་མ་གཅིག་གི་བུ་གུ་དེའི་ནང་ལོགས་ལ་ཡིན་ན་ཡང་ཁ་ཤས་དཔེ་རིག་པ་སྐྱོ་བོ། འོ་དེ་འདྲ་ཡོང་གི་འདུག་ཨ། ཁ་ཤས་དཔེ་ཡང་རིག་པ་དཔེ་ཤེས་རབ་ཆེན་པོ་ཡིན་ནི་དབང་པོ་རྣོན་པོ་ཡིན་ནི་དེ་འདྲ་ཡོང་གི་འདུག་ཕ་མ་གཅིག་གི་བུ་གུ་ལ། མཐོང་། ཁོང་ལ་ལ་ཕྱུག་ཅིང་ལ་ལ་དབུལ་པོ་མཐོང་། དེ་ནང་ནས་ཡང་བུ་གུ་ཁ་ཤས་ཁོ་རང་གི་ཡང་ག་རེ་རེད་ཟེར། ཁོ་དཔེ་ཕྱུག་པོ་ཁོ་རང་གི་ཡང་ཅིག་ཆང་ས་འདྲ་བོ་དེ་ནས་བརྒྱབ་དེ་ནས་བྱས་ད་མི་ཚང་འདྲ་བོ་ཟིན་པ་ཡིན་ན་ཡང་དཔེ་ཕྱུག་པོ་ཆགས་ཡོང་གི་འདུག་ཁ་ཤས་ནི་དཔེ་སྤྲང་པོ་སྤྲང་རྐྱང་རེད་ནས་བསྡད་གི་འདུག་ཕ་མ་གཅིག་གི་བུ་གུ་ལ་ཁྱད་པར་འདུག་ཨ། དེ་འོ་དེ་འདྲ་ཡོང་གི་འདུག་ཨ་ཟེར། ཁོང་ལ་ལ་སྐྱིད་ཅིང་ལ་ལ་སྡུག་ན་ཡང་དེ་རེད། ཁ་ཤས་ཁ་ཤས་དཔེ་སྐྱིད་པོ་དཔེ་སེམས་པ་སྐྱིད་པོ་གུ་ཡངས་པོ། ཁ་ཤས་ལ་ཅིག་ན་ཚ་ལ་སོགས་པ་དང་ད་དེ་སེམས་ཁྲལ་ལ་སོགས་པའི་དེ་འདྲ་མང་པོ་ཡོང་གི་འདུག་ཕ་མ་གཅིག་གི་བུ་གུ་ལ་ཟེར་བ་ད། དེ་འདྲ་མང་པོ་ཅིག་མཐོང་གི་འདུག་ཨ། སྡུག་ན་ཡང་། རྐྱེན་ཕ་མ་རྣམས་ལ་ཉེ་རིང་ག་ལ་ཡོད། འོ་ན་ཕྲུ་གུ་ཚོ་ལ་དེ་འདྲའི་གི་འདྲ་མི་འདྲ་མང་པོ་ཅིག་ཁྱད་པར་ཁོ་ཚོ་བར་རིགས་ལ་དེ་འདྲའི་ཁྱད་པར་འགྲོ་བཞག་ཡ་དེ། གཟུགས་བཟོ་ལྟ་བཟང་ངན། དབང་པོ་རྣོ་རྟུལ་གྱི་ཁྱད་པར། ལོངས་སྤྱོད་ཆེ་ཆུང་། ཨ་ནི་དཔེ་སེམས་པ་སྐྱིད་ལོ། ཨ་ནི་སྡུག་བསྔལ་ཆེ་ཆུང་ལ་སོགས་པ་དེ་འདྲའི་ཁྱད་པར་འགྲོ་ཡ་དེ། ཕ་མ་གི་ཕྱོགས་རིས་བྱས་ནས་འོ་ངས་ད་རེས་ཕྲུ་གུ་དེ་འདི་བཟོ་ལྟ་སྡུག་ག་ཅིག་བཟོ་གི་ཡིན། ཕ་མ་གཉིས་ཀྱིས། ད་རེས་འདི་ཕྲུ་གུ་འདི་ངས་དཔེ་རྣམ་པ་ཡག་པོ་ཞིག་བཟོ་གི་ཡིན། ཕྲུ་གུ་འདི་ན་ཚ་མེད་རྒྱུ་ཞིག་བཟོ་གི་ཡིན། ཕྲུ་གུ་འདི་ན་ཚ་ཡོད་མཁན་ཞིག་བཟོ་གི་ཡིན། ཕྲུ་གུ་འདི་ཕྱུག་པོ་བཟོ་གི་ཡིན། ཕྲུ་གུ་འདི་དཔེ་སྤྲང་པོ་བཟོ་གི་ཡིན། ཕ་མ་གཉིས་ཀྱི་དེ་རིང་སེམས་ཀྱི་ཕྱོགས་རིས་ཀྱི་ཐོག་ནས་དེ་བཟོ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། འོ་དེ་གསུངས་འདུག་སྟེ། རྐྱེན་ཕ་མ་རྣམས་ཀྱི་ཉེ་རིང་ག་ལ་ཡོད། ཕ་མ་གཉིས་ལ་ཉེ་རིང་རྩ་བ་ཉིད་ནས་ཡོད་མ་རེད། སེམས་པའི་ཐོག་ནས་ཁོ་ཚོ་ལ་དེ་འདྲའི་ཁྱད་པར་བཏང་དགོས་ཡ་གི། ཁོ་བཟོ་ཡ་བསམ་པའི་བསམ་བློ་ཡ་ཡོད་མ་རེད་ལ་ཁོ་གཉིས་ར་དབང་ཆ་ཡ་ཡོད་མ་རེད། ག་ལ་ཡོད། ད་འོ་ན་ད་ག་རེ་དེ་འདྲ་ཅིག་ཡོང་ཡ་ད་ག་རེ་བྱས་ནས་ཡོང་གི་ཡོད་རེད། རྒྱུ་སྔར་སོང་འབྲས་བུ་རང་ལ་སྨིན་པ་ཡིན། འོ་དེ་རེད་ད། ད་དེ་འདྲའི་ཕ་མ་གཅིག་གི་ཕྲུ་གུ་གི་ནང་འཁོར་ལ་ཡ་དེ་འདྲའི་ཁྱད་པར་མང་པོ་ཅིག་འགྲོ་དགོས་ཡ་དེ་གཙོ་བོ་ད་ག་རེ་བྱས་རེད་ཟེར་ཏེ། རང་རང་སོ་སོ་གི་སྐྱེ་བ་སྔ་མ་རྣམས་སུ་ལས་འདྲ་མི་འདྲ་བསགས་སྟོབས་ཀྱིས། ད་ལྟའི་གནས་སྐབས་ལ་འབྲས་བུ་དེ་འདྲའི་ཁྱད་པར་ཅིག་དེ་གི་ལས་དེ་ཡི་རྣམ་སྨིན་ལ་དེ་འདྲའི་ཁྱད་པར་ཅིག་ཤོར་སོང་བ་རེད། སྐད་ཆ་དེ་བཤད་དགོས་རེད། འོ་དེ་རེད་ད། ཁྱོད་སོམས་དང་འགྲོ་དོན་རྒྱལ་བའི་འབྱུང་གནས་པ། ད་ཁོང་རང་ཁོང་རང་ལ་དེ་འདྲའི་གི་བསམ་བློ་ད་ང་ཚོ་ང་ཚོའི་ངོས་ནས་དྲན་བསམ་བློ་གཟབ་གཟབ་བཏང་ན་ད་དེ་ཚོ་འགྲེལ་བཤད་འདྲ་བོ་ག་འདྲས་རྒྱག་དགོས་འདུག་རེད་ཨ། ཁ་ཤས་ཚོང་འདྲ་བོ་དེ་འདྲའི་མང་པོ་རྒྱག་གི་འདུག་ཡང་ང་ཚོ་དེ་མཐོང་ཆོས་ལ་དེ་འདྲའི་མང་པོ་འདུག་དཀའ་ལས་མང་པོ་རྒྱག་གི་འདུག་ཅིག་ཚོང་འདྲ་བོ་དང་དེ་འདྲའི་མང་པོ་རྒྱག་གི་འདུག་ཁྱོན་ནས་ཅིག་ནོར་ལོངས་སྤྱོད་འདྲ་བོ་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་མ་ཡར་རྒྱས་ཁྱོན་ནས་འགྲོ་ཡ་མེད་པ་དེ་འདྲའི་གི་རིགས་གཅིག་ཡ་འདུག་ཨ། ཡང་ཁ་ཤས་ཀྱིས་དེ་ཙམ་ཅིག་དཀའ་ལས་འདྲ་བོ་ཅིག་དེ་ཙམ་རྒྱག་མ་དགོས་པའི་ཐོག་ནས་སོ་སོ་ལ་ཡ་ཅིག་ནོར་ལོངས་སྤྱོད་དང་ཟ་ཡ་གོན་ཡ་ལ་སོགས་པ་ཚང་མ་དང་ཕུན་སུམ་ཚོགས་པོ་ཅིག་ཡོང་ཡ་དེ་ང་ཚོ་མཐོང་ཆོས་ལ་འདུག་ད་དེ་འགྲེལ་བཤད་ག་རེ་རྒྱག་དགོས་རེད་ད། འོ་ན་དེ་ཚོ་འཇིག་རྟེན་བཀོད་པ་པོས་བཟོས་བཞག་རེད། ཡང་ན་དཀོན་མཆོག་གིས་དེ་བཟོས་བཞག་རེད། དེ་ཡང་ག་ནས་ལབ་དགོས་འདུག་རེད་བ་ཡ། ད་དེ་འདྲ་གི་འགྲེལ་བཤད་རྒྱག་འོང་དུས་སྒང་ལ་ད་རང་རང་སོ་སོ་གི་ཅིག་ནང་པའི་འགྲེལ་བཤད་རྒྱབ་ན་ད་ག་རང་རེད། རང་རང་སོ་སོ་གི་དེ་ནི་ ཚེ་རབས་སྔ་མ་གི་ལས་བསགས་སྟོབས་ཀྱིས་ད་ནི་གནས་སྐབས་ལ་དེ་འདྲའི་གཟུགས་བཟོ་ལྟ་ཡག་ལོ། ནོར་ལོངས་སྤྱོད་ཆེ་ཆུང་། འོ་ཡ། སྡུག་བསྔལ་མང་ལོ། ན་ཚ་མང་ཉུང་འདི་ཚོ་ཚང་མ་སྔ་མའི་ལས་ཀྱི་རྣམ་སྨིན་ཁོ་ན་ལ་བརྟེན་ནས་ཡོང་གི་རེད་མ་གཏོགས། དེ་གཅིག་བཀོད་སྒྲིག་བྱེད་བསྡད་མཁན་ཅིག་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མེད་རྐྱེན་མེད་ཀྱི་དེ་འདྲའི་བྱུང་གི་མ་རེད། ཁོ་རྒྱུ་དང་འབྲས་བུ་ཡིན་སོང་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད། རྒྱུ་རྐྱེན་དེ་ཡང་རང་རང་སོ་སོ་གི་ལས་ཀ་བྱེད་ཕྱོགས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། དེ་ལས་གཞན་པ་སུ་གང་ལ་ཡང་ཕར་ཅིག་ཕྱི་ལོགས་ནས་ཅིག་ཡོང་བ་མ་རེད། ད་སྐད་ཆ་དེ་བཤད་དགོས་རེད། ད་འདི་ག་དུས་ནས་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་ལས་རྒྱུ་འབྲས་ཟེར་ཡ་དེ་གི་རྣམ་གཞག་དེ་དང་། རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་གི་ཁྱད་པར་དེ་ངེས་པར་དུ་ཡག་པོ་ཅིག་ཕྱེ་ཤེས་དགོས་རེད། ང་ཚོ་ཡང་དང་མང་པོ་ཅིག་ཁོ་རྒྱུ་འབྲས་ཀྱི་རྣམ་གཞག་རང་ལ་བསམ་བློ་བཏང་ནས། དཔེར་ན། མི་གཅིག་ལ་ཡ། ཚེ་འདི་ལ་ཡ་སོ་སོ་ཅིག་ཡག་པོ་ཅིག་བླ་མ་དཀོན་མཆོག་ཅིག་དྲང་པོ་དྲང་བཞག་དེ་འདྲ་བྱས་ནས་བསྡད་མཁན་ཅིག་ལས་མི་གཅིག་ཡོད། གཅིག་ཡོད་པ་ཅིག་ཡང་མི་གཅིག་གིས་དཔེ་གཡོ་སྒྱུ་ཁྲམ་གསུམ་རྐུན་མ་རྒྱབ། དཔེ་འདྲ་མི་འདྲ་བྱས་ནས་སྡུག་པོ་བྱ་བ་སྡུག་ཅག་རྐྱང་རྐྱང་བྱས་བསྡད་མཁན་མི་གཅིག་ཡོད་པ་ཅིག་ཡིན་ན་ཡང་ཁོ་གཉིས་ལ་ཚེ་འདི་ལ་ཡང་མཐོང་ཆོས་ལ་ག་རེ་ཡོང་དགོས་རེད། ད་གིན་དཔེ་དྲང་པོ་དྲང་བཞག་བླ་མ་དཀོན་མཆོག་བྱས་བསྡད་མཁན་མི་དེ་ལ་ཡང་དཔེ་སྡུག་པོ་དཔེ་རྐྱེན་ངན་ཆག་སྒོ་མང་པོ་ཡོང་གི་ཡོད་རེད། ད་གཞན་དག་དཔེ་མ་བུ་ཁྲིམས་ནས་བསྡད་མཁན་གྱི་དེ་ནི་དེ་ལ་དཔེ་ད་ལྟ་ཚེ་འདི་ལ་མཐོང་ཆོས་ལ་ཡག་པོ་འགྲོ་རྐྱང་རྐྱང་ཕུན་སུམ་ཚོགས་པ་འགྲོ་རྐྱང་རྐྱང་ཡོང་གི་ཡོད་རེད། ད་དེ་འདྲ་ཡོང་དུས་སྒང་ལ་ང་ཚོ་གཟབ་གཟབ་མ་བྱས་ཡོང་དུས་སྒང་ལ་མི་ཟེར་ཡ་དེ་གི་ཁོ་བསམ་བློ་དེ་དེ་འདྲ་གི་འདི་ལས་རྒྱུ་འབྲས་ཀྱི་སྐོར་ལ་ཡ་དེ་སོ་སོ་གི་དེ་ནི་གོ་བ་འགྲོ་གི་དེ་ཤུགས་ཆེན་པོ་མེད་ཡོང་དུས་སྒང་ལ། ད་ལས་རྒྱུ་འབྲས་ལ་གཟབ་གཟབ་མ་བྱས་ན་ལས་རྒྱུ་འབྲས་ལ་སྐུར་འདེབས་ཟེར་ཡ་དེ་སླེབས་ཡོང་གི་རེད། ག་རེ་རེད། ག་རེ་རེད། ང་དཔེ་ཚེ་འདི་ལ་སྐྱག་རྫུན་བཤད་གི་མེད། རྐུན་མ་རྒྱག་གི་མེད། དྲང་པོ་དྲང་བཞག་བྱེད་དགོས། ང་ལ་དཔེ་སྡུག་ཅག་འདི་འདྲ་ཡོང་གི་འདུག་ཟེར། ཨ་ནི་མི་ཅི་ཅི་ཅི་མི་དགེ་མ་དེ་གིས་དཔེ་རྐུན་མ་རྒྱག་གི་འདུག་ཁོ་དཔེ་ཁྱོན་ནས་དཔེ་སྐྱག་རྫུན་བཤད་གི་འདུག་དཔེ་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་གི་འདུག་ཁོ་ལ་དེ་འདྲ་ཡག་པོ་ཡོང་གི་འདུག་ཟེར། ད་ལས་རྒྱུ་འབྲས་ཟེར་ཡ་དེ་ད་ཁྱོན་ནས་ཡོད་ས་མ་རེད། དེ་དེ་ཁྱོད་དེ་བདེན་པ་ཡིན་ས་མ་རེད། དེ་འདྲ་ལབ་ཉེན་འདུག་ཡ། འོ་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཚེ་འདི་ཡི་སོ་སོ་གི་བྱེད་ཕྱོགས་ད་ག་རང་གི་ཚེ་འདི་ལ་སྨིན་དགོས་ཀྱི་སྐད་ཆ་དེ་བཤད་དགོས་མ། ང་ཚོ་ལས་དེ་ལ་ཡང་ག་རེ་རེད་ཟེར་ཏེ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས་གཅིག་བཤད་དགོས་རེད། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ནས་གཅིག་བཤད་དགོས་རེད། ལན་གྲངས་ཤར་ལ་མྱོང་འགྱུར་གྱི་ལས་ཟེར་ནས་གསུམ་བཤད་དགོས་རེད། ལས་ཁ་ཤས་ཁ་ཤས་ཁར་ཚེ་འདི་ལ་སོ་སོ་བྱས་ནས་ཚེ་སྟོད་ལ་ལས་དེ་བསགས་ནས་ཚེ་སྨད་ལ་ཡང་དེའི་གི་རྣམ་སྨིན་དེ་གྲུབ་འགྲོ་ཡ་དེ་འདྲའི་གི་སྐད་ཆ་གཅིག་བཤད་དགོས་རེད། དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ཡང་ལས་ཁ་ཤས་ཁ་ཤས་ག་རེ་རེད། ཚེ་འདི་ལ་སོ་སོ་བསགས་ནས་ཚེ་འདི་ད་ག་རང་ལས་དེའི་རྣམ་སྨིན་མ་སྨིན་པ་བྱས་ནས་སྐྱེ་བ་ཕྱི་མ་ད་ག་རང་ལ་ཚེ་གཉིས་པ་དེའི་ཐོག་ལ་ཡང་སྨིན་ཡག་གི་ལས་གཅིག་ཡོང་དགོས་རེད། དེ་ལ་ཡང་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར། ད་ལན་གྲངས་ཤར་ལ་མྱོང་འགྱུར་གྱི་ལས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་ཚེ་འདི་ལ་ཡང་དེ་ནི་དཔེར་ན་ལས་འདྲ་མི་འདྲ་ཅིག་བསགས། ཚེ་འདི་ལ་ཡང་དེའི་ལས་ཡི་གི་རྣམ་སྨིན་དེ་ཡང་མ་སྨིན། སྐྱེ་བ་རྗེས་མ་ཏག་ཏག་ལ་ཡང་མ་སྨིན། ད་སྐྱེ་བ་གསུམ་པ་ཕན་ཆོད་ལ། ད་སྐྱེ་བ་གསུམ་པ་ཕན་ཆོད་ག་དུས་སྨིན་ན་འགྲིག་གོ་རེད། འོ་དེ་འདྲ་གི་སྨིན་པར་ངེས་པའི་ལས་དེ་ལ་ཡང་ལན་གྲངས་ཤར་ལ་མྱོང་འགྱུར་གྱི་ལས་ཟེར། ནང་པའི་གཞུང་གི་ནང་ལ་ཡང་ལས་དེ་ལ་དེ་འདྲའི་གསུམ་གྱི་འགྲེལ་བཤད་རྒྱག་གོ་རེད། དེ་ཚོ་ལ་བསམ་བློ་བཏང་དུས་སྒང་ལ། ཨ་ལས་ད་ང་ལ་རྐྱེན་ངན་ཆག་སྒོ་འདི་འདྲ་ཅིག་བྱུང་ཡ་དེ། སོ་སོ་གི་ཚེ་འདི་ལ་དྲང་པོ་དྲང་བཞག་བྱེད་ཡ་དེ་ལ་དངོས་གནས་དེ་གི་ལས་ཀྱི་རྣམ་སྨིན། ལས་བཟང་པོ་བྱེད་ཡ་གི་ལས་ཀྱི་རྣམ་སྨིན་དེ་ནམ་ཞིག་གི་ཚེ་ལ་ང་ལ་ཏན་ཏན་དེ་ང་རང་ལ་དེ་ནས་མྱོང་བ་ཡོད་རེད། ད་ལྟའི་གནས་སྐབས་ལ་ང་ལ་འདི་འདྲ་ཅིག་རྐྱེན་ངན་ཆག་སྒོ་ཡོང་བསྡད་ཡ་དེ་ག་རེ་རེད། ཡང་ན་ང་རང་གི་སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་དེ་སྐྱེ་བ་སྔ་མ་དེ་འདྲ་ཅིག་ལ་ང་རང་བྱེད་ཕྱོགས་མ་འགྲིག་པའི་དབང་གིས་ཡོང་གི། ཏན་ཏན་ཡོང་གི་རེད་བསམ་པ་འདྲ། ཡོང་གི་ཡོད་རེད་བསམ་པ་འདྲ་བོ་ཅིག་དྲན་པ་ཡིན་ན། དེ་ཚེ་ཕར་ཕྱོགས་ལ་རྐྱེན་ངན་ཆག་སྒོ་བྱུང་ཡ་དེ་ཡང་སོ་སོ་ལ་སེམས་ལ་དེ་ཙམ་གྱི་དཀའ་ངལ་ཤུགས་ཆེན་པོ་སྤྲད་མ་ཐུབ་པ་ཅིག་ཏན་ཏན་ཡོང་དགོས་ས་རེད་བསམ་འདུག་ཕར་ཕྱོགས་མི་དེ་ལ་ཡང་དེ་ནི་རྐུན་མ་རྒྱབ་དེ་ཉིད་དེ་དྲང་པོ་མ་བྱེད་མཁན་དེ་ལ་བཟང་པོ་ཡོང་དགོས་རེད། དེ་བཟང་པོ་དེ་ད་ག་རང་ཁོ་རྐུན་མ་རྒྱབ་པ་ལ་བརྟེན་ནས་དེ་ཁོ་ལ་དེ་ནི་སྐྱིད་པོ་ཡོང་གི་ཡོད་མ་རེད། ཁོ་རང་གི་དེ་ཚེ་འདི་ལ་དྲང་པོ་དྲང་བཞག་མ་བྱས་ནས་དཔེ་མ་བུ་རྐྱང་རྐྱང་བྱེད་ཡ་གི་དེའི་ལས་སྡུག་ག་གི་རྣམ་སྨིན་དེ། ཁོ་རང་ལ་གཞི་ནས་ཡོང་རྒྱུ་རེད། དེ་ཁོ་རང་གི་དཔེར་ན་ང་ཚོ་སྒོར་མོ་དེ་ཚོ་དངུལ་ཁང་ནང་ལ་བཞག་པ་ནང་བཞིན་ཁོ་རང་ད་ལྟ་སེམས་ཅན་གྱི་སྒང་ལ་ཡ་དེ་བཞག་ཚར་རེད་ད། ཡིན་ན་ད་ལྟའི་གནས་སྐབས་ལ་ཁོ་རང་ལ་སྐྱིད་པོ་ཡོང་ཡ་དེ་ག་རེ་རེད། སྐྱེ་བ་སྔ་མ་རྣམས་སུ་ཁོ་རང་གི་ཡང་ལས་ཀ་བྱེད་ཕྱོགས་བཟང་པོ་ཞིག་བྱས་པ་ལ་དེ་ནི་ད་ལྟའི་གནས་སྐབས་ལ་དེ་ནི་ཕུན་སུམ་ཚོགས་པ་དེ་ཡོང་གི་ཡོད་རེད། དེ་ནི་གཅིག་ལ་བསམ་བློ་བཏང་ཐུབ་པ་ཡིན་ན། དེ་ཚེ་ཁྱད་པར་ཅིག་ཡོང་གི་རེད་བསམ་གྱི་འདུག་ད་དཔེ་མཚོན་གཅིག་ངས་ག་རེ་ནམ་རྒྱུན་དེ་ཞུ་བ། ང་ཚོ་ལས་རྒྱུ་འབྲས་དང་ག་རེ་ཟ། རྒྱུ་འབྲས་ཀྱི་རྣམ་གཞག་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ཏེ། དཔེར་ན། ང་འདྲ་བོ་ཅིག་གིས་ཚེ་འདི་ལ་རྐུན་མ་ཤུགས་ཆེན་པོ་ཅིག་བརྒྱབ། ད་དེ་བརྒྱབ་པ་ལ་བརྟེན་ནས་ཉེན་རྟོག་པས་གོ། ཉེན་རྟོག་པས་གོ་ནས་ང་ཨ་ནི་ཟིན་ནས་བཙོན་ཁང་ནང་བླུགས། ད་ང་ཉེས་རྡུང་རག་ཡ་ལ་སོགས་པ་དང་། ད་དེ་ནས་གི་ཅིག་སོ་སོ་གི་ཡང་ད་ཅིག་རྐུན་མ་ག་ཚོད་བརྒྱབ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡར་གསུབ་དགོས་ཡ་ཚང་མ་དེ་དེ་འདྲ་ཡོང་གི་འདུག་དེ་འདྲ་ཅིག་ཡོང་ཡ་འདུག་ དེ་ག་རེ་རེད། ཁོ་རྒྱུ་འབྲས་ཀྱི་རིམ་པ་ཙམ་རེད། ཁ་ཤས་ཀྱིས་ཟེར་ན་ཨོ་ཁོ་ལ་ད་རྣམ་སྨིན་འཁོར་རེད། ལས་ཀྱི་རྣམ་སྨིན་འཁོར་རེད་ཟེར་ཡག་ཅིག་འདུག་དེ་ལས་ཀྱི་རྣམ་སྨིན་ཏག་ཏག་འཁོར་ཡོད་མ་རེད། དེ་ག་རེ་རེད་ཟེར་ཏེ་ཁོ་རང་གི་རྐུན་མ་བརྒྱབ་པ་རྒྱུ་རྐུན་མ་བརྒྱབ་པ་དེ་ལ་བརྟེན་ནས་དེའི་གི་འབྲས་བུ་དེ་ལ་བཙོན་ཁང་ནང་ལ་ལྷུང་ཡ་དང་ཁོ་ཉེས་རྡུང་རག་ཡ་དང་ཡང་ཁོ་རྐུན་མ་ག་ཚོད་བརྒྱབ་ཡོད་ན་སྒོར་མོ་དེ་འབུམ་གཅིག་བརྒྱབ་ཡོད་པ་ཡིན་ན་དེའི་གི་ཚབ་དེ་ལ་དཔེ་འབུམ་གཉིས་ཚོ་ཚོ་ཡར་འཇིག་ཁོ་ཆད་པ་རག་དགོས་ཡ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་ཁོ་རྒྱུ་འབྲས་ཀྱི་རིམ་པའི་ཐོག་ནས་ཡོང་དགོས་རེད། ཧ་གོ་སོང་། ད་ཅི་ག་རེ་རེད་ཟེར་དུས་འོ་ན་ཁོ་རང་གི་རྐུན་མ་རྒྱབ་ཡ་དེ་གི་ལས་ཀྱི་རྣམ་སྨིན་དེ་ད་ག་རང་ཁོ་བཙོན་ཁང་ནང་འགྲོ་ཡ་ད་ག་རང་གི་ལས་ཀྱི་རྣམ་སྨིན་དེ་དག་སོང་རེད་པས་ཟེར་ན། རྣམ་པར་སྨིན་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་སྨིན་ཡོད་མ་རེད། ད་དེ་གི་ལས་ཀྱི་རྣམ་སྨིན་དེ་ཁོ་རང་རྐུན་མ་རྒྱབ་པའི་ལས་ཀྱི་རྣམ་སྨིན་དེ་གཞི་ནས་མྱོང་ཡ་རེད། རེད་སོང་། མ་གཏོགས་ད་ལྟ་རྐུན་མ་བརྒྱབ་ནས་བཙོན་ཁང་ནང་འགྲོ་བ་ད་ག་རང་གི་ལས་དེའི་རྣམ་སྨིན་དེ་སྨིན་ཐུབ་ཡོད་མ་རེད། ད་ནང་བཞིན་གྱི་མི་གཅིག་བསད་པའི་དབང་དུ་བཏང་མི་བསད་ནས་ཁོ་བཙོན་ཁང་ནང་འགྲོ། འོ་དེ་ནས་བྱས་པ་ཡིན་ན་ལོ་ཡང་ན་ཚེ་བཙོན་འགྲོ་འོ་དེ་ནས་བྱས་འོ་དེ་ཚོ་ཚང་མ་དེ་གར་ཁོ་རྒྱུ་འབྲས་ཀྱི་རིམ་པའི་ཐོག་ནས་ཡོང་དགོས་རེད། དེ་རྒྱུ་འབྲས་ཙམ་རེད། ཡིན་ན་ཡང་ལས་འབྲས་ཁོ་ལས་དེ་ཡི་རྣམ་པར་སྨིན་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ན་ཁོ་རང་མི་བསད་པའི་རྣམ་སྨིན་དེ་ག་དུས་སྨིན་གི་རེད་ཟེར་ན་ཡང་ན་སྐྱེ་བ་རྗེས་མ་ལ་ཡང་ན་དེ་འོ་དེ་སྐྱེ་བ་རྗེས་མ་རྗེས་མ་རྣམས་སུ་ག་དུས་ཡིན་ན་འོ་ཁོ་ལས་ཀྱི་རྣམ་སྨིན་ཡོངས་རྫོགས་དེ་དེ་ལ་བརྟེན་ནས་ང་ཚོ་ནམ་རྒྱུན་ནས་འབྲས་བུ་དེ་འདྲའི་སྨིན་ཚད་ཤེས་འོང་དུས་གང་ལ་ཡ་དེ་ལ་ཡ་ག་རེ་ཟ་ཨ་ནི་དེ་ནི་རྒྱུ་མཐུན་གྱི་འབྲས་བུ་ཟེར། རྒྱུ་མཐུན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་རྒྱུ་མཐུན་རྒྱུ་དང་འདྲའོ། འོ་དེ་ནི་གི་རྒྱུ་མཐུན་གྱི་འབྲས་བུ་དེ་ནི་ག་རེ། རྒྱུ་མཐུན་གྱི་འབྲས་བུ། ད་ལྟ་ཅིག་ད་ལྟ་སྟེ། བྲལ་བའི་འབྲས་བུ། དེ་ནི་རྒྱུ་མཐུན་གྱི་བདག་པོའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། འོ་དེ་རྣམ་སྨིན་གྱི་འབྲས་བུ་ཟེར། རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ། འོ་དེ་རེད། ད་ག་རང་རེད། རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་གྱི་འབྲས་བུ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་གཉིས་ཡོད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་ག་རེ་རེད་ཟེར་ན་དཔེར་ན་ང་ཚོ། ཚེ་འདི་ལ་ཡང་མིའི་སྐྱེ་བ་ལེན་པ་གང་ཞིག་ལ་ཁ་ཤས་ལོ་གཅིག་ཨ་མའི་ཁོག་པ་ནང་ནས་གྲོངས་འགྲོ་མཁན་འདུག་ཕྱི་ལོགས་ལ་བཙས་ནས་ལོ་ཟླ་བ་ཁ་ཤས་ཀྱིས་གྲོངས་འགྲོ་མཁན་འདུག་ད་ཚེ་ཐུང་ཐུང་ཆགས་འགྲོ་ཡག་ཅིག་འདུག་དེ་ཚོ་ག་རེ་རེད་ཟེར་སྐྱེ་བ་སྔ་མ་རྣམས་སུ་སེམས་ཅན་གཞན་གྱི་སྲོག་མང་པོ་ཆད་པས། དེ་ལ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར། ཡང་ཁ་ཤས་ཁ་ཤས་ཚེ་འདི་ཡི་མི་གི་སྐྱེ་བ་ལེན་པ་གང་ཞིག་ལ་དཔེ་སེམས་ཅན་བསད་ཡ་ལ་ཧ་ཅང་གི་དཔེ་དགའ་པོ་དེ་ནས་ཡོང་གི་འདུག་འོ་དེ་ཚོ་ག་རེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར། འོ་དེ་འདྲ་ཡོང་གི་རེད། འོ་ད་དེ་གི་ལས་ཀྱི་རྣམ་སྨིན་ཟེར་ཡ་དེ་སྐྱེ་བ་རྗེས་མ་རྣམས་སུ་ད་ལས་དེ་གི་དཔེ་འབྲས་བུ་ཡོངས་སུ་སྨིན་པ་སྨིན་པའི་གནས་སྐབས་དེ་ལ་ཡང་ལས་དེ་ཡི་རྣམ་སྨིན་ལས་དང་འབྲས་བུའི་རྣམ་གཞག་ཟེར་ཡ་དེ་འོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་རེད། འོ་དེ་ཁྱད་པར་དུ་ངེས་པར་དུ་མཁྱེན་པ་ཅིག་བྱེད་དགོས་ས་རེད། དེ་འདྲ་ཅིག་བྱས་པ་ཡིན་ན་རྐྱེན་འདི་ལ་ང་ཚེ་འདི་ལ་ང་ཚོ་ཅིག་བྱེད་ཕྱོགས་མ་འགྲིག་པའི་དབང་གིས་འོ་དེ་རྐྱེན་ངན་ཆག་སྒོ་ཅིག་ཡོང་པ་ཡིན་པ་ཡིན་ན་འོ་དེ་ཚོ་དེ་ནི་ཁོ་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་བསགས་པ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་རེད། ད་ལས་དེའི་རྣམ་སྨིན་ད་གཞི་ནས་མྱོང་བ་རེད་བསམ་པ་འདྲ་བོ་ཅིག་བྱས་པ་ཡིན་ན། ད་ཞེད་སྣང་ཚ་བོ་འདུག་ཡ། ཁོ་རྒྱུ་འབྲས་ཀྱི་ཐོག་ནས་ཡང་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་ཡང་དེའི་ལས་ཀྱི་རྣམ་སྨིན་ད་གཞི་ནས་སྐྱེ་བ་རྗེས་མ་རྣམས་སུ་མྱོང་དགོས་ཀྱི་ཡོད་པ་ཡིན་ན་ད་དཔེ་གྱོང་ཆེན་པོ་རེད་འདུག་རེད་བ། དཔེར་ན་སོ་སོ་གི་ཚེ་འདི་ལ་ཡང་དེ་ནས་སྒོར་མོ་གཅིག་ཏོག་ཙམ་རྐུན་མ་རྒྱག་ཡ་རག་པ་ཡིན་ན་ཡང་། ད་དེ་དཔེ་ཚེ་འདི་ལ་ཡང་སོ་སོ་གི་ཡང་ད་དེ་ཉེས་རྡུང་རག་དགོས་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོང་གི་རེད། ཡང་དཀའ་ངལ་སྡུག་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་སོ་སོ་གི་དེ་འདྲའི་རྐུན་མ་ཅིག་བརྒྱབ་ཚར་ནས་བཟུང་སྟེ། མི་དེ་ལ་སྤྱི་ཚོགས་ནང་ནས་བསྡད་པ་ཡིན་ན་མི་སུ་ཀུན་གྱི་ཡིད་ཆེས་བརླག་འགྲོ་གི་འདུག་མི་དེ་ཕར་ཞོག་སོ་སོ་གི་ནང་ལ་སླེབས་འོང་པ་ཡིན་ན་ཅིག་དང་པོ་ནས་སེམས་དེ་ལ་ཅིག་ཁྱོན་ནས་མ་སྐྱིད་པ་ཅིག་ཆགས་ཀྱི་ཡོད་རེད། ད་མི་དེ་སླེབས་སོང་ཡང་ཁོ་འགྲོ་དུས་སྒང་ལ་ཅིག་ངས་ཅིག་ཅ་ལག་འགྲོ་དེ་འདྲ་ཁྱེར་འགྲོ་ན་བསམ་པ་འགྲོ་ཁོ་ཡིད་ཆེས་བརླག་འགྲོ་གི་རེད་བ། མིའི་སྤྱི་ཚོགས་ནང་བསྡད་ནས་སོ་སོ་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་ན་སྐྱིད་པོ་ཡོད་རེད་མ་གཏོགས། ཡིད་ཆེས་བྱེད་མཁན་ཉུང་ཉུང་འདྲ་བོ་ཡོད་སོ་སོ་ལ་དེ་ནི་དོགས་པ་ཟ་མཁན་འདྲ་བོ་རྐྱང་རྐྱང་ཡིན་ན་ཁྱོན་ནས་སྐྱིད་པོ་ཡོད་མ་རེད། རེད་བ། འོ་དེ་འདྲ་གི་དཀའ་ངལ་ཆེ་འདུག་ང་ཚོ་དེ་འདྲ་གི་སོ་སོ་མགོ་བདེ་པོ་འཁྲིད་མ་བུའི་བཟོ་ནས་ཁེ་བཟང་འདྲ་བོ་རག་པ་ཡིན་ན་ཡང་། དེ་ལ་ཡང་དེ་ནི་ཁེ་བཟང་དངོས་གནས་རག་ཡོད་མ་རེད། གྱོང་དངོས་གནས་གྱོང་ཆེན་པོ་རག་ཡོད། སོ་སོ་ཁ་ཤས་ཁ་ཤས་དེ་འདྲ་བྱས་དེ་རིང་སང་ཉིན་གྱི་དུས་ཚོད་འདི་ལ་ཡང་དེ་ཚེ་མགོ་བདེ་མ་བུའི་འདྲ་བོ་དེ་འདྲ་བྱས་ན་མ་གཏོགས་ཁྱོན་ནས་དྲང་པོ་དྲང་བཞག་བྱས་པ་ཡིན་ན་ཁྱོན་ནས་དོན་དག་འདྲ་བོ་ཁྱོན་ནས་སྒྲུབ་ཐུབ་ཀྱི་མི་འདུག་ལབ་མཁན་འདུག་ཡ། འོ་དེ་ཚོ་དངོས་གནས་དེ་ཚེ། ཕར་ཕྱོགས་དེ་མ་བུའི་འཁྲབ་གི་འདུག་ང་ཡང་མ་བུའི་འཁྲབ་གི་འདུག་འཁྲབ་གི་ཡིན་ཟེར་ན་དེ་ཏག་ཏག་རྩ་བ་ཉིད་ནས་ཕར་ཕྱོགས་དེ་རྐུན་མ་རྒྱག་གི་འདུག་ངས་ཡང་རྐུན་མ་རྒྱག་གི་ཡིན། ཕར་ཕྱོགས་དེ་དེ་ནས་ཕ་མ་རྡུང་གི་འདུག་ངས་ཡང་ཕ་མ་རྡུང་གི་ཡིན་ཟེར་ནས་དེ་འདྲའི་ཕར་ཕྱོགས་དེ་གང་བྱེད་པ་དེ་སོ་སོ་བྱེད་དགོས་ན་ཧ་ཅང་གི་དཔེ་ཐབས་ཆག་ཆགས་འགྲོ་གི་རེད་བ། འོ་དེ་ཕར་ཕྱོགས་དེ་གཅིག་བྱེད་གི་འདུག་དེ་ངས་ཡང་དེ་གཅིག་བྱེད་གི་འདུག་ཟེར་ན་དེ་མི་གླེན་པ་བརྩི་གི་རེད་བ། འོ་ད་དེ་ཚོ་ངེས་པར་དུ་བསམ་བློ་གཅིག་བཏང་པ་ཡིན་ན། ད་དེའི་འོག་ཏུ་ལ་ག་རེ་འདུག་ཟེར་དུས་སྒང་ལ། ཆོས་ཟབ་མོ་དྲངས་པའི་གནས་ནའང་དེ་འདྲ་གདའ། འོ་དེ། ང་ཚོ་ཆོས་ཟབ་མོ་ཟེར་ཡ་དེ་ཡིན་ཚིག་མིན་ཚིག་བླ་མ་ཟིག་གི་རྩ་ནས་ཆོས་ཉན་པ་རྐྱང་རྐྱང་བྱེད་དགོས་ཀྱི་མི་འདུག་སོ་སོ་གི་དེ་འདྲའི་བྱས་ནས་རྣམ་དཔྱོད་ཀྱི་ཐོག་ནས་ཞིབ་འཇུག་བྱས། འགྲོ་ས་འདུག་ས་ཉལ་ས་ཟ་ས་འཐུང་ས་ཚང་མ་ལ་དཔེ་བསམ་བློ་བཏང་ནས་འགྲོ་བ་ཡིན་ན། ཚང་མ་དེ་ང་ཚོ་ལ་བསླབ་བྱ་ཐེབས་ཡག་གི་དེ་ནས་ཡོན་ཏན་མང་པོ་ལེན་ཡ་འདུག་གསུང་གི་ཡོད་རེད་ད། འདི་ནང་དེ་གསུངས་འདུག་དེ་ནི་ལས་རྗེས་སུ་འབྲང་བའི་སྡིག་པའི་ལས་མ་བྱས། ཨོ་དེ་རེད་ད། ད་སྡིག་པའི་ལས་རྩ་བ་ཉིད་ནས་མ་བྱས། ག་རེ་བྱས་ནས་ཡིན་ཟེར་ན། སོ་སོ་ག་བ་འགྲོ་ན། ལས་སྡིག་པོ་ཅིག་བྱས་ཡོད་པ་ཡིན་ན་སོ་སོ་ག་བ་འགྲོ་ན་མཉམ་དུ་སླེབས་ཀྱི་རེད། དགེ་བའི་ལས་དང་མི་དགེ་བའི་ལས་གཉིས་པོ་དེ་སོ་སོ་མཉམ་དུ་མཉམ་འགྲོགས་མཉམ་དུ་རེད། དཀར་ནག་ལས་འབྲས་ཆོས་བཞིན་འབྲང་བ་ལ། ངེས་པ་བརྟན་པོ་ཉིད་ནི་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། རྗེ་རིན་པོ་ཆེ་ཡོན་ཏན་གཞིར་གྱུར་མའི་ནང་ལ་དེ་གསུངས་འདུག་རེད་བ། ག་རེ་རེད་ཟེར་དུས་གང་། ལས། དགེ་བ་དང་མི་དགེ་བའི་ལས་ཟེར་ཡ་དེ་ལ། དགེ་བའི་ལས་དེ་ངེས་པར་དུ་ག་ཚོད་ཐུབ་ཐུབ་སྒྲུབ་དགོས་རེད། མི་དགེ་ལས་ཟེར་ཡ་དེ་ག་ཚོད་སྤང་ཐུབ་ཐུབ་བྱེད་དགོས་ཀྱི་རེད། དེ་འདྲའི་མ་བྱས་པ་ཡིན་ན། དཀར་པོའི་ལས་དང་ནག་པོའི་ལས་ཟེར་ཡ་དེ། སོ་སོ་ག་བ་འགྲོ་ན་མཉམ་འགྲོགས་མཉམ་འདུག་རེད། སོ་སོ་གི་རྗེས་སུ་དཔེ་ག་དུས་ཡིན་ན་ལུས་དང་གྲིབ་མ་ནང་བཞིན། མཉམ་དུ་ཡོང་གི་རེད། དཔེར་ན་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ང་ཚོ་མཉམ་དུ་ག་རེ་ཡོང་གི་རེད་ཟེར་དུས་གང་། སོ་སོ་དང་སོ་སོ་གང་བརྟེན་ས་གི་རྣམ་ཤེས་དེ། རྣམ་ཤེས་ཀྱི་གང་ལ་བཞག་པའི་ལས་དཀར་པོ་དང་ནག་པོ་གི་བག་ཆགས་དེ། ནུས་པ་དེ། དེ་མཉམ་འགྲོ་མཉམ་འདུག་རེད་ཟེར། འོ་དེ་འདི་ནང་ལ་དེ་གསུངས་འདུག་སྟེ། ལས་རྗེས་སུ་འབྲང་བའི་སྡིག་པའི་ལས་མ་བྱེད་ཟེར། འོ་ལས་ཟེར་དེ་ག་དུས་ཡིན་ན་སོ་སོ་དང་མཉམ་འགྲོ་མཉམ་འདུག་རེད། སྡིག་པའི་ལས་དེ་མ་བྱེད་ཟེར། སྡིག་པའི་ལས་དེ་བྱས་ན་ག་རེ་རེད་ཟེར་ཏེ་སོ་སོ་གྱོང་རག་གི་རེད་ཟེར། གྱོང་ག་རེ་རག་གི་རེད་ཟེར་ཏེ་སྡིག་པའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མ་གཏོགས་ཡོང་བ་ཡོད་མ་རེད་ཟེར། སྡུག་བསྔལ་མི་འདོད་པ་ནི་ང་ཚོ་ཚང་མ་གཅིག་པ་ཡིན་པ་ཟེར། ད་སྡུག་བསྔལ་མྱོང་ནས་དགའ་མཁན་ཅིག་ཡོད་པ་ན་ད་ག་རེད་མ་གཏོགས་གཞན། སྡིག་པའི་ལས་བྱས་ན་འདི་ནི་འགྲིག་གི་ཡོད་མ་རེད། ཁ་སང་ཉིན་མོ་ང་ཚོ་ཤི་འགྲོ་བའི་སྐབས་ལ་སྡིག་པའི་ལས་དེ་ཚོ་ཚང་མ་ཡང་དེ་ཁོ་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ན་ད་འགྲིག་གི་འདུག་སྟེ་དེ་རྩ་བ་ཉིད་ནས་མ་རེད། དེ་གསུང་གི་རེད། འདི་ནི་ལས་རྗེས་སུ་འབྲང་བའི་སྡིག་པའི་ལས་མ་བྱེད། འཆི་འགྱོད་ཀྱང་འཆི་སོ་འགྲོ་དོན་རྒྱལ་བའི་སྲས། སྐྱབས་སུ་དངོས་གནས་དྲང་གནས་རེད་ད། ཕྱིས་སུ་སོ་སོ་ལ་སྡུག་བསྔལ་དེ་འདྲ་འདྲ་མི་འདྲ་ཡོང་། དཀའ་ངལ་འདྲ་མི་འདྲ་མྱོང་བའི་སྐབས་ལ་ཡང་དེ་ནི་སྡུག་བསྔལ་གྱི་གནས་ལ་ལྷུང་། སྡུག་བསྔལ་མང་པོ་མྱོང་བའི་སྐབས་དེའི་སྐབས་ལ་འགྱོད་པ་སྐྱེས་ན། དེ་ནི་ཤི་ཚར་རེད། རེད་བ། སོ་སོ་དང་པོ་ནས་གཟབ་གཟབ་ཅིག་བྱེད་དགོས་ཀྱི་རེད། དེ་རྙོག་དྲ་ཚང་མ་བྱུང་ཚར་བའི་རྗེས་ལ་སོ་སོ་འགྱོད་པ་སྐྱེས་ན་དེ་ནི་ཕན་གྱི་ཡོད་མ་རེད། སྡུག་བསྔལ་མྱོང་དགོས་ཡ། དེ་མགོ་ལ་འགྱོད་པ་སྐྱེ་དགོས་ཡ། དཀའ་ངལ་གཉིས་བསགས་རེད་འདུག་འོ་དེ་འདྲ་བྱས། དེ་ཡིན་དུས་གོང་ལ་དེ་ཁོང་རིགས་ལ་བརྟེན་ད་ང་རང་ཚོ་ཡིན་པས་གཙོ་བོ་དེ་ང་རང་ཚོ་ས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 ོ་ལ་དེ་བསམ་བློ་དེ་ངེས་པར་དུ་བཏང་དགོས་འདུག་ད་ང་ཚོ་མི་རེ་ངོ་རེ་གི་ཐོག་ནས་ད་ནས་བཟུང་སྟེ་དངོས་གནས་གཟབ་གཟབ་དགོས། ག་ཚོད་ཟིག་བསྡད་ཡ་ཉི་མ་གཅིག་མ་གཏོགས་བསྡད་ཡ་མེད་པ་ཡིན་ན་དེའི་ཐོག་ལ་དངོས་གནས་གཟབ་གཟབ་ཅིག་བྱེད་དགོས་ཨ་བསམ་མ་འགྲོ། འོ་དེ་འདྲ་ཅིག་རེད། ད་དེ་གི་ག་རེ་རེད་ཟེར་དུས་གང་ལ། དེའི་པར་རིས་དེ་གི་ལས་རྒྱུ་འབྲས་ཀྱི་སྐོར་ཟེར་ཡ་དེ་འགྲོ་གི་རེད། ཡ། ད་དེའི་པར་རིས་དེ་ལ་གཅིག་བཞག་ནས་དྲི་བ་ག་རེ་ཡོད། ཁྱོད་ཚོ་ང་ལ་དྲི་བ་ཅིག་བཏང་ཤོག་དྲི་བ་ཡོད། དང་པོ་བསམ་བློ་བཏང་དགོས་ར། དང་པོ་བསམ་བློ་བཏང་དགོས་རེད་ནི་ཕན་ཆད་ལ། ཨ་ལེ་ལགས་སོ་ལགས་སོ། ཁྱོད་ཚོ་ཡང་སང་ཉིན་ཡང་དྲི་བ་ཡོད་པ་ཡིན་ན་འདི་ཚོའི་སྐོར་ལ་དེ་བྱས་ནས་ཡང་སང་ཉིན་ཡང་ད་དྲི་བ་བཏང་འགྲིག་གི་འདུག་རེད་བ། འོ་ཡ། ད་ལྟ་དེ་ཟིན་འདུག་ད་དེ་འོག་ཏུ་ག་རེ་རེད། ད་འཁོར་བའི་ཉེས་དམིགས་ཟེར་ཡ་དེ་རེད། འཁོར་བའི་ཉེས་དམིགས། ད་འཁོར་བའི་ཉེས་དམིགས་ཀྱི་སྒང་ལ་བཤད་འདུག་དེ། ཁོང་དམྱལ་བ་བཙོན་སྲེག་ལ་སོགས་འཇིགས་སྐྲག་པས། ད་དམྱལ་བའི་ནང་ལ་ཡ་དེ་ནི་ང་ཚོ་དམྱལ་བ་དེ་ལ་ཡ་དེ་ནི་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། འོ་དེ་ནི་ཡོང་གི་རེད། ཡང་ང་ཚོ་དང་པོ་འདི་ཡང་དམྱལ་བའི་སྐོར་དུ་མ་ཤེས་པའི་སྔོན་ལ་ཡ། ཡང་རྣམ་པ་ཚོ་ལ་འདི་འདྲའི་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་ནང་ཆོས་ནང་ལ་ཡ་ད་མ་སྡུག་བསྔལ་འཁོར་བའི་ཉེས་དམིགས་ཟེར་ཡ་དེའི་སྐོར་ལ་མ་ཤེས་ཡོང་བའི་སྐབས་ལ། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ཟེར་ནས་དེ་ནི་མ་ཤེས་ཡོང་གི་རེད། དེ་ཤེས་པའི་སྐབས་ལ་ཡང་འཁོར་བ་བྱེ་བྲག་གི་ཉེས་དམིགས་ཟེར་དུས་གང་ལ་དེ་ནི་དཔེ་ང་ཚོ་འགྲོ་བ་རང་རང་སོ་སོ་གི་སྡུག་བསྔལ་དེ་ཚོ་ཤེས་ཡོང་གི་རེད། འགྲོ་བ་རང་རང་སོ་སོ་གི་སྡུག་བསྔལ་དེ་ཚོ་ཤེས་ཡོང་བའི་སྐབས་ལ། དེ་ཚོ་སྡུག་བསྔལ་ཤེས་དུས་གང་ལ་ཡང་ག་རེ་རེད། མོ་གི་ཉན་མཁན་དེ་ཚོ་ལ་ཡང་དེ་ནི་ང་ཚོ་སྐྲག་སྔོན་འགྲོ་བ་དེ་ནི་ཕུལ་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་འདྲའི་གི་སྡུག་བསྔལ་གང་གང་ཡོད་པ་དེ་སོ་སོ་ལ་ར་འཕྲོད་དགོས་དགོས་རེད། ངོ་ཤེས་དགོས་དགོས་མ་གཏོགས་ང་སྡུག་བསྔལ་ཁྱོན་ནས་ཉན་གི་མེད། བདེ་བ་མ་གཏོགས་སྡུག་བསྔལ་ཁྱོན་ནས་ཉན་གི་མེད་ལབ་ན། དེ་ནི་སྡུག་བསྔལ་ཁྱོན་ནས་ཤེས་གི་མ་རེད། སྡུག་བསྔལ་མ་ཤེས་ན་དེ་ནི་སོ་སོ་དེ་དེ་ལ་ཡ་ག་དེ་ཡིན་ན་ཅིག་སྐྱིད་པོ་འགྲོ་ཚོར་ནས་བསྡད་དེ་རེད། ད་ཅིག་རྐྱེན་ངན་ཆག་སྒོ་ཡོང་གི་ཡོང་གི་ལས་ད་ལྟ་ཡ་དེ་ནི་དེ་ནང་ལ་ཡ་དཔེ་སོ་སོ་ཆགས་ཞེན་བྱས་ནས་བསྡད་དེ་དགོས་རེད་བ། དེ་སྐྱིད་པོ་མེད་པ་ཕར་ཕྱོགས་སྐྱོན་ཆ་དུ་མཐོང་བ་ནི་གང་ལ་དེ་ནི་མ་འདོད་པ་དེ་ཡོང་གི་འདུག་ང་ཚོ། དཔེར་ན་ང་ཚོ་ཨ་ནི་ཅིག་སོ་སོ་གནས་གཅིག་ལ་ཡ་སྐྱོན་ཆ་འདྲ་བོ་མང་པོ་ཅིག་མཐོང་ཡོང་པ་ཡིན་ན་དེ་ལ་འདུག་འདོད་སྐྱེ་གི་མ་རེད། ང་ཚོ་རྡ་རམ་ས་འདྲ་བོ་དེ་ནི་ཅིག་ལ་ཡ་སོ་སོ་དེ་ལ་ཡ་སྐྱོན་མང་པོ་ཅིག་མཐོང་བ་ཡིན་ན་བསྡད་འདོད་སྐྱེ་གི་མ་རེད། ད་དེ་རྡ་རམ་ས་ལ་སྐྱོན་ཁྱོན་ནས་མ་མཐོང་ནས་ཅིག་ཡོན་ཏན་འདྲ་བོ་མང་པོ་ཅིག་མཐོང་བསྡད་པ་ན་སོ་སོ་རྡ་རམ་ས་ལ་རྒྱུན་རིང་པོ་བསྡད་ཡག་གི་འདོད་པ་སྐྱེ་གི་ཡོད་རེད་ད། རེད་པ། ང་འདྲ་བོ་ཡིན་ན་ད་རྡ་རམ་ས་ལ་ཡོན་ཏན་མང་པོ་མཐོང་གི་རེད། རྡ་རམ་ས་ལ་རྒྱུན་རིང་པོ་བསྡད་དགོས་བསམ་ནས་བསྡད་བསྡད་པ་རེད་ད། རྟག་འཛིན་དང་ཡང་རྡ་རམ་ས་ལ་ཡོན་ཏན་མང་པོ་མཐོང་གི་རེད་ད། ཨོ་དེ་རེད་ད། ཡང་ཁ་ཤས་ཁ་ཤས་རྡ་རམ་ས་ལ་དེ་ནི་དེ་དཔེ་ཁྱོན་ནས་རྩ་དཔེ་ག་རེ་རེད་ཟེར་དུས་གང་ལ་ས་ཆ་གུ་སུ་དོག་པོ་འདུག་ཁ་ལག་དེ་ཚོ་གོང་ཆེན་པོ་འདུག་ཁང་པ་དེ་ཚོ་གོང་ཆེན་པོ་འདུག་ད་དེ་ནས་སྐྱོན་མང་པོ་དེ་ནས་བསམ་དུས་གང་ལ་རྡ་རམ་ས་ལ་བསྡད་སྙིང་བྲོ་བོ་མ་ད། འོ་ད་དེ་དོན་དག་ག་རེ་ཟེར་ང་ཚོ་དེ་དང་དེ་ལ་མི་འདོད་པ་སྐྱེ་བ་ལ་སྔོན་ལ་དེ་གི་སྐྱོན་ཆ་དེ་མཐོང་དགོས། འཁོར་བའི་གནས་ལ་ཡང་དེ་ནི་དཔེར་ན་ངན་སོང་དང་དེ་ཚོ་ལ་ཡང་དེ་ནི་མ་འདོད་པ་དེ་སྐྱེ་དགོས། དེ་ཚོ་ལས་ཐར་འདོད་སྐྱེ་བ་ལ་སྔོན་ལ་ཡང་དེ་ཚོ་ལ་ཡང་དེ་མ་འདོད་པ་སྐྱེ་དགོས་རེད། མ་འདོད་པ་སྐྱེ་བ་ལ་དེ་ཚོ་གི་སྐྱོན་ཆ་དེ་མཐོང་དགོས་རེད་ད། ཉེས་དམིགས་མཐོང་དགོས་རེད། དཀའ་ངལ་ག་རེ་ཡོད་མེད་དེ་མཐོང་དགོས་རེད། འོ་དེ་ནི་ཤེས་དགོས་རེད་ད། ད་འདི་རེད། ད་དམྱལ་བ་ལ་འདི་ནི་དམྱལ་བ་ལ་ང་ཚོ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་བའི་དམྱལ་བ་ཉེ་འཁོར་བའི་དམྱལ་བ་ཟེར་དུས་འོ་དམྱལ་ཁམས་18་དེ་གི་སྐད་ཆ་དེ་བཤད་དགོས་རེད། ད་དམྱལ་ཁམས་18་ཟེར་དུས་གང་ལ་རྣམ་པ་ཚོ། ང་ཚོ་ཚང་མས་ད་ནི་གནས་སྐབས་ལ་དམྱལ་བ་གི་དེ་ནི་གནས་སྟངས་དེ་བཤད་བསྡད་པ་ཡིན་ན་ང་ཚོ་དངོས་སུ་མཐོང་ཡ་འདྲ་བོ་ད་དེ་ནི། ད་ང་དང་ང་བཞིན་བྱ་བའི་གང་ཟག་གིས་མཐོང་ཐུབ་ཀྱི་ཡོད་མ་རེད་ད། ཡིན་ན་ཡང་། འདི་ནི་དམྱལ་བ་པའི་སེམས་ཅན་ཟེར་ཡ་འདྲ་བོ་ཡི་དྭགས་ཀྱི་སེམས་ཅན་ཟེར་ཡ་འདྲ་བོ་དེ་ཚོ་ག་འདྲ་འདྲ་བོ་བྱས་ནས་བྱུང་གི་རེད་ཟེར། དེ་ཚོ་ཡང་ད་ང་ཚོ་དཔེར་ན། ཅིག་གྲོང་ཁྱེར་འདྲ་བོ་ཁོ་ལོགས་ཀ་འདྲ་བོ་དཔེ་དེ་ག་ཕ་གི་ཞིག་ཆགས་ནས་ཁང་པ་འདྲ་བོ་དང་དེ་ཚོ་ཚང་མ་དེ་བཟོ་བསྡད་མཁན་འདྲ་བོ་དེ་དུས་ང་ཚོ་ལས་གང་ཟག་ལོགས་སུ་དེ་འདྲའི་ཡང་ཅིག་ཁོ་རང་དམྱལ་བ་ཁོ་རང་ཡུལ་ཁམས་ཅིག་ཆགས་ནས་དཔེར་ན་ང་ཚོ་ད་ནི་ཅིག་ལྡི་ལི་འདྲ་བོ་དེ་འདྲའི་བསམ་བློ་བཏང་ན་མ་གི་ལ་ཡང་ཁོ་རང་ཚོ་དཔེ་ཁང་པ་ཡོད་རེད། ལམ་ཁ་ཡོད་རེད། ད་དེ་ཚོ་ཚང་མ་ཅིག་བཟོ་མཁན་དང་གོ་སྒྲིག་བྱེད་མཁན་དང་ཚང་མ་ཅིག་འདུག་ཁོ་གྲོང་ཁྱེར་དེ་གི་བཟོ་བཀོད་བྱེད་མཁན་དང་ཁང་པ་དེ་ཚོ་ཚང་མ་བཟོ་མཁན་ལོགས་ཀ་འདུག་ད་ང་ཚོ་འདི་ནས་མར་འགྲོ་དུས་ཀ་མ་གི་ལ་མགྲོན་ཁང་འདྲ་བོ་དང་དེ་ཚོ་ཚང་མ་གླ་ཡ་འདུག་མགྲོན་ཁང་གླ་དེ་གང་ལ་མི་གཞན་དག་གི་བཟོ་འཇོག་གི་ཁང་པ་ཅིག་རེད་བ། ང་ཚོ་དམྱལ་བ་དང་ཡི་དྭགས་དང་དེ་འདྲའི་ལ་དེ་ནས་བསམ་བློ་བཏང་དུས་གང་ལ་དེ་ནང་བཞིན་ཅིག་བསམ་བློ་བཏང་བ་ཡིན་ན། དེ་ཡོང་གི་ཡོད་མ་རེད། ང་ཚོ་བཟོ་ས་དང་ད་ཅིག་ག་ས་ཉི་མའི་སྡུག་བསྔལ་མྱོང་ས་ཚང་མ་དེ་ཕ་གི་བཟོ་མཁན་གྱི་གང་ཟག་ལོགས་ཀ་ཅིག་ཡོད་པ་བསམ་བློ་བཏང་ཡ་མ་རེད། འོ་ན་ག་རེ་ག་ནས་བསམ་བློ་བཏང་དགོས་ཀྱི་རེད་ཟེར་དུས་གང་ལ། དེ་ཚོ་ཚང་མ་ཡང་ཨ་ནི་རང་རང་སོ་སོ་གི་ལས་ངན་པ་བསགས་སྟོབས་ཀྱིས་ཨ་ནི་སོ་སོ་གི་ལས་སྣང་གི་དབང་གིས་དེ་འདྲ་ཅིག་ཨོ་ཁོ་ག་ཟ་ད་ཅིག་འཇིག་རྟེན་ཡང་ལོགས་ཀ་ཅིག་གྲུབ་ཡོང་གི་རེད། ག་ཟ་ཨ་ནི་ད་ཡང་ད། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས། འོ་དེ་གསུངས། དཔེར་ན་ང་ཚོ་དམྱལ་བ་ཚ་དམྱལ་ལ་བྱས་ན་ཕ་གི་ལ་བྱས་ན་ཁོ་ས་གཞི་ཚང་མ་དེ་ལྕགས་པའི་མེ་སྲེག་བཏང་ནས་དཔེ་མེ་པ་དེ་ནི་ཁོ་དམར་པོ་ཆགས་ཡོད་པ་འདྲ་བོ་ལ་སོགས་པ་དེ་ནི་མང་པོ་ཅིག་བཤད་དགོས་རེད་བ། འོ་ན་དེ་ཚོ་ང་ཚོ་མ་སླེབས་བར་དུ་ཁོ་ཕ་གི་ལྕགས་ཀྱི་འོག་ལ་མེ་བཏང་ནས་བསྡད་བསྡད་མཁན་འདྲ་བོ་དེ་ནི་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ན་དེ་ནས་དམྱལ་བའི་ནང་ལོགས་ལ་ཚ་དམྱལ་ལ་ཡིན་ན་དཔེ་དེ་འདྲའི་གི་ཧ་ཅང་གི་ཚ་བོ་མེ་ལ་སོགས་པ་དེ་འདྲའི་མང་པོ་སྐད་ཆ་བཤད་དགོས་རེད། གྲང་དམྱལ་ལ་ཡིན་ན་དཔེ་འཁྱག་པ་ལ་སོགས་པ་དེ་འདྲའི་མང་པོ་སྐད་ཆ་བཤད་དགོས་རེད། འོ་དེ་ཚོ་ཚང་མ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། གཞན་དག་ཅིག་གིས་དེ་ནས་དེ་འདྲའི་དང་པོ་ནས་བཟོས་ནས་དེ་ནས་བཞག་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། མེ་ཚོགས་དེ་ལ་ཅིག་དེས་ན་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པར་ཐུབ་པས་གསུངས། འོ་དེ་ཚོ་ཚང་མ་ཡང་རང་རང་སོ་སོ་གི་ལས་བསགས་སྟོབས་ཀྱིས་དེ་འདྲའི་གི་སྣང་བ་ཅིག་གྲུབ་ཡོང་གི་རེད། འོ་དེ་གསུང་གོ། འོ་ན་དེ་འདྲའི་གི་ཅིག་དམྱལ་བ་པའི་སེམས་ཅན་ཟེར་སེམས་ཅན་འདྲ་མི་འདྲ་འོ་དེ་འདྲའི་གི་ཅིག་ཡོད་པ་དེ་ང་ཚོ་གཙོ་བོ་དེ་རྣམ་ཤེས་ཟེར་ཡ་དེ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་ཁོ་འགྲོ་བ་རིགས་མང་པོ་ཡོད་པ། ང་ཚོ་ད་ལྟ་མཐོང་ཆོས་ལ་ཡོད་པའི་དུད་འགྲོ་དང་མི་གཉིས་མ་ཟད་པའི་གཞན་དག་གི་སེམས་ཅན་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་ཡོད་པ། རྣམ་གཞག་མང་པོ་ཅིག་ཡང་རྣམ་ཤེས་ཀྱི་ཐོག་ནས་གཙོ་བོ་དེ་འགྲེལ་བཤད་ཡོང་གི་ཡོད་རེད། རྣམ་ཤེས་ཕྲ་རགས་ཀྱི་ཐོག་ནས་ད་ང་ཚོ་སེམས་ཅན་འདྲ་མི་འདྲ་འོ་དེ་འདྲའི་སྐད་ཆ་དེ་བཤད་ཡོང་གི་རེད། འོ་དེ་ཡིན་དུས་རྣམ་པ་ཚོ་དེ་ནས་གླིང་གཞན་དག་འདྲ་བོ་ཅིག་དང་ཡུལ་ཁམས་གཞན་དག་འདྲ་བོ་དེ་ནས་ཡོད་པ་ལ་བསམ་བློ་མ་བཏང་བ་བྱས། ད་ང་རང་དེ་འདྲའི་འདྲ་བོ་ཅིག་ཡག་པོ་མ་བྱས་པ་ཡིན་ན་ད་ སྐྱེ་བ་རྗེས་མ་དེ་ལ་ཡང་དེ་འདྲའི་གི་དཔེ་ཞེད་སྣང་ཚ་བོ་རྐྱང་རྐྱང་གི་སྣང་། དཔེར་ན་ང་ཚོར་རྨི་ལམ་རྨི་བའི་སྐབས་ལ་ང་ད་པ་རི་པ་རི་དེ་འདྲའི་འགྲོ་བསམ་བློ་འཁོར་གི་ཡོད། ག་རེ་རེད་ཟེར་དུས་ང་ཚོ་དགོང་དག་མར་ཉལ་བའི་སྐབས་ལ་པ་རི་པ་རི་དཔེ་རྨི་ལམ་ཞེད་སྣང་ཚ་བོ་ཞེ་པོ་དཔེ་དངངས་སྐྲག་དཔེ་བྱུང་ནས་དཔེ་སོ་སོ་དཔེ་བ་རི་ཙེ་གཉིད་ཡག་ཅིག་དངངས་སྐྲག་གི་སྒོ་ནས་གཉིད་ཡག་སོང་དུས་སྒང་དཔེ་སོ་སོ་དཔེ་རྔུལ་ནག་གཟུགས་པོ་ཚང་མ་རྔུལ་ནག་ཁུ་དཔེ་སྙིང་འདི་ཚོ་ད་བག་བག་བག་འཕར་དེ་དེ་ནི་དངངས་སྐྲག་ཡོང་ཡོང་འདུག་འོ་ཕལ་ཆེར་དེ་འདྲའི་གི་བསམ་བློ་བཏང་ན་ཡག་མེད་འགྲོ་བསམ། འོ་དམྱལ་བའི་སྡུག་བསྔལ་ཟེར་བ་དེ་རྗེས་མ་ང་ཚོ་ལ་ཅིག་སྣང་བ་དེ་འདྲའི་འདྲ་མི་འདྲ་ཞེད་སྣང་ཚ་བོ་དེ་འདྲའི་སླེབས་ཡ་འགྲོ། སོ་སོ་གི་ལས་སྡུག་ག་སྡུག་ག་སྡུག་ག་བསགས་པ་ཡིན་ན། ཨ་ནི་དཔེ་སོ་སོ་ལ་དཔེ་སྣང་བ་དེ་དེ་འདྲའི་གི་དཔེ་ཞེད་སྣང་ཚ་བོ། འོ་དེ་འདྲའི། ད་ཡིན་ན་ཡང་སྡུག་བསྔལ་ནི་དེ་ལས་བརྒྱ་འགྱུར་སྟོང་འགྱུར་གི་དེ་ནི་འོ་སྐད་ཆ་བཤད་གི་ཡོད་རེད། ཡ་ད། དེ་འདྲ་བྱེད་ཡོང་དུས་ག་ལ་འདིའི་ནང་ལ་ཡ་དེ་ནི་དམྱལ་བ་ཡི་དྭགས་ལ་སོགས་པའི་སྡུག་བསྔལ་བཤད་ཡོང་དུས་ག་ལ་འོ་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་དེ་ང་ཚོ་ལ་དེ་ནི་ངོ་སྤྲོད་བྱེད་ཡོང་རེད་ད། འོ་འདིར། ཁོང་དམྱལ་བའི་བཙོ་སྲེག་ལ་སོགས་འཇིགས་སྐྲག་པས། སྡུག་བཟོད་གླགས་མེད་པར་ཐོག་ཏུ་བབས་པ་ཡང་། འོ་དེ་འདྲའི་གི་དཔེ་བཙོ་སྲེག་ལ་སོགས་པའི་སྡུག་བསྔལ་བཟོད་གླགས་མེད་པ་ང་ཚོ་བཟོད་གླགས་མེད་པ་ཟེར་ན་བཟོད་མི་ཐུབ་པའི་སྡུག་བསྔལ། ང་ཚོ་དཔེ་ན་ཚ་ཡིན་ན་དཔེ་ང་བཟོད་ཐུབ་ཀྱི་མི་འདུག་ང་སྲན་ཐུབ་ཀྱི་མི་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་དཔེ་སྡུག་བསྔལ་དེ་ཚོ་ཡང་། སོ་སོ་གི་ཐོག་ལ་བབས་པ་ཡང་སོ་སོ་དེ་འདྲའི་མྱོང་དགོས་ཡ་དེ་ཡང་། ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་འདི། རྒྱུ་སྔར་སོང་འབྲས་བུ་ཐོག་ཏུ་སྨིན་པ་ཡིན། འོ་སོ་སོ་གི་དེ་ནས་དེ་འདྲའི་གི་མྱོང་དགོས་ཡ་གི་ལས་ངན་པ། རྒྱུ་ག་རེ་རེད་ཟེར་ལས་ངན་པ་ལས་སྡིག་ཅན་མི་དགེ་བའི་ལས་དེ་འདྲའི་བསགས་པ་ལ་བརྟེན་ནས་དེའི་འབྲས་བུ་དེ་སོ་སོ་ལ་སྨིན་པ་རེད། སྨིན་པ་ཡིན། འདི་བྱུང་ནས་ཕྱིས་སུ་ད་ལྟ་འབབ་པར་རིགས། འོ་དེ་རེད་ད། ད་ག་རེ་རེད་ཟེར་དུས་ག་ལ་ད་འདི་འདྲའི་གི་དེ་ནས་སོ་སོ་དཔེ་ཞེད་སྣང་ཚ་བོ་དེ་འདྲའི་སྡུག་བསྔལ་མྱོང་བ་དེ་འདྲ་ཡོད་རེད། འོ་དེ་ལས་ད་ལྟ་ནས་ང་ཚོ་ཡིན་ན་དེ་ནས་ད་ད་ལྟ་ནས་བཟུང་སྟེ་སོ་སོ་སྡུག་བསྔལ་དེ་མ་མྱོང་བའི་སྔོན་ནས་དེ་ཚོ་གི་རྒྱུ་དེ་འགོག་ཐབས་བྱེད་དགེ་བའི་ལས་དེ་ངེས་པར་དུ་སྒྲུབ་ཐབས་བྱེད་དགོས་རེད། ཁོ་སོ་སོ་ལ་འདི་འདྲའི་གི་སྡུག་བསྔལ་དེ་བྱུང་ཚར་དུས་ག་ལ། ང་ཚོ་ཡིན་ན་ཤི་ཚར་རེད། དེ་ནས་དེ་འདྲའི་སྡུག་བསྔལ་དེ་སོ་སོ་ཐོག་ཏུ་མ་སྨིན་པའི་སྔོན་ནས་དེ་ནི་སོ་སོ་གི་ལས་དགེ་བ་སྒྲུབ་ཐབས་བྱེད་དགོས་ཀྱི་རེད། འོ་དེ་གསུངས། ད་དེ་འོག་ཏུ་དམྱལ་བ་ཡི་དྭགས་རེད། ད་ང་ཚོ་གསུམ་གྱི་ནང་ནས་སྡུག་བསྔལ་ཆེ་ཤོས་རུ་ད་དམྱལ་བ་བརྩི་དགོས་རེད། ང་ཚོ་ཡིན་ན་མི་དགེ་བ་ཆེ་འབྲིང་ཆུང་གསུམ་བསགས་པ་ལ་བརྟེན་ནས་མི་དགེ་བ་ཤུགས་ཆེན་པོ་སྟོབས་ཆེན་པོ་བསགས་པ་ལ་བརྟེན་ནས་དམྱལ་བ་ལ་སྐྱེ་གི་རེད། འབྲིང་བསགས་པ་ལ་བརྟེན་ནས་ཡི་དྭགས་ལ་སྐྱེ་གི་རེད། ཆུང་ངུ་བསགས་པ་ལ་བརྟེན་ནས་དུད་འགྲོ་ལ་སྐྱེ་གི་རེད། ད་དེ་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་དེ་ནས་བྱས་ནས་གསལ་བོ་བྱས་ནས་གསུངས་འདུག་འོ་ན་ད་མི་དགེ་བ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ་ག་འདྲའི་སྒོ་ནས་བཞག་དགོས་ཀྱི་རེད་ཟེར་ཏེ། དཔེར་ན་ང་ཚོ་ཅིག་དུད་འགྲོ་འདྲ་བོ་ཅིག་བསད་པ་ཡིན་ན་ཡང་། ཕར་ཕྱོགས་དུད་འགྲོ་བསད་སྟངས་དེ་སོ་སོ་ཀུན་སློང་གི་སྒོ་ནས་ཡིན་ན་ཀུན་སློང་དཔེ་དྲག་པོ། ཕར་ཕྱོགས་དཔེ་བསད་སྟངས་དེ་ཡང་དཔེ་ཁོ་ལ་སྡུག་བསྔལ་དཔེ་ཤུགས་ཆེན་པོ་མྱོང་བཅུག་ནས་བསད་ཡ་ལ་སོགས་པ། འོ་དེ་འདྲ་བྱས་པ་ཡིན་ན་ད་དཔེ་མི་དགེ་བ་ཆེན་པོ་ཆགས་འགྲོ། ད་འབྲིང་ཟེར་དུས་སྒང་ལ་ཡང་སོ་སོ་ཀུན་སློང་ད་བསད་ཡ་དེ་དཔེ་རྒྱུ་དངོས་འཇིགས་གསུམ་ཆ་ཚང་ཡོད་པ་གང་ཞིག་ལ་ཕར་ཕྱོགས་དེ་གང་ཡང་སྡུག་བསྔལ་ཤུགས་ཆེན་པོ་མྱོང་མ་བཅུག་ནས་ལམ་སང་ཅིག་བསད་ཡ་འདྲ་བོ་དང་། འོ་ཡང་ན་ཅིག་སོ་སོ་འོ་དེ་འདྲའི་འདྲ་བོ་བྱས་ནས་ད་བསད་པ་ཡིན་ན་ཁོ་འབྲིང་ཟེར། ད་སོ་སོ་རྒྱུ་དངོས་འཇིགས་གསུམ་ཅིག་དེའི་ནང་ནས་རྒྱུ་དངོས་འཇིགས་གསུམ་གྱི་ནང་ནས་ཡང་ཅིག་བསད་དགོས་པ་གང་ཞིག་ལ་སོ་སོ་གི་དེ་དང་དེ་ལ་ཡང་ཅིག་འགྱོད་སེམས་འདྲ་བོ་དང་ཡང་དེ་འདྲའི་སྒོ་ནས་ཡང་བསད་པ་ལ་སོགས་པ་དང་། ཡང་ན་རྒྱུ་དངོས་འཇིགས་གསུམ་གང་རུང་མ་ཚང་ཡོང་གི་དེ་འདྲའི་བསད་པ་ཡིན་ན་ཡང་ཆུང་ངུ་ཟེར། དེ་ལ་བརྟེན་ནས་དུད་འགྲོ་སྐྱེ་གི་རེད། འོ་དེ་འདྲ་ཡོད་རེད། ཡིན་ན་ཡང་གཞུང་ཁ་ཤས་ནང་ལ་ཡང་དེ་གཉིས་གོ་ལྡོག་ནས་ཡང་གསུང་གི་འདུག་ད་ཕལ་ཆེར་ཆེ་བ་ལ་བརྟེན་ནས་དམྱལ་བ། འབྲིང་ལ་བརྟེན་ནས་ཡི་དྭགས། དེ་ནས་ཆུང་ངུ་ལ་དུད་འགྲོ་ཟེར་ཡ་དེ་ཕལ་ཆེར་དེ་མིན་འགྲོ་བསམ་གྱི་འདུག་ཁ་ཤས་ནང་ལ་དུད་འགྲོ་དེ་གཉིས་པ་ལ་བཞག་ཡི་དྭགས་དེ་གསུམ་པ་ལ་ཡར་བཞག་ཡོང་འདུག་འོ་དེ་ནས་གཞུང་གི་ནང་ལ་དེ་འདྲ་འདུག་ཡིན་ན་ད་དེ་ཚོ་ཡང་སོང་ཚུལ་འདྲ་བོ་མ་གཏོགས་ཕལ་ཆེར་ཡིན་ཡ་ད་ང་ཚོ་དུད་འགྲོ་དང་ཡི་དྭགས་བྱས་ན་ཕལ་ཆེར་ཡི་དྭགས་དེ་སྡུག་བསྔལ་ཆེ་ཡ་ཡོད་ས་རེད། དམྱལ་བ་སྡུག་བསྔལ་ཆེ་ཤོས། དེ་ནི་ཡི་དྭགས། དེ་ནི་དུད་འགྲོ། འོ་ད་དེ་ནི། པ་རི་པོ་རི་དེ་ཕན་གི་འདུག་རྣམ་པ་ཚོས་ང་ལ་ནི་ཕན་གི་འདུག་ད་རྣམ་པ་ཚོ་དེ་ད་ལྟ་དེ་སྲོག་ཆགས་ཀྱི་དེ་གློག་བརྙན་ཅིག་འདུག་ཨ་ཧྥེ་རི་ཀ་གི་ས་ཆར་འཛིན་མ་རེད། འོ་དེ་ཚོ་ལ་ལྟ་ན་དཔེ་ཕན་པོ་འདུག་དེ་ཚོ་ལ་ལྟ་འདི་འདྲ་བྱས་ན་འདི་ག་ནས་འདུག་ད་དེ་འདྲའི་ནང་ལ་འདི་འདྲ་བྱས་ན་སེམས་ཅན་དེ་ཚོ་ཕར་འདི་འདྲ་བྱས་འོང་ན་ག་ལ་ཆེ་བའི་ཆུང་བ་ས་ལ་སོགས་པ་ཁོ་རང་ནང་ཕན་ཚུན་ལ་དེ་ཨ་ནི་ཅིག་དེ་ཚོ་དཀའ་ངལ་དེ་བསམ་བློ་བཏང་། དེ་ནི་ད་དངོས་གནས་འོ་ད་སོ་སོ་སྐྱེ་བ་རྗེས་མ་དེ་ཚོ་ལ་ཡིན་ན་དངོས་གནས་གཟབ་གཟབ་བྱེད་མ་བྱས་ན་འདི་ཚོ་གི་འདི་འདྲ་ཅིག་གི་ལུས་ལེན་ན་ད་ག་འདྲ་ཡོད་ས་རེད། དེ་ནི་བསམ་བློ་བཏང་ན། དེ་ཕན་ཐོགས་ཆེན་པོ་འདུག་དེ་ཚོ་ང་ཚོ་རྒྱུ་མཚན་འདྲ་བོ་དང་དེ་འདྲ་ཡང་ཁོ་ཁ་ལག་ཟ་གི་ཟ་གི་ལྟ་བསྡད་ན་འགྲིག་འདུག་ཡ། དེ་ དེ་ཚོ་ལ་བལྟས་ནས་ད་ག་ཚོད་ལྟད་མོ་ཙམ་བསམ་བློ་མ་བཏང་བ་ཅིག་ད་ཁོ་ཚོ་ལ་དཀའ་ངལ་ག་འདྲ་འདུག་རྙོག་དྲ་ག་ཚོད་འདུག་དེ་འདྲ་བསམ་བློ་བཏང་བ་ཡིན་ན། གློག་བརྙན་ཟེར་ཡ་དེ་ལྟ་ཤེས་པ་ཡིན་ན་དངོས་གནས་དྲང་གནས་དེ་ནང་ལ་དཔེ་རྙོག་དྲ་ཚང་མ་དེ་ང་ཚོ་མིག་ལམ་ལ་སྟོན་གི་འདུག་མི་ཚང་གི་རྙོག་དྲ་ཚང་མ་དེ་ནང་ལ་སྟོན་གི་འདུག་ཚོང་པ་འདྲ་བོ་ཡིན་ན་ཚོང་པ་གི་རྙོག་དྲ་ཚང་མ་དེ་ནང་ལ་བསྟན་ཡོང་གི་འདུག་དཔེ་ཡག་པོ་འདུག་ད་དེ། སོ་སོ་བསམ་བློ་ཡག་པོ་ཅིག་བཏང་ནས་དེ་ཚོ་ལ་ལྟ་བ་ཡིན་ན་ང་ཚོ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ནས་གཞུང་གི་ནང་ལ་མང་པོ་བཤད་ཡ་མང་ཆེ་བ་དེ་ནང་ལ་ད་ང་ཚོ་མིག་ལམ་ལ་མང་པོ་ཅིག་བསྟན་ཡོང་གི་འདུག་ད། དེ་ཚོ་དངོས་གནས་ང་ཚོ་མི་ཚེ་གི་འཚོ་བའི་ནང་ལོགས་ལ་ཡོང་ཡ་ཅིག་དེ་ནས་ཕར་ཕྱོགས་ལ་ད་ཇི་ལྟར་བྱས་ནས་ད་ཁོ་འཕྲད་རྒྱུ་རེད། ད་འཕྲད་ཡ་དེ་ཡང་དངོས་སུ་ཁོ་མི་ཚེ་གི་འཚོ་བའི་ནང་ལ་བྱུང་རྒྱུ་རྐྱང་རྐྱང་འཕྲད་ཀྱི་འདུག་མ་གཏོགས་མ་བྱུང་བ་ཅིག་འཕྲད་ཀྱི་མི་འདུག་ད་ཁ་ཤས་ཁ་ཤས་དེ་ནས་ཧ་ཅང་ཐལ་བ་འགྲོ་དེ་ནས་ཅིག་སེམས་ཤུགས་ཁྱད་མཚར་འགྲོ་ད་དེ་ནས་ཅིག་མང་པོ་དེ་འཕུར་བསྡད་ཉེན་འགྲོ་ད་དེ་ནས་ད་གང་ཞིག་མ་གཏོགས་འོ་གཞན་དག་དཔེ་ཚང་མ་དེ་དངོས་གནས་དངོས་ཡོད་གནས་སྟངས་དང་རྐྱང་རྐྱང་འཕྲད་བསྡད་དགོས་ར། དེ་ཚོ་དཔེ་ཕན་ཐོགས་འདུག་ཡ་ད་དེ་ནི་ག་རེ། ཨོ། གང་ཞིག་འགྲོ་སོང་། ཨོ་རེད། ཁོང་ཡི་དྭགས་བཀྲེས་སྐོམ་ལ་སོགས་འཇིགས་སྐྲག་པས། ད་ཡི་དྭགས་ལ་ག་རེ་རེད་ཟེར་ཏེ་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་ཧ་ཅང་གི་བཟོད་གླགས་མེད་པའི་སྡུག་བསྔལ་ཡོད་རེད། སྡུག་བཟོད་གླགས་མེད་པར་ཐོག་ཏུ་བབས་པ་ཡང་། འོ་དེ་འདྲའི་སྡུག་བསྔལ་དཔེ་ང་ཚོ་ཡིན་ན་དཔེ་སྡུག་བསྔལ་ཧ་ཅང་གི་དཔེ་དེ་ནི་ཤུགས་ཆེན་པོ་དེ་ནི་སོ་སོ་གི་མྱོང་དགོས་ཡ་དེ་ཡང་། རྒྱུ་རང་འབྲས་འབྲས་བུ་དུས་སུ་སྨིན་པ་ཡིན། ད་དེ་ཡང་གཅིག་པ་རེད་འདུག་འོ་ཡི་དྭགས་ལ་སྐྱེ་ཡ་གི་རྒྱུ་ཚང་མ་དེ་སོ་སོ་བསགས་དེ་གི་འབྲས་བུ་རྣམ་པར་སྨིན་པ་རེད། འདི་བྱུང་ནས་འཆི་སོགས་ད་ལྟ་འབབ་པར་རིགས། འོ་དེ་རེད། འདི་བྱུང་ཚར་དུས་སྒང་ལ་སོ་སོ་དེ་ནས་འཆི་འགྲོ་གི་རེད། སོ་སོ་ཡི་དྭགས་ལ་སྐྱེས་ཚར་སོང་ན། དེ་ནས་འགྱོད་པ་སྐྱེས་ན་ཡང་འཆི་སོང་རེད། དེ་ནས་ད་ལྟ་ནས་དེ་ནས་གི་དེ་ནས་རྒྱུ་དེ་མ་བསགས་པ་ཅིག་ལ་འོ་ངེས་པར་དུ་རྒྱུ་དེ་འགོག་ཐབས་བྱེད་དགོས་གི་རེད། དེའི་འོག་ཏུ་ཁོ་བྱོལ་སོང་། དེ་ནས་གཏི་མུག་ལ་སོགས་འཇིགས་སྐྲག་པས། ད་གཏི་མུག་ཟེར་ཏེ་གླེན་ཞིང་གཏི་མུག་པའི་དུད་འགྲོ་ཟེར་བ། ད་འདི་ནང་ལ་རིམ་པ་དང་དམྱལ་བ་དང་པོ་ཡི་དྭགས་གཉིས་པ་དུད་འགྲོ་གསུམ་པ་འདུག་འོ་དེ་ད་ག་རང་འདི་རིམ་པ་དེ་སྟེ། ཨོ་གཏི་མུག་ལ་སོགས་པའི་འཇིགས་སྐྲག་དང་། སྡུག་བཟོད་གླགས་མེད་པར་ཐོག་ཏུ་བབས་པ་ཡང་། འོ་དུད་འགྲོ་ལ་ཡང་ང་ཚོ་དེ་གཅིག་ལ་གཅིག་ཟ་བའི་སྡུག་བསྔལ། མི་ཡི་བཀོལ་སྤྱོད་ཀྱི་སྡུག་བསྔལ། ད་ཡང་སྒོས་ལྷག་པར་བྱས་ན་ང་ཚོ་མི་གི་ངོས་ནས་དྲང་གནས་སྲོག་ཆགས་དུད་འགྲོ་དེ་ཚོ་ལ་དངོས་གནས་དབང་ཡོད་ཅིག་བྱེད་གི་འདུག་ཨ་རེད། ཧང་སང་ཡ་རེད། དངོས་གནས་དྲང་གནས། ད་ཕར་ཕྱོགས་དེ་ལ་ཚོར་བ་སྡུག་བསྔལ་དེ་འདྲ་སྐྱེ་ཡ་ཡོད་པ་འདྲ་བོ་བསམ་བློ་ཕལ་ཆེར་འཁོར་གི་ཡོད་མ་རེད་ད། ཚོར་བ་སྡུག་བསྔལ་ཡོད་མེད་ད་ང་ཚོ་འདི་ནས་བརྟག་དཔྱད་བྱས་ན་གོ་གི་འདུག་ཁ་སང་ང་འདི་ནས་མར་ཕྱི་ལོགས་སྒོ་གི་ཕྱི་ལོགས་མར་ཐོན་འོང་དུས་སྒང་ལ་མུ་གེ་ལ་དེ་འདྲའི་འབུ་ཆུང་ཆུང་དེ་འདྲ་ཅིག་གྲོག་མ་གི་ཆེ་ཆུང་འདྲ་བོ་དེ་འདྲ་ཅིག་འབུ་ཅིག་འདུག་ཨ་ནི་ཁོ་ང་མར་བསྡད་ཡོང་དུས་སྒང་ལ་ཁོ་མར་བསྡད་ཚེ་བྲོས་གི་འདུག་དེ་ནས་ངས་ཁོ་ལ་ག་ལེ་ཡེ་ལེ་བརྟག་དཔྱད་བྱས་ནས་ངས་རྐང་པ་དེ་འདྲ་བྱས་ནས་ཁོ་ལ་རྐང་པ་འདི་འདྲ་ཞིག་བརྡབས་དུས་སྒང་ལ་ཁོ་མར་ཁོ་རང་མར་བྲོས་འགྲོ་དུས་སྒང་ལ་དཔེ་མགྱོགས་པོ་འགྲོ་གི་འདུག་མར་བལྟས་ཚེ་འགྲོ་ནས་ཡང་ཡང་འཁོར་ནས། ད་རྒྱབ་ལོགས་ནས་ག་དེ་ཡོང་གི་འདུག་ང་ལ་གནོད་པ་ག་རེ་བྱེད་ཀྱི་འདུག་ཤི་གི་འདུག་མི་འདུག་ཁོ་རང་ལྟ་ནས་རྫིག་པོ་བྱེད། ཡང་མར་བལྟས་ཚེ་འགྲོ་ཡང་ཡང་འཁོར་ནས་ལྟ། འོ་དེ་ནས་ཕྱིན་ཁོ་ཚོ་དེར་གཡོལ་ཐབས་བྱེད་དགོས་ད་ག་རེ་བྱེད་རེད། ཁོ་ང་ཚོ་ནང་བཞིན་གྱི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་སོང་ཙང་། དེ་ནས་གི་དགྲ་འདྲ་བོ་ཆེན་པོ་གོ་ཡོང་དུས་སྒང་ལ་ད་དེ་དཔེ་ང་ལ་གནོད་པ་སྐྱེལ་མཁན་ཅིག་ངའི་ཚེ་སྲོག་ལ་གནོད་པ་སྐྱེལ་མཁན་ཅིག་ཡོང་གི་འདུག་བསམ་ནས་ཁོ་རང་གི་ཚེ་སྲོག་ལ་སྲུང་སྐྱོབ་བྱེད་པའི་ཆེད་དུ་ཁོ་བྲོས་འདུག་རེད་བ་ཡ། ཡིན་ན་ཡང་ད་དཔེ་ཧང་སང་ཡ་རེད་ཤག་ད་དེ། འོ་དེ་འདྲའི་གི་ད་སྡུག་བསྔལ་དེ་སོ་སོ་དུད་འགྲོ་ལ་སྐྱེས་ཚར་སོང་པ་ཡིན་ན་ད་རང་དབང་ཡོད་མ་རེད། ད་མ་སྐྱེ་བའི་སྔོན་ནས་གཟབ་གཟབ་བྱེད་དགོས་རེད་ཟེར་ཏེ། རྒྱུ་རང་འབྲས་འབྲས་བུ་དུས་སུ་སྨིན་པ་ཡིན། དུས་ད་ལྟ་བཙན་ས་བཟུང་ཞིག་རྒྱལ་བའི་སྲས། འོ་དེ་རེད། ད་འདི་ནས་སྐབས་ལ་ང་ཚོ་འདི་ནས་དངོས་གནས་དྲང་གནས་མི་ཡི་ལུས་རྟེན་དེ་ཡང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་འདི་འདྲ་ཞིག་ཐོབ་འོང་དུས་སྒང་ལ་ད་ངེས་པར་དུ་དེ་འདྲ་ལ་མ་ལྷུང་བ་ཅིག་གི་སོ་སོ་གི་དཔེ་གཏན་ཚིགས་པ་ཅིག་ཁོ་སོ་སོ་ཤི་འགྲོ་བྱེད་པའི་གནས་སྐབས་ལ་ཡ་ད་ག་རེ་ཡིན་ན་མིན་ན་ང་དངོས་གནས་དྲང་གནས་ངན་སོང་གསུམ་པོ་གང་རུང་ལ་ད་ཁྱོན་ནས་སྐྱེ་མི་དགོས་བསམ་པར་སོ་སོ་སེམས་ལ་ཡང་གདེང་ཚོད་ཡོད་པ་ཅིག་བྱེད་དགོས་ཀྱི་རེད། འོ་རྒྱལ་བའི་སྲས་ཟེར་དུས་སྒང་ལ་ཇོ་བོ་རྗེ་གི་སྲས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་ཁོང་རང་ལ་དེ་གསུང་དགོས་རེད། ད་ང་རང་ཚོ་ང་རང་ཚོ་ལ་དེ་གོ་བ་དེ་ལེན་ན་ཡག་ག་འདུག་ཨང་། དེ་ད་དེ་འོག་ཏུ་ད་དེ་ཡོང་དུས་སྒང་ལ་ད་ལྷ་མ་ཡིན་རེད། ལྷ་མ་ཡིན། ད་དེ་ཚོ་ངན་སོང་གསུམ་གྱི་དེ་ནས་སྡུག་བསྔལ་རེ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 ་དེ་མི་ཡག་དང་མི་དགེ་བའི་ལས་ལ་དེ་ནས་ཡོང་དགོས་རེད། ད་དེ་འོག་ཏུ་ཁོང་ལྷ་མིན་འཐབ་རྩོད་ལ་སོགས་འཇིགས་སྐྲག་པས། འོ་དེ་ད་ལྷ་མིན་ལྷ་མ་ཡིན་ལ་ག་རེ་རེད་ཟེར་ན་འཐབ་རྩོད་ཀྱི་སྡུག་བསྔལ་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། ལྷ་དང་ལྷ་མ་ཡིན་གཉིས་དེ་ཚོ་ཁོ་འཐབ་འཁྲུག་བྱས་ནས་དེ་ནི་དཔེ་ཁོ་ཚོ་དཔེ་འོ་དེའི་འོག་ལ་དེ་ནི་མཚོན་ཆ་ལ་སོགས་པའི་དེ་ནི་གི་ཁོ་ཤི་ཡ་དང་ད་དེ་ནི་གི་ལ་སོགས་པའི་སྡུག་བསྔལ་དཔེ་ཧ་ཅང་གི་བཟོད་གླགས་མེད་པ་ཡོང་དགོས་རེད། སྡུག་བཟོད་གླགས་མེད་པར། དེ་ནི་ཐོག་ཏུ་བབས་པ་ཡང་། རྒྱུ་སྔར་སོང་འབྲས་བུ་ཐོག་ཏུ་སྨིན་པ་ཡིན། འོ་དེ་ཚོ་མྱོང་དགོས་ཡ་གི་རྒྱུ་དེ་ཚོ་ཨ་ནི་སོ་སོ་གི་དེ་ནི་སྔ་མ་བསགས་པའི་ལས་ཀྱི་རྣམ་སྨིན་དེ་སྨིན་པ་རེད། ཁྱོད་དེ་འདྲའི་ལུས་ཀྱང་མྱོང་བར་མ། ག་ས། ཁྱོད་དེ་འདྲའི་ལུས་ཀྱང་མྱོང་བར་མ་བྱེད་མགྲོན། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁྱེད་རང་གི་དེ་འདྲའི་གི་དཔེ་དཀའ་ངལ་མྱོང་མ་དགོས་པ་ཅིག་ཡང་ངེས་པར་དུ་ད་ལྟ་ནས་གནས་སྐབས་ནས་བྱེད་དགོས་ཀྱི་རེད། དེ་འོག་ཏུ་ག་རེ། བརྒྱ་གལ་ཏེ་ལྷ་ཡི་བདེ་འབྲས་ཐོབ་གྱུར་ཀྱང་། ད་ང་ཚོ་ལྷ་ཟེར་དེ་དཔེ་སེམས་ཀྱི་ནང་ལོགས་ལ་ལྷ་རེད་ཟེར་དུས་སྒང་ལ། ཞེ་པོ་ཅིག་དཔེར་ན་ཚེ་འདི་ལ་ཡིན་ན་ཡང་ཅིག་མི་ཕར་ཕྱོགས་ཅིག་བཟང་པོ་ཅིག་དང་ཅིག་ཡག་པོ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་མ་ཁོ་ནི་ཡག་ག་ལ་ལྷ་ནང་བཞིན་རེད་ཟེར། ལྷ་ཟེར་དེ་ང་ཚོ་གི་སེམས་ཀྱི་ལྟ་སྟངས་ནང་ལ་བལྟས་ཚེ་ཡང་མཐོ་ས་འདྲ་བོ་ལ་བསམ་བློ་གཏོང་གི་འདུག་འོ་དེ། གལ་སྲིད་ཉི་མའི་གི་ལྷ་ལ་སྐྱེ་བ་ཡིན་ན་ཡང་ཟེར་བ་ད་འདི། བརྒྱ་གལ་ཏེ་གལ་སྲིད་ཉི་མའི་ང་ཚོ་བདེ་འགྲོ་གི་ནང་ལྷ་གི་བདེ་བ་འདྲ་བོ་ཅིག་སོ་སོ་ཐོབ་པ་ཡིན་ན་ཡང་ཟེར། གནས་འཁོར་བ་འདི་ལས་ཅུང་ཟད་མ་འཕགས་པར། འཁོར་བའི་ཆུ་ཀླུང་ལ་ཁོ་ཁྱོན་ནས་ཐར་ཡོད་མ་རེད་ད་ལབ་པ་རེད། ད་དོན་དག་ཁ་སང་ནས་ང་ཚོས་འཁོར་བ་དེ་སྐོར་སྐོར་རེད་ལབ་ཡིན་པ་ད། ང་ཚོ་དེ་འདྲ་འདི་ཁྲིད་མ་འགྲོ་བ་ཅིག་ཡིན་པ། འཁོར་བ་ཟེར་འདི་འདི་སྐོར་སྐོར་ཅིག་རེད། འཁོར་བ་ཟེར་འདི་སྐོར་སྐོར་ཡིན་དུས་གང་ལ་ཁོ། ད་ལྟ་འདི་ནི་ལྷ་གི་འདི་ནི་སྐྱེ་བ་ལེན་པ་ཡིན་ན་འདི་སྐོར་སྐོར་འདི་ནང་ལོགས་ནི་འདི་ཡོད་མ་རེད། ད་ལྟ་སྐོར་སྐོར་ནང་ལོགས་ལ་འདི་ཡོད་རེད་མོ། འདི་ཆུ་ཀླུང་ལ་འཕགས་ཐུབ་ཡོད་ན་ད། འགྲིག་གོ་རེད། ཁོ་འཁོར་བ་ལས་ཐར་ཡོད་རེད་བ། ཡིན་ན་ཡང་ཁོ་འཁོར་བ་ལས་ཐར་ཐུབ་ཡོད་མ་རེད། ཁོ་འཁོར་བ་ལས་ད་ལྟ་རང་ཡོད་རེད། ཨ་ནི་ལྷ་ལ་ཡང་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཟེར་དེ་འདྲ་ཡོང་གི་རེད་ཟེར་གི་འདུག་འོ་ད་དེ། དེ་ནས་ག་རེ་ཟ། གནས་འཁོར་བ་འདི་ལས་ཅུང་ཟད་མ་འཕགས་པས། མ་འཕགས་པར། སྡུག་རང་ཚོད་ཙམ་ཞིག་དེ་ནའང་ཡོད་ཅེས་གདའ། ད་ཁོ་རང་ཚོ་ཚོགས་ཀྱི་ཡང་དག་པའི་སྡུག་བསྔལ་ཧ་ཅང་གི་ཆེན་པོ་དེ་འདྲ་ཡོང་གི་རེད། དཔེར་ན་དེ་འདྲ་ཟེར་གི་འདུག་ཡུལ་གྱི་གཟུགས་ཁམས་ཀྱི་ལྷ་དེ་ཚོ་ད་ང་ཚོ་ནང་བཞིན་གྱི་ཚོར་བ་སྡུག་བསྔལ་དེ་ད་ཡོད་མ་རེད། ང་ཚོ་སྡུག་བསྔལ་དེ་ལ་སྡུག་བསྔལ་བདེན་པ་དེ་ལ་གསུམ་ཡོད། དེའི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་ཁྱོན་ནས་ཡོད་མ་རེད་ད་ཁོ་ཚོ་ལ། མ་རེད་ག་རེ་ཟེར། རེད་རེད། སྡུག་བསྔལ་སྡུག་བསྔལ་ཡོད་མ་རེད། ད་ག་རེ་རེད། འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཡོད་རེད། ད་དེ་ཡོད་པའི་སྐབས་ལ་ད་ལྟ་ཁོ་རང་ཚོ་སྐྱེ་བའི་སྐབས་ལ་ཡིན་ན་ཡང་ཁོ་གི་འོད་ཀྱི་རང་བཞིན་གྱི་ལུས། དཔེ་ལུས་དེ་ཚོ་ཧ་ཅང་ཡག་པོ། ཨ་ནི་གོས་ལོག་དེ་ཚོ་ཡིན་ན་གཙང་མ། གནས་གཙང་མ། ཁྱེད་རང་གི་ཁང་པ་ངའི་ཁང་པ་དེ་འདྲ་ཡ་ག་རྩོད་རྒྱག་མ་དགོས་པ། ད་ཅིག་ཁོང་ཁྲོ་ལ་སོགས་པ་ཡང་མེད་པ། འོ་དེ་འདྲ་གི་གནས་སྐྱིད་པོ་ཅིག་ད་ཡོང་གི་ཡོད་རེད། ཡིན་ནའང་ཁོ་རང་དེ་ནས་ཤི་ཡ་ལ་ད་བདུན་ཕྲག་གཅིག་གཉིས་ཡིན་ན་ད་དེ་འདྲའི་ཅིག་གི་ཁོ་ཤི་བ་ལ་ཐག་ཉེ་ཡོང་བའི་སྐབས་ལ་ད་དེ་ནས་དངོས་གནས་དྲང་ནས་ཨ་ནི་སོ་སོ་གང་དེ་ནས་ག་རེ་ཟ་ལུས་ལ་ཡོད་པའི་རྒྱན་ཆ་ད་མེ་ཏོག་འདྲ་མི་འདྲ་དེ་ཚོ་ཡང་ཅིག་ཉབ་བི་ཉོབ་བི་ཆགས་ཡོང་གི་རེད། ཡང་། ད་ནང་བཞིན་གྱི་སོ་སོའི་ལུས་ལ་ཡང་དྲི་མ་ད་ནམ་རྒྱུན་དྲི་མ་ཡོད་མ་རེད། ད་དེ་སྐབས་ལ་ལུས་ལ་དྲི་མ་དང་དེ་འདྲའི་ཆགས་འོང་དུས་གང་ལ་སོ་སོ་རོགས་པ་ཚོ་ཡིན་ན་རོགས་པ་མཉམ་དུ་ཁྱོན་ནས་ཡོང་བཅུག་གི་ཡོད་མ་རེད། དེ་ནས་ཤི་ཡ་འདུག་ད་དེ་ནས་འོང་དུས་གང་ལ་ཁོ་ལ་དྲི་མ་དེ་འདྲ་ཁ་འོང་དུས་གང་ལ་ཁོ་ཡོང་མ་བཅུག་ཡ་བྱེད། སེམས་ལ་ཡང་དཀའ་ངལ་ཞེ་པོ་བྱེད། དེ་ནས་སོ་སོ་ཤི་ཡ་དེ་ཡང་ཚང་མ་དང་ཧ་གོ། ཤི་ནས་ག་བ་སྐྱེ་གི་ཡོད་པའི་དེ་ཡང་ཚང་མ་དང་ཧ་གོ། འོ་དེ་ནས་བྱེད་འོང་དུས་གང་ལ་དེ་ནི་དཔེ་ཧ་ཅང་གི་སྡུག་བསྔལ་ཆེན་པོ་ཡོད་རེད། འོ་དེ་འདྲ་ཡ་ཤི་ཡ་འདུག་ཡ་ད་དེ་འདྲ་གི་འདི་ནང་ལ་དེ་ཚོ་གི་ག་རེ་རེད་ཟེར་དུས་གང་ལ་དེ་ནི་ལུས་དེ་ཡང་སྡུག་བསྔལ་རྒྱུ་ཡིན་སྤང་མི་རིགས། འོ་དེ་ཚོ་ཡིན་ན་ཡང་ཁོ་ག་རེ་ཟེར་དེ་ལས་ཉོན་གྱི་དབང་གིས་བྱུང་རྒྱུ་རེད། དེ་ངེས་པར་དུ་དེ་འདྲ་གི་ལུས་དེ་ཡང་ངེས་པར་དུ་ང་ཚོ་སྤང་ཐུབ་པ་བྱེད་དགོས་ཀྱི་རེད། བརྒྱ་གལ་ཏེ་མི་ཡི་སྲིད་པ་ཐོབ་གྱུར་ཀྱང་། ད་གལ་སྲིད་ཉི་མའི་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་། སྔར་མི་རྟག་དཔེ་བརྗོད་དུ་མ་བྱས་པ་རྣམས། ད་སྔ་མ་མི་རྟག་པའི་འཆི་བ་མི་རྟག་གསུངས་པའི་སྐབས་ལ་ཨ་ནི་དཔེ་བརྗོད་མང་པོ་ཅིག་སྒོ་ནས་འོ་མི་རྟག་པ་བཤད་ཚར་ཡིན་པ། འོ་དུ་མ་བྱས་པ་རྣམས། མི་དེའི་སྟེང་དུ་ཆུ་བོ་རྒྱུན་བཞིན་འབབ། འོ་ང་ཚོ་མིའི་མི་ཚེ་འདིའི་ནང་ལ་ཡ་ད། འོ་ཆུ་བོ་གི་རྒྱུན་བཞིན་ཟེར་དུས་གང་ལ་ཁོ་ཉིན་མཚན་དུས་དྲུག་ཏུ་ཆུ་ཟེར་ཡ་དེ་རྒྱུག་རྒྱུག་པ་རེད་མ་གཏོགས་བ་རིག་བ་རིག་དེ་ཚེ་དེ་ཡང་འགྲོ་ཡང་དེ་ཚེ་དེ་དེ་ནི་བྱེད་ཀྱི་མི་འདུག་འོ་དེ་ནང་བཞིན་སྔ་མ་གི་དཔེ་དེ་ཚོ་མི་རྟག་པའི་དཔེ་དེ་ནང་བཞིན་བྱས་ནས་ང་ཚོ་གི་འོ་དེ་ནི་ཐོག་ལ་ཡ་དེ་ནི་ག་དེ་ཡིན་ན་དེ་བབ་བབ་པ་རེད། ག་དེ་ཡིན་ན་སོ་སོ་ཁོ་འགྱུར་བ་དེ་འགྲོ་གི་རེད། ལས་དགེ་བ་བྱེད་པ་ཉིན་མོ་སྐར་མ་འདྲ། འོ་ད་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ང་ཚོ་དགེ་བ་ཕུན་སུམ་ཚོགས་པ་ཅིག་བྱེད་ཡ་དེ་ཉིན་མོ་གི་སྐར་མ་ནང་བཞིན་རེད། ཉིན་མོ་ང་ཚོ་སྐར་མ་མཐོང་ཡ་མི་འདུག་ཉི་མའི་གུང་ལ། འོ་དེ་འདྲའི་དགེ་བ་བྱེད་པ་དང་ཧ་ཅང་དཀོན་པོ་དེ་འདྲ་ཅིག་རེད། ཉིན་མོ་སྐར་མ་འདྲ། ལས་ཉོན་མོངས་ཚོགས་ནི་ཉིན་དང་མཚན་དུ་འཕེལ། དེ་རེད་ད། ལས་སྡིག་པ་གི་རིགས། མི་དགེ་བའི་ལས་དང་། ཉོན་མོངས་དུག་གསུམ་ལ་སོགས་པའི་ཆགས་སྡང་རྨོངས་གསུམ་དེ་ཉིན་མོ་མཚན་མོ་ཚང་ཚང་ལ་ཡང་དཔེ་རྒྱུན་ཆད་མེད་པར་འཕེལ་ཡོང་གི་འདུག་ད་ལྟ་འཕེལ་གི་འདུག་འཕེལ་གི་འདུག་ང་རང་ སོ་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 ལ་དེ་ནི་ཚུར་ཁ་ནང་དུ་ཕྱོགས་ནས་བསམ་བློ་བཏང་ཡ་རེད་མ་གཏོགས། ཁོ་ལ་ཕེར་གི་འདུག་མི་འདུག་ཁོ་ལས་ཀ་སྡུག་ཡ་བྱེད་གི་འདུག་ག་རེ་བྱེད་གི་འདུག་དང་པོ་དེ་སྤྱི་སྟངས་དེ་ཤུགས་ཆེན་པོ་མ་བྱེད། དང་པོ་སོ་སོ་ལ་སྤྱི་སྟངས་དེ་ཤུགས་ཆེ་ཡ་བྱེད་དགོས་འདུག་རེད་པ་ཡ། ཁོ་གཅིག་བྱེད་འདུག་ཁོ་དཔེ་འདོད་ཆགས་ཆེན་པོ་རེད་ཤག་ཁོ་དཔེ་ཁོང་ཁྲོ་ཆེན་པོ་རེད་ཤག་ཁོ་གཅིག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 ་ཟེར་ནས་ཕར་གཏོང་པོ་དེ་མ་བྱེད་ནས་སོ་སོ་ལ་ཡ་དེ་ཉིན་མཚན་དེ་འགྲིག་དུ་ད་ཕེར་གི་འདུག་མི་འདུག་དེ་གཅིག་ལྟ་དགོས་འདུག་ད་ག་བ་འགྲོ་སོང་བ་ད་ཡང་། འོ་རེད། ཁོ་ཤི་བས་མི་ཆོག་ཡང་ཡང་སྐྱེ་བ་ལེན། འོ་དེ་རེད། ད་ང་ཚོ་ཤི་ནས་མེད་པར་འགྲོ་བཞག་ན་ད་འགྲིག་གི་ཡོད་རེད། ད་ཤི་བ་ཙམ་གྱིས་ཆོག་གི་ཡོད་རེད་ཟེར་ན་ཆོག་གི་མ་རེད། དེ་ནི་སྐྱེ་བ་དེ་ལེན་གི་རེད། ད་ད་གིན་ངས་རྣམ་པ་ཚོ་ལ་ཞུ་ཡ་དེ་རེད། ང་ཚོ་ཨ་ནི་ཤི་ཚར་དུས་སྒང་ལ་མེད་དུ་མི་འགྲོ་བ་ངེས་པར་དུ་སྐྱེ་བ་ཅིག་ལེན་གི་རེད། འོ། ཁོ་མི་དགེའི་ལས་ཅན་ངན་འགྲོ་ལྟུང་ལྟ་རེད། འོ་དེ་རེད། ད་ཁྱེད་རང་དེ་ནས་ཤི་བའི་རྗེས་ལ་མེད་པ་ནི་ཆགས་གི་མ་རེད། ཨ་ནི་ཤི་བའི་གནས་སྐབས་དེ་ལ་ཁྱོད་རང་གི་མི་དགེ་བའི་ལས་ཤུགས་ཆེན་པོ་བསགས་ཡོད་པ་ཡིན་ན་ད་རང་ངན་སོང་གསུམ་པོ་གང་རུང་ལ་སྐྱེ་འགྲོ་གི་རེད། ད་གིན་གོང་ལ་བཤད་པའི་ཡང་ན་དམྱལ་བ་ལ་ཡང་ན་ཡི་དྭགས་ལ་ཡང་ན་དུད་འགྲོ་གང་རུང་ལ་སྐྱེ་འགྲོ་གི་རེད། ད་རེད་ཟེར་ཏེ་ངེས་པར་དུ་སྐྱེ་གི་རེད། དེ་ཐག་ཆོད་པ་རེད་ཟེར་གོ། ང་ཚོ། འོ་དེ་ནི་ང་ཚོ་ཡིན་ན་དེ་ནི་མནའ་སྐྱེལ་ཡག་གི་ཚད་དུ་རེད་ད། འོ་དེ། འོ་ལྟུང་ལྟ་རེད། རྒྱུ་ཅི་འདྲའི་འབྲས་བུ་དེ་འདྲ་སྨིན་གྱུར་ན། ཁྱེད་རང་རྒྱུ་ག་འདྲའི་ཅིག་བསྒྲུབས་ཡོད་པ་ཡིན་ན་དེ་དང་མཐུན་པའི་འབྲས་བུ་ཅིག་སྨིན་གི་རེད། རྒྱུ་དང་མ་མཐུན་པའི་འབྲས་བུ་ཅིག་རྩ་བ་ཉིད་ནས་སྨིན་གི་མ་རེད། དེ་ཁོ་དངོས་ཡོད་གནས་སྟངས་ཀྱི་རྒྱུ་འབྲས་ཀྱི་ཐོག་ནས་དེ་ནི་གྲུབ་གི་རེད། དཔེར་ན་ང་ཚོ་སོ་ནམ་ཞིང་ལས་ཞིང་ཁ་ལས་བསྡད་མཁན་ཅིག་ཡིན་པ་ཡིན་ན་ཞིང་ཁ་སོ་ནམ་ཡག་པོ་ཅིག་མ་བྱས་པ་ཡིན་ན་སྟོན་ཐོག་ཡག་པོ་རག་གི་མ་རེད་དེ། སྟོན་ཐོག་ཡག་པོ་སྤུས་དག་པོ་ཞིག་རག་དགོས་ཡོད་པ་ཡིན་ན་དཔྱིད་ཀ་དང་དབྱར་ཁ་ལ་སོ་སོ་སོ་ནམ་ཡག་པོ་བྱེད་དགོས་རེད། ང་ཚོ་ཕ་གི་ལྷོ་ཕྱོགས་ལ་བསྡད་པའི་སྐབས་ལ་ད་དེ་འབྲས་དང་ཨ་ཤོམ་དེ་ཚོ་ཚང་མ་ངས་རྨོ་ཤེས་ཀྱི་ཡོད། ང་ཚོ་དེ་ཞིང་ཁ་ལས་ཀ་དགོས་འགྲོ་དགོས་རེད་བ། འོ་དེ་ཡིན་འགྲོ་འདི་ག་ལ་ད་དཔྱིད་ཀ་དེ་ནི་ས་སྤོང་ཡ་དང་ལུད་རྒྱབ་ཡ་དང་རྩྭ་བཀོག་ཡ་དང་དེ་ཚོ་ཡག་པོ་མ་བྱས་པ་ཡིན་ན། སྟོན་ཁ་ཨ་ཤོམ་དང་དེ་འབྲས་དེ་ཚོ་ཡག་པོ་སྐྱེ་གི་མ་རེད། མར་སྨུག་གི་ལོ་ཏོག་ཟེར་འདུག་ཨ་ཚོ། འོ་དེ། ད་དངོས་གནས་དྲང་གནས་ས་སྤོང་ཡ་དང་ལུད་རྒྱབ་ཡ་དང་ཨ་ནི་དེ་ཚོ་ཚང་མ་ཡག་པོ་བྱས་པ་ཡིན་ན་ད་སྟོན་ཁ་ལ་དེ་མར་སྨུག་གི་ལོ་ཏོག་དེ་འབྲས་བུ་དེ་ཚོ་དང་དཔེ་རྡོག་རྡོག་གཅིག་གི་ནང་ལ་100་200་དེ་འདྲ་ཡོད་པ་དེ་རིང་པོ་དཔེ་སྤུས་དག་པོ་སྐྱེ་གི་རེད། འབྲས་དེ་ཚོ་ཡིན་ན་དཔེ་སྤུས་དག་པོ་སྐྱེ་གི་འདུག་བྱས་ཙང་རྒྱུ་བསགས་པ་ལ་རག་ལས་ཀྱི་རེད་མ་གཏོགས་རྒྱུ་རྒྱ་ཆུང་ཆུང་ཅིག་ལ་འབྲས་བུ་རྒྱ་ཆེན་པོ་འབྱུང་ཡ་དེ་ནམ་ཡང་ཡོད་མ་རེད། རྒྱུ་ཅི་འདྲའི་འབྲས་བུ་དེ་འདྲ་སྨིན་གྱུར་ན། སུས་སྡིག་པ་བྱས་པ་དགེ་བར་འགྱུར་བ་སྲིད། འོ་གང་ཟག་སུ་དང་སུ་ཡིན་པ་ཡིན་ན་སྡིག་པ་བྱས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 ་ནས་འོ་དེ་དགེ་བ་འགྱུར་འགྲོ་ཡ་དེ་འདྲ་ཡོད་མ་རེད། དེའི་འབྲས་བུ་དེ་ལ་ཡ་དེ་ནི་སོ་སོ་ལ་ཡ་དེ་ནི་བདེ་བ་འབྱུང་བ་ཡ་སྲིད་གི་མ་རེད། དགེ་བར་འགྱུར་བ་སྲིད། སྲིད་གི་རེད། དེ་ནི་ཁྱོན་ནས་སྲིད་གི་མ་རེད་ཞེས་པའི་དོན་རེད། ལས་ཕྱི་བཞིན་འབྲང་ངོ་མགྲོན་གྱི་རྒྱལ་བའི་སྲས། འོ་སོ་སོ་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་དེ་སོ་སོ་མཉམ་འགྲོ་མཉམ་དུ་ཡོང་གི་རེད། འཇིག་རྟེན་ཕྱི་མ་ལ་མཉམ་དུ་ཡོང་གི་རེད། རྒྱུ་མི་དགེའི་ཚོགས་རྣམས་དུག་སྡོང་བཞིན་དུ་སྤོངས། འོ་མི་དགེ་བའི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན། འོ་དེ་ནི་མི་དགེ་བ་དང་མི་དགེ་ག་རེ་ཟ། མི་དགེ་བའི་ལས་དང་དེའི་རྒྱུ་ཉོན་མོངས་ལ་སོགས་པ་དེ་ཚོ་ནི་དུག་གི་སྡོང་པོ་བཞིན་དུ་སྤང་དགོས་རེད། ག་རེ་ཟེར་ན་དུག་གི་སྡོང་པོ་ཟེར་ཡ་དེ་ལ་ཡང་ཁོ་ཡལ་ག་དང་ལོ་མ་དང་འབྲས་བུ་དེ་ཚོ་ཚང་མ་དེ་དུག་མ་གཏོགས་སྐྱེ་གི་མ་རེད། དུག་མ་གཏོགས་མ་སྐྱེ་དེ་དེ་དུག་དེ་གཞན་དག་ལ་ཕོག་པ་ཡིན་ན་དེ་ནི་གཞན་དག་ན་གི་རེད། ཤི་གི་རེད། འོ་དེ་ནང་བཞིན་ང་ཚོ་དེ་ནི་ལས་མི་དགེ་བ་དང་དེའི་འབྲས་བུ་ཉོན་མོངས་དུག་གསུམ་ལ་སོགས་པ་སོ་སོ་ལ་རང་རྒྱུད་ལ་ཇི་ཙམ་ཡོད་པ་དེ་ཚོ་གིས་སོ་སོ་ལ་དཀའ་ངལ་དུ་བཟོ་གི་རེད། སོ་སོ་སྡུག་བསྔལ་གྱི་གནས་ལ་སྐྱེལ་གི་རེད། ལས་དགེ་བའི་ཚོགས་ནི་སྨན་གྱི་དེ་ནི་ལྗོན་ལྟར་སྐྱོངས། ལས་དགེ་བའི་རིགས་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོ་གི་དགེ་སེམས་དང་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་སྨན་གྱི་དེ་ནི་ལྗོན་ཤིང་ནང་བཞིན་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཡར་རྒྱས་གཏང་དགོས་རེད། སོ་ནམ་བྱེད་དགོས་ཀྱི་རེད། འོ་དེ་ཟེར་བ་རེད། ག་རེ་བྱས་ནས་ཟེར་ན། འོ་ཁོ་དེ་ནི་ཡལ་ག་ལོ་མ་སྡོང་པོ་འབྲས་བུ་དེ་ཚོ་ཚང་མ་སྨན་རེད། སྨན་ཟེར་དུས་སུ་དང་སུས་རག་པ་ཡིན་ན་འོ་དེ་ལ་ཕན་ཐོགས་ཅིག་ཡོང་གི་རེད། འོ་དེ་འདྲ་ཅིག་འདུག་འདི་ཚོ་ངེས་པར་དུ་ང་ཚོ་གོ་དགོས་པ་ཅིག་རེད། དཔེར་ན་ཉོན་མོངས་འདྲ་བོ་ཡིན་པ་ཡིན་ན་ཡང་ཉོན་མོངས་དབང་དུ་ལ་དུས་ནམ་ཡང་མ་ཤོར་བ་ཅིག་བྱེད་དགོས་ཀྱི་རེད། སྤྱོད་འཇུག་ཆེན་མོ་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། དེ་བཞིན་མགོ་བོ་བཅད་ཀྱང་བླ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་གསུངས་འདུག་དེ་ག་རེ་གསུང་དགོས་རེད། ང་དཔེ་མེ་སྲེག་ལ་སོགས་པ་བཏང་ནས་དེ་ནི་བསད་བཞག་ན་ཡང་རེད། མགོ་བོ་དང་ཡན་ལག་ཉིང་ལག་བཅད་ནས་བསད་བཞག་པ་ཡིན་ན་ཡང་། སྤྱིར་བཏང་གི་ཆ་ནས་དེ་དཔེ་དཀའ་ངལ་ཡོད་རེད་བ། ཡིན་ན་ཡང་། འོ། དེ་ད་དེ་ཚེ་ལས་སླ་བོ་འདྲ་བོ་ཅིག་རེད། ཡིན་ན་ཡང་དུས་དང་རྣམ་པ་ཐམས་ཅད་དུ་ཆགས་སྡང་ཉོན་མོངས་དབང་དུ་དུས་ནམ་ཡང་མ་ཤོར་བ་ཅིག་བྱེད་དགོས་ཀྱི་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། འོ་ཉོན་མོངས་པའི་དགྲ་ལ་དུས་ནམ་ཡང་མགོ་བཏགས་མ་ཞུ། དེའི་དབང་དུ་དུས་ནམ་ཡང་མ་འགྲོ་བ་ཅིག་བྱེད་དགོས་ཀྱི་རེད། ག་རེ་བྱས་ནས་ཟེར་ན་ཚེ་འདི་ལ་སོ་སོ་སྐེ་བཅད་མགོ་བཅད་ལག་པ་བཅད་དེ་འདྲ་བྱས་ནས་བསད་པ་ཡིན་ན་ཚེ་འདི་ལ་སྡུག་བསྔལ་མྱོང་གི་རེད། སྐྱེ་བ་ཕྱི་མ་ལ་དེ་ག་གནོད་ཀྱི་མ་རེད། ད་ང་རང་ཚོ་གི་དེ་ནི་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ལ་མགོ་བཏགས་ཞུས་ཚར་ནས་བཟུང་སྟེ་ཚེ་འདི་ལ་ཡང་མ་སྐྱིད་མ་བདེ་བ་ཚང་མ། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སོ་སོ་ལ་མ་སྐྱིད་པ་མ་བདེ་བ་ཚང་མ་བཟོ་དགོས་རེད། འོ་དེ་ནན་ཏན་བྱས་ནས་སྲུང་དགོས་ཡ་དེ་རེད་དོ། ཡང་གཅིག་ག་རེ་ཡོད་རེད། ཐ་མར་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ན་ཟེར། དཔེར་ན་ང་ཚོ་མགོ་ན་ཚ་འདྲ་འགྲོ་གྲོད་ཁོག་ན་ཚ་འགྲོ་དེ་ནས་ན་བའི་སྐབས་ལ་ཟེར། སྨན་པ་སར་འགྲོ་གི་འདུག་ཨ་ཟེར། སྨན་པ་སར་འགྲོ་ནས་སྨན་པ་དེ་གིས་འོ་ད་ཁྱེད་རང་སྨན་འདི་ཟ་དགོས་འདུག་ཨ་ནི་འདི་འདྲ་བྱེད་དགོས་འདི་འདྲ་བྱེད་དགོས་ཟེར། སྨན་པ་གིས་སོ་སོ་ལ་གང་བའི་བསླབ་བྱ་རྒྱབ་པ་དེ་ཚང་མ་དེ་ཉན་དགོས་ཀྱི་འདུག་ཨ་ཟེར། ག་རེ་བྱས་ནས་མ་ཉན་ན་སོ་སོ་ན་ཚ་དེ་དྲག་གི་མ་རེད་བ་ཟེར། འོ་སྨན་པའི་ངག་བཞིན་བྱ་དགོས་ན་ཟེར། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་ཟེར། འོ་དེ་རེད་ད། འདོད་ཆགས་ལ་སོགས་པའི་ད་ཉེས་བརྒྱ་ཟེར་དེ་མང་པོ་གི་ཚིག་རེད། དོན་དག་འདོད་ཆགས་ལ་སོགས་པའི་ཉོན་མོངས་པ་འོ་དེ་ནི་དེ་ཚོ་གི་ན་ཚ་དེ་དུས་རྟག་ཏུ་ང་ཚོ་ད་གི་མགོ་ན་ཚ་དང་དེ་ཚོ་ང་ཚོ་ལུས་པོ་གི་ན་ཚ་ཙམ་རེད། ད་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པའི་དེ་འདྲ་གི་ན་ཚ་དེ་ཚོ་སེམས་ཀྱི་ན་ཚ་རེད། ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་བྱས་ན་སེམས་ཀྱི་ན་ཚ་དེ་སྡུག་ག་འདུག་འོ་དེ་འདྲ་གི་ན་ཚ་སེམས་ཀྱི་ན་ཚ་བཅོས་ལུགས་བཅོས་སྟངས་ཀྱི་རྣམ་གཞག་སྟོན་མཁན་གྱི་སྨན་པ་མཁས་པ་ནང་བཞིན་དུ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། ཁོང་གི་གསུང་ལ་དེ་ཉན་དགོས་ཡ་དེ་ད་བཤད་མ་དགོས་པ་རེད། ལུས་ཀྱི་ན་ཚ་དེ་ཚེ་འདི་ལ་དཀའ་ངལ་སྤྲད་ཀྱི་རེད་མ་གཏོགས་ཚེ་ཕྱི་མ་ལ་དཀའ་ངལ་སྤྲད་ཐུབ་མ་རེད། སེམས་ཀྱི་ན་ཚ་ཆགས་སྡང་རྨོངས་གསུམ་དེ་ང་ཚོ་ཚེ་འདི་ལ་ཡང་དཀའ་ངལ། ཚེ་ཕྱི་མ་ལ་ཡང་དཀའ་ངལ་བཟོ་གི་ཡོད་སོང་ཙང་། འོ་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་ཟེར། འདོད་ཆགས་ལ་སོགས་པའི་ནད་ན་ཚ་ཆེན་པོ་གིས་ཟིན་བསྡད་མཁན་གྱི་སེམས་ཀྱི་ན་ཚ་དེ་བཅོས་ཐབས་བྱེད་མཁན་གྱི་དེ་ནི་སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་བཀའ་ལ་ཉན་དགོས་ཡ་དེ་ད་དཔེ་བཤད་མ་དགོས་པ་རེད། འོ་ན་དེ་ང་ཚོ་དེ་ལ་མ་ཉན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། ད་ག་རེ་ཟེར། དེ་གཅིག་གིས་ཀྱང་ཟེར་དུས་སྒང་སེམས་ཀྱི་ན་ཚ། ཁོང་ཁྲོ་ལྟ་བུ་གཅིག་མི་གཅིག་གི་རྒྱུད་ལ་ཡང་ཁོང་ཁྲོ་ཤུགས་ཆེན་པོ་གཅིག་མངོན་དུ་གྱུར་པ་ཡིན་ན། དེ་ལ་བརྟེན་ནས་འཛམ་བུ་གླིང་ལ་གནས་པའི་སེམས་ཅན་ཚང་མ་གི་ཞི་བདེ་དཀྲུག་ཐུབ་འདུག་དེ་གཅིག་གིས་ཀྱང་ཐམས་ཅད་ན་གནས་པའི་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱེད་ན་གསུངས་འདུག་དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་དོ། ད་དེ་འདྲ་གི་དཔེ་རེད། དངོས་གནས་དེ་རིང་སང་ཉིན་ད་བསམ་བློ་ཅིག་བཏང་ན་རེད་མ་རེད། དཔེར་ན་དེ་ཚེ་དབང་ཤུགས་ཆེན་པོ་ཡོད་དེ་ཉིད་དེ་འདྲའི་མི་གཅིག་གི་ཨ་ནི་དེ་ག་རེ་ཟེར། དེ་རིང་སང་ཉིན་དེ་ཨོ་ཨེ་ཊེམ་བོམ། ད་དེ་འདྲའི་གཅིག་ལ་ཨོ་ད་ཁྱེད་རང་དེ་ནི་ངེས་པར་དུ་མར་བཀའ་བཏང་ནས་ཁོ་མི་གཅིག་གི་ཁོང་ཁྲོ་ལངས་ནས་ཕར་ཕྱོགས་རྒྱལ་ཁབ་གཅིག་གི་མགོ་ལ་ཡ་ཁོ་ཁོང་ཁྲོ་ཤུགས་ཆེན་པོ་ལངས་ནས་ཨོ་ད་ངེས་པར་དུ་ཁོ་ཚོ་མགོ་ལ་རྒྱབ་ཤོག་ཟེར། ཁོ་ཁོང་ཁྲོ་གཅིག་མངོན་དུ་གྱུར་ནས་ཁོ་སྐད་ཆ་ཚིག་གཅིག་གཉིས་ཅིག་མ་གཏོགས་ལབ་དགོས་མི་འདུག་ནས་ཤོག་དེ་མ་གཏོགས་དགོས་མི། ཕར་ཕྱོགས་ནས་མི་དེ་གི་གཅིག་གི་མགོ་ལ་གཅིག་མནན་ན། ཁོ་ཡོང་ནས་དཔེ་ཁྱོན་ནས་མི་དཔེ་ཁྲི་ཁྲི་འབུམ་འབུམ་གི་དཔེ་ཚང་མ་དང་མེད་པ་བཟོ་བཞག་འདུག་དེ་མི་གཅིག་གི་ཁོང་ཁྲོ་ལ་རག་ལས་འདུག་འོན་ཏེ། དེ་ནི་གོང་ལ་དེ་གཅིག་གིས་ཀྱང་འཛམ་གླིང་ན་མི་ཀུན་བརླག་བྱེད་ན་ཟེར། ང་ཚོ་ད་ལྟ་འདས་པའི་དུས་ཀྱི་དེ་ནི་དམག་འཁྲུག་དེ་ཚོ་གི་ནང་ལོགས་ལ་དེ་ནི་བྱུང་བ་འདི་ག་ལ་ད་མི་གཅིག་གི་བྱེད་ཕྱོགས་སྡུག་པའི་དབང་གིས་མི་ག་ཚོད་ཀྱི་ཚེ་སྲོག་ཤོར་འདུག་དེ་ཚོ་ཚང་མ་ཡི་དེ་ཁོང་ཁྲོ་གཅིག་གི་དབང་གིས་ཡོང་གི་ཡོད་རེད་བ། དེ་རེད་ད། ཨོ། དེ་གཅིག་གིས་ཀྱང་ཐམས་ཅད་ན། འཛམ་གླིང་ན་གནས་པའི་ནི་མི་ཀུན་བརླག་བྱེད། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་དོ་ཟེར། འོ་ན་དེ་ལ་དེ་ནི་སེམས་ཀྱི་ན་ཚ་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པའི་ལ་དེ་ནི་ཕན་པའི་སྨན་འདི་ང་ཚོ་ཚོང་ཁང་དང་ཨོ་དེ་ནི་བཟོ་གྲྭ་དང་དེ་ནི་ནང་ལ་ཡང་དེ་ནི་ཉོ་ས་འགྲོ་ན་རག་གི་རེད་པས་ཟེར་ན་རྩ་བ་ཉིད་ནས་རག་གི་མ་རེད། ད་ག་ནས་རག་གི་རེད་ཟེར་དུས་སྒང་ལ་ཨོ་དེ་ན་སངས་རྒྱས་བཅོམ་ལྡན་འདས་ས་ནས་རག་གི་ཡོད་རེད་ད། དེ་ལ་འདོད་ཆགས་ལ་སོགས་པ་ལ་ཕན་པའི་སྨན་འདི་སངས་རྒྱས་ས་ནས་རག་གི་ཡོད་རེད་ད། མ་གཏོགས་གཞན་དག་ཕྱི་ལོགས་ལ་བཙལ་ས་འགྲོ་ནས་ཚོང་ཁང་དང་སྨན་ཁང་ལ་སོགས་པའི་ནང་ནས་རྩ་བ་ཉིད་ནས་རག་གི་མ་རེད། དེ་གསུངས་འདུག་ཡ་ད་དེ་རིང་ཚོ་དེ་ང་ཚོ་བྱ་བྱ། ཨ་ནི་སང་ཉིན་ཡང་སང་ཉིན་ཉི་མ་ཐ་མ་དེ་རེད། ལགས་སོ།